ལས་རིམ་མུ་མཐུད་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་བགྲོ་གླེང་ཕེབས་བསྡད་ཡོད། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་གདུང་སེམས་མཉམ་སྐྱེད་ཀྱི་གཞུང་འབྲེལ་གྲོས་ཆོད་གྲོས་འཆར་དེ་སྒང་ལ་ཡང་བཀའ་ཤག་གིས་མཉམ་ཞུགས་ཞུས་པའི་ཐོག་ནས་མུ་མཐུད་ནས་ཞུ་ཆོག་པ་བྱེད། ད་གིན་གོང་དུ་ཞུ་ཡ་དེ་ཁྲིམས་འཆར་དེའི་སྐོར་ལ་ཞུས་བསྡད་ཡོད་རེད། གང་ལྟར་བོད་ལ་ཡོད་མཁན་ཚོས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཙན་བྱོལ་བོད་མིའི་སྒྲིག་འཛུགས། བཙན་བྱོལ་ནང་ལ་ཡོད་པའི་བོད་མི་ཚོས་ཀྱི་ལས་དོན་བྱེད་ཕྱོགས་ལ་ཡང་རེ་བ་བཏོན་ནས་བསྡད་ཡོད་རེད། ད་ག་ནང་བཞིན་བྱས་ནས་ང་ཚོ་བཙན་བྱོལ་ནང་ཡོད་མཁན་ཚོས་བོད་ནང་ཡོད་མཁན་གྱི་བོད་མི་དེ་ཚོ་གནས་སྟངས་ཛ་དྲག་པོའི་འོག་ནས་རང་སྲོག་འབེན་ལ་བཙུགས་ནས་ཞུམ་པ་མེད་པའི་གི་སྙིང་སྟོབས་ཡོད་པ་དེ་ལ་བརྟེན་ནས་ཡོང་གི་ཡོད་རེད། གཅིག་ལ་གཅིག་ལྟོས་ཆགས་བསྡད་ཡོད་རེད། དེ་ཡིན་དུས་བོད་ནང་ཡོད་མཁན་བོད་མི་ཚོ་ཡིན་པ་ཡིན་ནའི། ད་ལྟ་ང་ཚོ་བཙན་བྱོལ་ནང་ལ་ཡོད་པའི་བོད་མི་སྒྲིག་འཛུགས་ངོས་ནས་ཡིན་པ་ཡིན་ནའི་གང་ཐུབ་ཅི་ཐུབ། ད་སོ་སོའི་དངོས་གནས་ཅིག་རིག་པ་སྒྲིམ་ཡ་མེད་ན་མ་གཏོགས་ཅིག་གི་སྒྲིམ། དུས་ཚོད་ཡིན་པ་ཡིན་ནའི་བཀའ་ཤག་གི་ངོས་ནས་དུས་ཚོད་95%ལས་ཀ་རང་སྒང་ལ་བཏང་གི་ཡིན་ཞེས་ཞུས་པ་ནང་བཞིན་བྱས་ནས། ད་ག་རང་སྒང་ལ་བཏང་བསྡད་ཡོད། ད་ག་ནང་བཞིན་བྱས་ནས་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་ཕར་ཚུར་ཕེབས་བཞུགས་ཀྱི་ཡོད་རེད། ཆབ་སྲིད་ཀྱི་ལས་དོན་གྱི་ཆེད་དུ། དེ་ཚོ་ཚང་མ་ལོ་ད་ང་ཚོ་གྲོས་ཚོགས་འདིའི་ནང་ལ་ཡང་བཀའ་མོལ་གནང་སྟངས་ཀྱི་འགྲོ་སྟངས་གཅིག་རེད་མ་གཏོགས། སྤྱི་པའི་གི་དོན་དག་ལ་ང་ཚོ་སེམས་ཁུར་གཅིག་པ་ཡིན་པ་འདྲ་པོ་ཅིག་ལ་ངོས་འཛིན་ཞུས་ན་འགྲིག་གི་རེད་ཟེར་ནས། དེ་བོད་ནང་ཡོད་མཁན་བོད་མི་ཚོ་ལ་ཡང་གོ་བརྡ་བཏང་ཡ་དང་། ང་ཚོ་བློ་ཞུམ་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། རྒྱ་ནག་ནང་ལོགས་གནས་སྟངས་ཆ་བཞག་གི་ཡིན་ན། ད་རིང་གྲོས་ཚོགས་ཚོགས་དུས་བདུན་པ་འདི་ཚོགས་པའི་དབུ་འབྱེད་ཀྱི་གསུང་བཤད་ནང་ལ་ཡང་དཔལ་ལྡན་ཚོགས་གཙོ་མཆོག་གིས་ལམ་ཙམ་ཅིག་གླེང་གནང་བ་རེད། ཉེ་བའི་ཆར་ལ་two sessions ཟེར་ད་རྒྱ་ནག་གི་ཚོགས་ཆེན་གཉིས་དེ་ཚོགས་པ་རེད། དེ་ཚོའི་གི་བརྒྱུད་རིམ་འདི་གའི་དེ་ཆ་ཚང་ཅིག་བལྟས་པ་ཡིན་ན། ད་ལྟ་ཡིན་པ་ཡིན་ནའི་རྒྱ་ནག་གི་འགོ་ཁྲིད་སྲིད་འཛིན་ཞི་ཅིན་ཕིང་གིས་དབུ་ཁྲིད་པའི་གི་གཞུང་འདི་གི་དམར་ཤོག་ཚོགས་པ་དེ་ཤུགས་ཆེ་རུ་བཏང་ཡ་ཡིན་པ་དང་། ད་ང་ཚོ་ལོ་མང་པོ་ཅིག་ནས་གོ་བསྡད་ཀྱི་ཡོད་རེད། དམར་ཤོག་ཚོགས་པ་ཤུགས་ཆེ་རུ་ག་འདྲས་བཏང་གི་ཡོད་རེད་ཟེར་ན། State Council ཟེར་ཡ་འདི་འཛིན་སྐྱོང་གི་བློན་ཆེན་ལས་ཁུངས་རེད། State Council འདི་གའི་དེ་ལ་ད་དབང་ཆ་ཞེ་དྲག་མེད་པ་བྱས་བྱས། དེའི་དབང་ཆ་རེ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 ་གི་རྒྱབ་ལོགས་ལ་ཡ་དམར་ཤོག་ཚོགས་པའི་གི་ཚོགས་ཆུང་རེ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 ་བཙུགས་བྱས། ད་རིང་གི་གྲོས་ཚོགས་ཚོགས་པའི་སྐབས་ལ་ཁྲིམས་ནང་ལ་བཟོ་ཡོད་རེད་ཁོང་ཚོས། དེ་འདྲའི་གི་གནས་སྟངས་དང་། རྒྱ་ནག་གི་དཔལ་འབྱོར་གྱི་གནས་བབ་ཀྱི་ཐོག་ནས་2024ལོ་ལ་ཨ་ནི་རྒྱལ་ཁབ་ཀྱི་ཐོན་སྐྱེད་ཀྱི་མྱུར་ཚད་དེ་5%ལོན་ཐུབ་པ་བྱེད་ཀྱི་ཡིན་ཞེས་བཤད་བསྡད་ཀྱི་ཡོད་རེད། ཡིན་ནའི་དངོས་སུ་སྲིད་ཇུས་འཛིན་སྟངས་དེ་མཐུན་ཡ་ཡོད་མ་རེད། ཕྱོགས་གཅིག་ནས་རྒྱ་སྐྱེད་རིང་ལུགས་བསམ་བློ་དེ་མུ་མཐུད་ནས་གནས་དགོས་ཡ་དང་། ཕྱོགས་གཞན་པ་གཅིག་ནས་རྒྱལ་སྤྱིའི་གི་ཁྲོམ་ར་དགོས་ཡ་སྐད་ཆ་དེ་བཤད་བསྡད་ཀྱི་ཡོད་རེད། གཞུང་གིས་ཚོང་ཉམས་རྒུད་འགྲོ་བསྡད་པ་དེ་ཚོ་ལ་མ་རྩ་བླུག་ཡ་དང་དངུལ་སྤྲད་ཡ་གི་སྐད་ཆ་བཤད་ཀྱི་ཡོད་མ་རེད། སྐྱེད་ཀ་སྤར་ཡ་བཅག་ཡ་གི་སྐད་ཆ་མ་གཏོགས། འཛམ་བུ་གླིང་ཡོངས་རྫོགས་སྐྱེད་ཀ་འཕར་བསྡད་ཡོད་རེད། རྒྱ་ནག་གཅིག་པུ་ཅིག་སྐྱེད་ཀ་ཆག་བསྡད་ཡོད་རེད། ཅ་ལག་ཐོན་ཁུངས་མང་པོ་བལྟ་གི་ཡོད་རེད། ད་ལྟ་རྒྱ་ནག་གི་ཕྱི་འབྲེལ་གྱི་སྲིད་ཇུས་འདི་ད་འགྱུར་བ་ཕྱིན་བྱས་Global South གོ་ལའི་ལྷོ་ལ་ཡ་ལྟ་གི་ཡིན་ཟེར་ནས་བཤད་ཀྱི་ཡོད་རེད། གོ་ལའི་ལྷོ་གི་རྒྱལ་ཁབ་ཚོ་ལ་ང་ཚོ་བཅར་བའི་སྐབས་ལ་ཞུ་གི་ཡོད། གཟབ་གཟབ་མ་བྱས་ན་རྒྱ་ནག་གཞུང་གི་དམིགས་ཡུལ་དང་དགོས་པ་དང་དེ་ཚོ་དྲན་ག་དེ་གཟབ་གཟབ་མ་བྱས་པ་ཡིན་ན་ཉིན་གུང་ཁ་ལག་རིན་མེད་ཐོག་ནས་ཟེར་ཡ་དེ་ཡོང་ཡ་ཡོད་མ་རེད་ད། རྒྱ་ནག་ངོས་ནས་དེ་མགོ་ཚོས་དགོས་ཀྱི་རེད། ག་རེ་ཟེར་ན། གོ་ལའི་གི་ལྷོ་གི་རྒྱལ་ཁབ་དེ་ཚོ་ནང་ལོགས་ལ་ཡང་རྒྱ་ནག་སྐོར་ལ་གོ་རྟོགས་དཔེ་མི་སྲིད་ཆུང་ཆུང་རེད། ད་ང་རང་དངོས་སུ་ཉམས་མྱོང་གི་ཐོག་ནས་བཤད་པ་ཡིན་ན། བྷ་ར་ཟིལ་དང་ཁོ་ལོམ་བི་ཡ་དང་མེག་སི་ཀོ་ལ་ཕྱིན་པའི་སྐབས་ལ་ཡང་རྒྱ་ནག་སྐོར་ལ་མགོ་ཚོས་མཁན་མཐོ་སློབ་སློབ་གཉེར་ནང་ལོགས་ལ་ཡང་ཁག་པོ་རེད་ཤག་ལ། སློབ་དཔོན་ཚོ་ནང་ལོགས་ལ་ཁག་པོ་འདུག་དེ་ཡིན་པ་སོང་ཙང་། ཡིན་གཅིག་མིན་གཅིག་ཨ་ནི་རྒྱ་ནག་གི་སློབ་དཔོན་ཚོ་ལ་ག་རེ་ཟེར། རྒྱ་ནག་གི་སྐོར་ལ་ཡང་སློབ་སྦྱོང་བྱེད་ཡ་ལ་སློབ་སྟོན་ལྟེ་གནས་ཁག་དེ་ཚོ་བཙུགས་རོགས་བྱེད། བཙུགས་དགོས་ཀྱི་རེད། ང་ཚོས་བཤད་པ་གཅིག་པོ་ལ་ཡིད་ཆེས་དགོས་ཀྱི་མ་རེད། ཁྱེད་རང་ཚོ་རང་གིས་ཉམས་ཞིབ་བྱས་བྱས། ང་ཚོ་དེ་བོད་སྤྱི་པའི་རྩ་དོན་གཅིག་པུ་གི་ཆེད་དུ་ཡོང་གི་ཡོད་མ་རེད། ཁྱེད་རང་ཚོ་གི་ཁེ་ཕན་གྱི་ཆེད་དུ་ང་ཚོ་བཤད་ཀྱི་ཡོད་བྱས་བྱས། དེ་འདྲའི་ཡན་ཆད་ནས་འགྲེལ་བཤད་རྒྱག་གི་ཡོད་རེད། ད་རྒྱ་ནག་གཞུང་གི་དམིགས་ཡུལ་འདི་གང་ལྟར་ཁོ་རང་ཚོའི་རྒྱལ་ཁབ་ཀྱི་འཛིན་སྐྱོང་གི་འགྲོ་སྟངས་དེ་རྒྱལ་སྤྱིའི་ནང་ལོགས་ལ་ཡང་སྤེལ་ཐུབ་ཡ་དང་། ཨ་ནི་དེང་སང་དེ་འདྲའི་གི་ད་བསམ་བློའི་ཐོག་ནས་ཞི་ཅིན་ཕིང་གི་བསམ་བློ་ཟེར་ལབ་ནས། ཨ་ནི་Global Security Initiatives ལབ་ནས་རྒྱལ་སྤྱིའི་གི་བདེ་འཇགས་ཀྱི་ཨ་ནི་བསམ་བློ་གསར་པ་ཟེར་ཡ་ཅིག་ དེ་འདྲའི་འདྲ་བོ་དེ་འདྲ་བཏོན་ནས་དེའི་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་ཡན་ཆད་ནས་ཁོ་རང་ཚོ་འདོད་པ་ཡོད་པ་ནང་བཞིན་བྱས་ནས་འགྲེལ་བཤད་རྒྱབ་ཡས་ཀྱི་ཆ་རྐྱེན་ཅིག་བསྐྲུན་དགོས། འཛམ་བུ་གླིང་ངོས་ལེན་བྱེད་དགོས་ཡ་ཅིག་ཨ་མི་རི་ཀ་དང་རང་དབང་ཅན་གྱི་སྡེ་ཚན་གྱི་འགྲེལ་བཤད་རྒྱག་ཡས་གཅིག་པུ་ཞིག་མ་ཡིན་པའི་གི་དེ་འདྲའི་བཏོན་ཡོང་དགོས་རེད། རྒྱ་ནག་གི་སྲིད་ཇུས་ཟིན་པའི་ཐོག་ནས་ལྷོ་རྒྱ་ནག་རྒྱ་མཚོ་ནས་བྱས་ནས་མ་ལ་ཀ་སི་ཊེ་རེཊ་ནས་བྱས་ནས་ཁམ་བོ་ཌི་ཡ་གི་སི་ཡ་ནོ་ཁུལ་གྱི་ས་ཆ་ཅིག་ལེན་ཚར་བ་དང་གནམ་གྲུ་བབས་ཐང་བཟོ་ཟིན་པ། ག་རེ་ཟེར་ན་ཁམ་བོ་ཌི་ཡ་40%ཅིག་རྒྱ་ནག་བུ་ལོན་འོག་ལ་ཚུད་འགྲོ་བྱེད་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་འབར་མ་གི་ཀོ་ཀོ་ཨའི་ལན་ཌི་རྒྱ་ནག་ལ་རྩིས་སྤྲད་པ་དེའི་བརྒྱུད་ནས་བེ་ཨོཕ་བེང་གལ་ཡོངས་རྫོགས་ལ་ལྟ་ཐུབ་ཀྱི་ཡོད་པ། ཤྲི་ལང་ཀ་གནམ་གྲུ་བབས་ཐང་དང་གྲུ་གཟིངས་བབས་ཐང་གཉིས་ཀ་བཟོས་པའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་ཡོང་འབབ་དེ་འདྲ་མེད་པ་ལ་ཨ་ནི་ཧམ་བན་ཏོ་ཏ་པོར་ཊི་ལེན་ཡ་རྒྱ་གར་གྱི་བདེ་འཇགས་ལ་ཁྱད་པར་ཆེན་པོ་བཟོ་གི་ཡོད་པ། པ་ཀི་སི་ཐན་གྱི་གོ་དར་པོར་ཊི་རྒྱ་གར་གྱི་རྒྱ་ནག་གཞུང་གིས་ལེན་ཚར་བ་དེ་གི་ས་ཐོག་ནས་པ་ཀི་སི་ཐན་China Economic Corridor བཟོ་གི་ཡོད་པ། མཐུད་ཀྱི་ཡོད་པ། དེ་གི་ཨ་རེ་བི་ཡན་སི་ཡོངས་རྫོགས་ལ་རྒྱ་ནག་གིས་ལྟ་ཐུབ་ཀྱི་ཡོད་པ། ཨ་ནི་རྒྱ་ནག་དང་པ་ཀི་སི་ཐན་གྱི་འབྲེལ་བ། རྒྱ་ནག་དང་ཨི་རན་གྱི་འབྲེལ་བ། ཇི་བུ་ཏི་ལ་ཡ་དམག་གི་ས་ཟིན་པ། དེ་ཚོ་མང་པོ་ཅིག་ད་གིན་བཀུར་འོས་སྤྱི་འཐུས་ཁ་ཤས་ཅིག་གིས་གསུངས་སོང་། ད་ལྟ་ཧྥི་ལི་པིན་སི་དང་འབྲེལ་བའི་ཐོག་ནས་ད་མང་པོ་ཅིག་འགྲོ་བསྡད་ཀྱི་ཡོད། ད་ལྟ་འཛམ་བུ་གླིང་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་པའི་སྐབས་དང་། རྒྱ་ནག་ནང་ལོགས་ལ་འགྱུར་བ་ཤུགས་ཆེན་པོ་ཅིག་འགོ་ཁྲིད་ཀྱི་གནས་སྟངས་ལ་ཡིན་པ་ཡིན་ན། ད་ལྟའི་གི་ཚོགས་ཆེན་གཉིས་འདི་གི་ཐོག་ལ་ཕྱི་སྲིད་བློན་ཆེན་ཆིན་གང་བརླགས་པ་ནས་བྱས་ནས་ད་ལྟ་ཝང་ཡི་གི་ཚབ་ལས་ཀ་བྱེད་བསྡད་ཡོད་པའི་འདི་གི་ཚབ་དེ་བསྐོ་བཞག་བྱེད་མ་ཐུབ་པ། འཐབ་ཕྱོགས་གཅིག་གྱུར་པུའུ་གི་ཕྱི་འབྲེལ་གྱི་བློན་ཆེན་ལིའུ་ཅའོ་ཆའོ་ཁོ་རང་ཡར་སླེབས་ཡག་གི་རེ་བ་ཡོད་པའི་གི་ཚོད་དཔག་དེ་འདྲ་བྱས་པ་རེད་དེ། ཡིན་ནའི་ཚོགས་ཆེན་གཉིས་དེ་འདིར་གཏན་འབེབས་བྱེད་མ་ཐུབ་པ་དང་། རྒྱལ་ཁབ་བདེ་འཇགས་བདེ་སྲུང་བློན་ཆེན་ལི་ཤང་ཧྥུ་ཁོའི་གི་ཚབ་འདི་ད་ལྟ་State Council ནང་Minister ནང་ལ་ཡར་བླུགས་མ་ཐུབ་པ་དེ་ཚོའི་གི་འགོ་ཁྲིད་ཀྱི་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཡོད་པའི་གི་མཚོན་རྟགས་རེད་ཟེར་བྱས་ཚོགས་ཆེན་མ་ཚོགས་སྔོན་ནས་ཚོད་དཔག་བྱས་བསྡད་ཀྱི་ཡོད་རེད། ད་ལྟ་དེ་ག་རང་བྱུང་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་རྒྱ་ནག་ནང་ལོགས་ལ་ད་ལྟ་འགོ་ཁྲིད་ཀྱི་སྐོར་ལ་ཡིན་ནའི་རེད། ལྐོག་ཟ་རུལ་སུངས་མིང་བཏགས་ནས་མེད་པ་བཟོ་གི་ཡོད་ནའི་རེད། ག་རེ་བཟོ་གི་ཡོད་པ་ཡིན་ནའི་ད་ལྟ་ཉེ་ཆར་རང་ཡང་མི་ཆེན་པོ་གཅིག་ལྐོག་ཟ་རུལ་སུངས་མིང་སྒང་ལ་ཁ་སང་རང་དེ་འདྲའི་འདྲི་རྩད་བྱས་པ་དེ་འདྲ་བྱུང་ཤག་ད་གང་ལྟར་དེའི་དཀའ་ངལ་ཆེན་པོ་ཡོད་པ་དང་། དཔལ་འབྱོར་གྱི་ཁང་པ་དང་ས་ཆ་ས་ཁང་གི་ད་ཉམས་དམས་ཕྱིན་པ། དེའི་གི་རྒྱལ་ཁབ་ཀྱི་ཐོན་སྐྱེད་ཀྱི་20%ནས་30%བར་ཆགས་ཀྱི་ཡོད་པ། གཞོན་སྐྱེས་ལས་མེད་ཀྱི་གྲངས་ཐོ་སྟོན་གྱི་མེད་པ། གཞུང་འབྲེལ་གྱི་མཐའ་མ་བཏོན་པ་དེ་21.3%ཡིན་པ་དང་། དེ་ཡང་ས་ཡ་12དང་ཕྱེད་ཀ་ཆགས་ཀྱི་ཡོད་པ། གཞུང་འབྲེལ་མ་ཡིན་པའི་གི་46.7སྟོན་གྱི་ཡོད་པ། དེ་བྱས་པ་ཡིན་ན་ས་ཡ་28ཅིག་ལོ་16ནས་24བར་གཞོན་སྐྱེས་ལས་མེད་ཆགས་བསྡད་ཡོད་པ། དེ་ཚོ་གྲངས་ཀ་འདི་24གི་ཡན་འདབ་བརྩི་གི་ཡོད་མ་རེད། ད་དུང་དེ་ཚོ་ཚང་མ་བརྩིས་པ་ཡིན་ན། རྒྱ་ནག་གི་གནས་སྟངས་ག་འདྲ་ཅིག་སླེབས་ས་རེད། གྲོད་ཁོག་ལ་ཐུག་པ་ཡིན་ན། ཨ་ནི་ལྟ་གྲུབ་དང་རྒྱལ་ཞེན་ཟེར་ཡ་དེ་གས་ནུས་པ་ཐེབས་མ་ཐུབ་ཡ་གི་གནས་སྟངས་དེ་འདྲ་ཡོང་མ་སྲིད་པ་མ་རེད། དེ་ཡིན་དུས་ཙམ་པ་དེ་ཚོ་གནས་སྟངས་ཆ་ཚང་ཅིག་ལ་ང་ཚོ་བལྟས་བསྡད་ཡོད། ཨ་ནི་རྒྱ་ཆེ་ས་ནས་ཨ་ནི་མི་རིགས་ས་ཁུལ་ཚོ་ལ་སྲིད་ཇུས་ག་འདྲ་ཟིན་གྱི་འདུག་སྲིད་ཇུས་རེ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 ་གི་ཤུགས་རྐྱེན་ག་འདྲ་ཐེབས་ཀྱི་འདུག་དེ་ང་ཚོ་བལྟས་པའི་ཐོག་ནས་རྒྱལ་སྤྱིའི་ནང་ལོགས་ལ་ཡ་ཞུ་བསྡད་ཀྱི་ཡོད། ངས་བློ་ཞུམ་དགོས་ཀྱི་མི་འདུག་ཞུ་ཡ་དེ་ག་རེ་ཟེར་ན། ད་ཉེ་བའི་ཆར་ལ་རྒྱ་ནག་སྐོར་ལ་ཡ་དོ་སྣང་བྱེད་མཁན་ཤུགས་ཆེར་ཕྱིན། ང་ཚོ་ཕར་ཚུར་འགྲོ་བའི་སྐབས་ལ་ཡིན་པ་ཡིན་ནའི། འབྲེལ་ཡོད་ཚོས་ཀྱིས་དུས་ཚོད་མང་པོ་ཅིག་བཏང་ནས་ང་ཚོས་བཤད་པའི་སྐབས་ལ་ཉན་གྱི་འདུག་ད་དེང་སང་། ག་རེ་ཟེར་ན་རྒྱ་ནག་སྐོར་ལ་ང་ཚོས་མང་མགོ་ཚོས་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་། ང་ཚོས་ཞུས་པའི་སྐབས་ལ། ཁྱེད་རང་ཚོས་ང་ཚོ་དམར་ཤོག་འོག་ལ་མྱངས་བསྡད་པའི་མི་རིགས་གཅིག་ངོ་བོ་གཅིག་པོ་ཐོག་ལ་མ་ལྟ་རོགས་བྱེད། གལ་སྲིད་རྒྱ་ནག་ལ་བཟང་ཕྱོགས་ཀྱི་འགྱུར་བ་འགྲོ་དགོས་ཀྱི་ཡོད་པ་ཡིན་ན། ཕྱི་ནང་གཉིས་ཀའི་གི་ནུས་པ་དགོས་ཀྱི་ཡོད་རེད། ནང་གི་ནུས་པ་ནང་ལོགས་ནས་བོད་པ་ཚོ་ཡིན། སོག་པོ་ཚོ་ཡོད་རེད། ཤར་ཏུར་ཀི་སི་ཐན་གྱི་ཡོད་རེད། ཧོང་ཀོང་གི་ཡོད་རེད། ཐའེ་ཝན་གྱི་བརྩིས་ན་འགྲིག་གི་ཡོད་ཀྱི་རེད། དེ་ཡིན་དུས་ཙམ་པ་ང་ཚོ་འདི་ག་འདི་པར་ཊི་ནར་གྱི་ངོ་བོ་ཐོག་ནས། རོགས་པ་གི་ངོ་བོ་ཐོག་ནས་བལྟས་ཐུབ་པ་འདྲ་བོ་བྱས་ན། ཨ་ནི་ང་ཚོ་ཕན་ཚུན་ལས་ཀ་བྱེད་པའི་སྐབས་ལ་ཆེ་མཐོང་ལྡན་པ་དང་ནུས་པ་ལྡན་པ་ཅིག་ཡོང་གི་རེད་ཟེར་ནས་ཞུ་བསྡད་ཀྱི་ཡོད། དེ་ཡིན་དུས། ད་གིན་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས་རང་བཙན་དབུ་མ་གཉིས་ཀ་ཡིན་པ་ཡིན་ནའི། དང་པོ་ང་ཚོ་མཉམ་དུ་འབད་བརྩོན་ཅིག་བྱེད་ད། དང་པོ། རང་བཙན་ལ་ཡང་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་གི་ངོས་འཛིན་ཡོང་ཡ་ལ་ཡང་རྒྱལ་ཁབ་ཚང་མ་ལ་འབད་བརྩོན་ཅིག་བྱེད་ད། ཨ་ལས་དང་པོ་ཐོག་མ་ཨ་མི་རི་ཀ་ནས་འགོ་བཙུགས་ཀྱི་ཡོད་རེད། དེ་ལ་ད་ལྟ་ང་ཚོ་ཤུགས་རྒྱག་དགོས་ཀྱི་ཡོད་རེད། བཅར་ཡ་ཡིན། གཞན་པ་ཚོ་གིས་འབད་བརྩོན་གནང་གི་རེད། དེ་ལ་བརྟེན་ནས་གལ་སྲིད་ང་ཚོ་དེ་ཁྲིམས་ལ་བསྒྱུར་ཐུབ་པ་ཡིན་ན། རྒྱལ་ཁབ་གཞན་པ་ལ་ཁ་ཤས་ཅིག་ལ་ད་ལྟ་ནས་མངགས་ཟིན་པ་ཡིན། ཨ་མི་རི་ཀ་ལ་འདི་གཏན་འབེབས་བྱས་སོང་ན་ང་ཚོ་ཁྱེད་རང་ཚོ་ལ་ཡོང་གི་རེད་ད་ཟེར་ནས་ད་ལྟ་ནས་མངགས་ཟིན་པ་ཡིན། དེ་ཚོ་ང་ཚོ་ལས་ཀ་བྱེད་འགོ་བཙུགས་དགོས་ཀྱི་རེད། དེ་འཛིན་སྐྱོང་གཅིག་པོ་གིས་ཨར་བསྟན་ཡ་ཅིག་མ་རེད། བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ནའི་ཕར་ཚུར་ཕེབས་དུས་ཙམ་པ་ང་ཚོ་དགོས་འདུན་གཅིག་པ་གཅིག་གི་ཐོག་ནས་སྒྲུབ་ཐུབ་པ་ཡིན་ན། དེ་ནས་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་གིས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ལབ་ཡ་དེ་གི་ཚབ་དེ་ལ་རྒྱ་ནག་ལ་ཡ་ཨ་ནི་ལོ་རྒྱུས་ཀྱི་ཐོག་ནས་ཕར་གདོང་ལེན་བྱེད་ཡ་གི་གནས་བབ་ཅིག་བཟོ་ཐུབ་པ་ཡིན་ན། དེ་ང་ཚོ་ཁ་ཕྱོགས་ཀྱི་འགྱུར་བ་ཤུགས་ཆེན་པོ་ཞིག་བཏང་ཐུབ་ཀྱི་ཡོད་རེད། ང་རང་ཚོ་ནང་ལོགས་ལ་མཐུན་པོ་ཡོང་ཡ་གཅིག་པོ་མ་ཡིན་པ། ད་དེ་ག་བར་དུ་ང་ཚང་མ་ལོ་བྱེད་གཅིག་པ་རེད་དོ། རྩོད་པ་རྒྱག་དགོས་ཡ་གལ་མི་འདུག་བ། དེ་འདྲའི་གི་ལམ་ཁ་ཅིག་ད་ལྟ་བཀའ་ཤག་སྐབས་16་པའི་གི་བཏོན་ཡོད། ད་དེ་ཕན་ཐོགས་ཐུབ་པ་ཅིག་དང་འགྲུབ་ཐུབ་པ་ཅིག་ལ། དེ་ཡང་བོད་མི་ཡོངས་རྫོགས་ཨ་ནི་བོད་སྤྱི་པའི་གི་ལས་དོན་གྱི་ཐོག་ལ་མཉམ་ཞུགས་བྱེད་ཐུབ་ཡ་གི་ཆེད་དུ། དང་བླངས་བོད་དོན་ཞུ་གཏུག་ལས་འགུལ་ལ་གི་སྡིངས་ཆ་ཅིག་བསྐྲུན་ཡོད། འདི་གི་འདས་པའི་གི་བྱས་བཞག་པ་གི་མིང་འཁྱེར་ཡ་དང་དེ་འདྲའི་སྐད་ཆ་གང་ཡང་མ་རེད། ད་ལྟའི་གནས་བབ་ལ་ལས་འགུལ་བ་སུ་འདྲ་ཞིག་ཡིན་པ་ཡིན་ནའི་ང་ཚོ་སྡིངས་ཆ་གཅིག་གི་ཐོག་ནས་འགལ་ཟླ་མ་ཡིན་པའི་ཐོག་ནས་འགྲོ་བཞག་པ་ཡིན་ན། འདི་གི་ནུས་པ་ཆེ་རུ་འགྲོ་གི་རེད་བསམ་ནས་བསམ་བློ་འདི་འཁྱེར་ནས་བཀའ་ཤག་གིས་གྲོས་འགོ་བཅས་བཏོན་པ་རེད། ལས་གཞི་བཅས་འདུག་བྱས་ནས་སྤེལ་བྱས་ད་ལྟའི་དུས་ཚོད་འདི་ལ་ཏོག་ཙམ་ཅིག་གྲོས་འདྲ་བོ་བྱེད་ཡ་ལོང་ཡོང་ཡ་གནས་ཚུལ་ཅིག་ན་ནིང་རྒྱལ་སྤྱིའི་གི་གཞོན་སྐྱེས་ཚོགས་འདུ་དེ་ཚོགས་པའི་གི་རྗེས་སུ། ཁོང་ཚང་མ་ལོ་སོ་སོ་ས་གནས་ལ་ཕར་ཕྱིན་ནས་ད་རིང་དེ་ཁ་སང་སྔས་མ་ཞུས་པ་ཡིན། མ་འདྲ་ཅིག་ག་རེ་ཡོད་རེད་ཟེར་ན། ད་རིང་དེ་ཚོགས་འདུ་རྩ་བཅར་བ་ཙམ་མ་ཡིན་པའི་གི་ཕར་ཕྱིན་ནས་ལས་འགན་ཅིག་ཡོད་བསམ་པའི་ཐོག་ནས་འགྲོ་གི་ཡོད་རེད། ཨ་ནི་ད་རིང་དེ་ཕར་ཕྱིན་ནས་སོ་སོ་སོའི་འགན་འཁྱེར་བྱས་ལས་འགུལ་ཅིག་བརྩམས་ནས། འོ་ད་རང་བཙན་བཤད་ཀྱི་ཡོད་ན་རེད། དབུ་མ་བཤད་ཀྱི་ཡོད་ན་རེད། ཚང་མ་ལོ་སྡིངས་ཆ་གཅིག་གི་ཐོག་ནས་ལས་འགུལ་སྤེལ་ལ་ཡ་གཞོན་སྐྱེས་ཚོ་གིས་ཚ་ཚ་འུར་འུར་བྱེད་ཀྱི་འདུག་དེ་དངོས་གནས་བློ་སྤོབས་སྐྱེ་ཡོད་ཡ་ཅིག་དེ་བཀའ་ཤག་སྐབས་སྔས་མ་ཚོ་གིས་གནང་ཡོད་མ་རེད། དུས་ནམ་ཡང་ཞུ་གི་མེད། ཚང་མ་ལོག་གི་གཞོན་སྐྱེས་ལ་ཡ་དོ་སྣང་གནང་ཡོད་རེད། ཡིན་ནའི་བཀའ་ཤག་སྐབས་16་པའི་ངོས་ནས་མུ་མཐུད་ནས་འདི་སྒང་ལ་ཞུ་བསྡད་ཀྱི་ཡོད། ས་གནས་ག་བ་ལ་བཅར་བ་ཡིན་ནའི་གཞོན་སྐྱེས་ཚོ་ཟུར་དུ་ཐུག་ནས་འགྲེལ་བཤད་རྒྱག་གི་ཡོད། ཁོ་ཚོའི་དོ་སྣང་སྤྲད་སྟངས་ལ་བལྟས་པ་ཡིན་ན། འོ་ད་དངོས་གནས་དྲང་གནས་མ་འོངས་པ་ང་ཚོ་ལོ་30་40་འཐབ་རྩོད་བྱེད་དགོས་ཐུག་པ་ཡིན་ནའི་མ་འོངས་འགོ་ཁྲིད་དཀའ་ངལ་འཕྲད་ས་མ་རེད་བསམ་པའི་གི་ཚོར་སྣང་ཅིག་ཁོ་ཚོས་སྦྱིན་གྱི་འདུག་རྒྱལ་སྤྱིའི་གྲོས་ཚོགས་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ད་ལྟ་ཉེ་ཆར་ཕྱི་དྲིལ་ལས་ཁུངས་ཀྱིས་དཀའ་ལས་མང་པོ་ཞིག་བརྒྱབ་ནས་ཚོགས་ཟིན་ཟིན་རེད། ཡག་པོ་ཞེ་དྲག་བྱུང་ཡོད་རེད། དེའི་ནང་ནས་འབུར་དུ་ཐོན་པ་ཅིག་ག་རེ་ཡོང་གི་འདུག་ཟེར་ན། བོད་པའི་གཞོན་སྐྱེས་ཚོ་འགན་འཁྱེར་སྟངས་དེ། དེ་ཚོ་ང་ཚོ་ཡར་རྒྱས་ཀྱི་ཕྱོགས་རེད། དེ་ཡིན་དུས་ཙམ་པ་འདི་ཚོ་ཡང་ངོས་འཛིན་དགོས་ཡ་དེ་གལ་ཆེན་པོ་རེད། འདི་བཀའ་ཤག་གིས་བྱས་བཞག་པ་དང་མ་བྱས་པ་སྐད་ཆ་གང་ཡང་མ་རེད། ང་རང་ཚོ་གི་སྤྱི་ཡོངས་ཀྱི་གནས་སྟངས་ཀྱི་ཐོག་ནས་ག་བ་ཅིག་ལ་སླེབས་ཀྱི་འདུག་ག་འདྲ་ཅིག་ཆགས་འདུག་དེ་ཚོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། མཁྱེན་པའི་ཐོག་ནས་དགོངས་ཚུལ་གསུངས་པ་འདྲ་བོ་ཕྱིན་པ་ཡིན་ན། བོད་ནང་ལ་ཡོད་མཁན་བོད་མི་ཚོའི་སེམས་ཤུགས་འཕར་ཡ་རེད། ང་ཚོ་ཡིན་པ་ཡིན་ནའི་ག་རེ་ཟེར་དགོས་རེད། དངོས་ཡོད་འདི་ལ་ངོས་འཛིན་ཞིག་གནང་གི་འདུག་བསམ་ཡ། བྱས་ཙང་། ང་རང་ཚོའི་ངོས་ནས་ད་བྱེད་ཡ་འདི་བོད་ནང་ཡོད་མཁན་བོད་མི་ཚོ་གི་མགྲིན་ཚབ་པ་ཡིན་ཟེར་གྱི་ཡོད་རེད། མགྲིན་ཚབ་པ་ལ་ཡང་འགྲེལ་བཤད་རྒྱབ་སྟངས་སྣ་ཚོགས་ཅིག་ཡོང་གི་འདུག་འདི་གང་ཡིན་མིན་ལ་མ་ལྟོས་པའི་གི། གང་ལྟར་ང་ཚོའི་ངོས་ནས་མིའི་ནུས་པ་དང་དཔལ་འབྱོར་གྱི་ནུས་པ་ཞན་པོ་ཡོད་རེད་དེ། ཡིན་ནའི་ཞན་པོ་ཡོད་མེད་ལ་མ་ལྟོས་པའི་གི་གང་ཡོད་པ་འདི་གི་ནུས་པ་ཆ་ཚང་ཅིག་འདོན་ཐུབ་ཡ་གི་ལམ་ཁ་སྒང་ལ་འགྲོ་ཐུབ་ཡ་འདི་གལ་ཆེན་པོ་རེད། འདིའི་ལམ་ཁ་སྒང་ལ་འགྲོ་ཡ་འདི་ང་ཚོ་གྲོས་ཚོགས་ཀྱི་ར་བ་འདི་ནས་འགོ་ཡག་པོ་ཅིག་བཙུགས་ཐུབ་པ་ཡིན་ན་དམངས་འདི་མཉམ་དུ་ཡོང་ཡ་ལ་ཡ་དཀའ་ངལ་གང་ཡང་འཕྲད་ཀྱི་མི་འདུག་འཕྲད་ཀྱི་མ་རེད་བསམ་གྱི་འདུག་ཁ་སང་ས་གནས་མང་པོ་སྐོར་སྐྱོད་ཕྱིན་པ་ཡིན། མང་ཚོགས་ངོས་ནས་ལྟ་སྟངས་གཅིག་པ་འདྲ་བོ་ཞིག་ད་མ་ཕེབས་མཁན་མ་ཕེབས་མཁན་རེད་མ་གཏོགས་ཅིག་གིས། དེ་མ་གཏོགས་ཅིག་གིས་གཞན་པ་འཛིན་སྐྱོང་ངོས་ནས་ད་ལྟ་བར་དུ་ཚང་མ་ལོ་ག་ཚོད་ཐུབ་ཐུབ་ཅིག་གིས་མཉམ་དུ་ཁྲིད་ཡ་གི་འབད་བརྩོན་ཞུས་ནས་འགྲོ་བསྡད་ཡོད་ཞེས་ནས་དེ་ཞུ་ཡ་ཡིན། ད་དེ་མ་ཡིན་པའི་གི་བཀའ་མོལ་གསུང་སྟངས་ཀྱི་ཐོག་ནས། ཐ་སྙད་བེད་སྤྱོད་བཏང་སྟངས་ཀྱི་ཐོག་ནས་གང་ཟག་རེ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 ་གིས་སུས་ག་རེ་གསུང་གི་ཡོད་པ། དེའི་རྒྱབ་ལྗོངས་ག་རེ་ཡོད་པ། དེའི་དམིགས་ཡུལ་ག་འདྲ་རེ་ཟིན་གྱི་འདུག་དེ་ཚང་མ་ལོ་སོ་སོ་སོ་གིས་མ་མཁྱེན་པ་གང་ཡང་ཡོད་མ་རེད་བསམ་གྱི་འདུག་གྲོས་ཚོགས་ར་བ་དེའི་ནང་ལོགས་ལ། ང་ཚོ་ཡིན་པ་ཡིན་ནའི་འདུག་ཉན་བསྡད་པའི་སྐབས་ལ་ཡ་ཨོ་དེ་འདི་འདྲ་ཅིག་གི་ཐོག་ནས་གསུང་གི་འདུག་ཨ་བསམ་ཡ་ཅིག་དེ་འདྲའི་བསམ་བློ་འཁོར་ཡ་དེ་འདྲ་ཡོང་གི་འདུག་ད་ཡིན་ནའི་མི་མི་གི་ཁོག་དེ་སོ་སོ་སོའི་གི་ཆུད་ན་འདྲ་ཅིག་མ་གཏོགས་གཞན་པ་ཅིག་གིས་ཆུད་ཐུབ་ཡ་ཡོད་མ་རེད་བ། ཨ་ནི་གསུང་ཡ་ནི་ཚང་མ་ལོ་བོད་སྤྱི་པའི་གི་དོན་དག་ལ་གནང་གི་ཡོད་ཟེར་ནས་གསུང་གི་ཡོད་རེད། བོད་སྤྱི་པའི་དོན་དག་ལ་གནང་གི་ཡོད་པ་ཡིན་ན་སྤྱི་པ་ལ་ཕན་པ་ཅིག་གི་དགོངས་ཚུལ་ཅིག་གསུང་། གྲོས་ཚོགས་ལ་ཡིན་པ་ཡིན་ནའི་ཆེ་མཐོང་ཡོང་ཡ་གི་རྣམ་དཔྱོད་ཅིག་བསྟན། འདུག་ཕྱིན་གནང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་མི་མང་གི་ཡིད་ཆེས་དེ་ང་ཚོ་གྲོས་ཚོགས་ལ་སླེབས་ཀྱི་རེད། འཛིན་སྐྱོང་ལ་སླེབས་ཀྱི་རེད། དེ་མ་གཏོགས་ཅིག་གིས་མི་མང་གི་ཡིད་ཆེས་སླེབས་ཐུབ་ཡ་ཁག་པོ་རེད། མི་མང་གི་ཡིད་ཆེས་མ་སླེབས་པ་ཡིན་ན་ང་ཚོ་ནུས་པ་མཉམ་སྤུངས་ཟེར་ཡ་དེ་ཡོང་ཡ་ཡོད་མ་རེད། ད་ང་ཚོ་རྒྱབ་བཤིག་རྒྱག་ཡ་གི་དུས་ཚོད་ཟེར་མཁན་དེ་ཡོད་མ་རེད་ད། ནང་ཁུལ་ལ་རྩོད་པ་མང་པོ་བརྒྱབ་ཚར་བ་རེད། དཀའ་ངལ་མང་པོ་འཕྲད་ཚར་བ་རེད། གདོང་ལེན་བྱེད་ཀྱི་བྱེད་ཀྱི་ད་ལྟ་བར་དུ་སླེབས་ཚར་བ་རེད། དེ་ག་ཞིག་དེ་ཡིན་དུས་འཛིན་སྐྱོང་བཀའ་ཤག་གི་ངོས་ནས་གྲོས་ཚོགས་ཀྱི་ལས་རིམ་ག་འདྲ་ཕྱིན་པ་ཡིན་ནའི་དེ་ལ་ཡ་མཐུན་འགྱུར་ཞུ་བསྡད་ཀྱི་ཡོད། ད་ལྟ་ཞུ་གཏུག་གི་ལས་འགུལ་ཡིན་ནའི་རེད། ག་རེ་གི་ཐོག་ལ་ཡིན་པ་ཡིན་ནའི་མཐུན་འགྱུར་ཞུ་དགོས་ཡ་དེ་ག་དེ་ཞུ་བསྡད་ཀྱི་ཡོད། དེ་མ་ཡིན་པའི་གི་ཅིག་གྲོས་ཚོགས་ངོས་ནས་ང་ཚོས་བྱེད་ཐུབ་པ་དེ་ག་དེ་ཆ་ཚང་ཅིག་ གྲོས་ཚོགས་ལ་མཐུན་འགྱུར་ཞུ་བསྡད་ཀྱི་ཡོད་མ་གཏོགས་ཅིག་གིས་མཐུན་འགྱུར་མ་ཞུ་བ་དང་དེ་འདྲའི་རྩ་བ་ཉིད་ནས་འཛིན་སྐྱོང་ངོས་ནས་བྱས་ནས་བསྡད་མེད། སྤྱོད་པ་ལོ་སྒེར་རེ་བཙོང་བྱས་བསྡད་ཡོད་མ་རེད། འདུག་བྱས་བྱས་གང་ལྟར་ང་ཚོ་བཟང་ཕྱོགས་ཀྱི་ལམ་ཁ་ཞིག་སྒང་ལ་ཚང་མ་ལོ་འགྲོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ད་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་གི་བཀའ་བརྩི་ཡ་ཟེར་ཡ་དེ། ད་ལྟ་དེ་ལ་ཡ་སྐུ་མདུན་གྱི་བཀའ་གནང་བཞག་པ་འགྲེལ་བཤད་རྒྱབ་པ་གས་གང་མིན་ཚད་རེད་དོན་དུ་རོ་གསུང་གི་འདུག་བ། འགྲེལ་བཤད་རྒྱག་མཁན་དེ་ང་ཡིན་ཀོ་ལི་གྷལ་ལ། ང་སྲིད་སྐྱོང་ཅིག་རེད་བ། དེའི་ཉིན་མོ་གི་ལས་རིམ་འགྲོ་བསྡད་པའི་སྐབས་དེ་ལ་ཡ་སྐུ་མདུན་གྱི་གསུང་འཕྲིན་དེ་སྙན་སྒྲོན་ཞུ་མཁན་དེ་ས་གནས་འགོ་འཛིན་རེད། ས་གནས་འགོ་འཛིན་གྱིས་གནང་བ་རེད། ཡིན་ནའི་སྐབས་དེ་དུས་ས་གནས་འགོ་འཛིན་ད་དུས་རྒྱུན་དུ་ནས་ས་གནས་མི་མང་རང་ལ་གསུང་བསྡད་ཀྱི་ཡོད་དུས་ཙམ་པ་མི་མང་གི་དོ་སྣང་དེ་ག་ཞིག་མ་སྤྲད་པ་བྱས་བྱས་རྒྱབ་ལོགས་ནས་ཏོག་ཙམ་བ་ལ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 ་སྐད་ཆ་མང་པོ་བཤད་བསྡད་སོང་། ངས་ད་ག་རང་ཞུས་པ་ཡིན། ཕ་གིར་དེ་ཞུ་དགོས་ཡ་དེ་འགྲེལ་བཤད་ཞུ་དགོས་ཡ་དེ། རྒྱལ་བ་རིན་པོ་ཆེའི་བཀའ་བརྩི་དགོས་ཀྱི་ཡོད་ན་དང་པོ་རྒྱལ་བ་རིན་པོ་ཆེའི་བཀའ་རྟོགས་དགོས་རེད་བ། བཀའ་སློབ་མར་སྙན་སྒྲོན་ཞུས་པའི་སྐབས་ལ་མི་མང་གིས་གསལ་པོ་ཅིག་མ་གོ་བ་ཡིན་ན་བཀའ་རྟོགས་ཐུབ་ཡ་ཡོད་མ་རེད་བ། བཀའ་རྟོགས་མ་ཐུབ་ན་ཉམས་ལེན་བྱེད་ཡ་ཟེར་ཡ་དེ་ཡོང་ཡ་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་བཀའ་ཤག་གི་ངོས་ནས་གྲོས་ཚོགས་ནང་ལོགས་ལ་བསམ་བློ་མ་མཐུན་པ་ཡོང་གི་ཡོད་ན་དེ་ལ་ཡ་བསམ་ཚུལ་གང་ཡང་མེད། ག་རེ་ཟེར་ན་འཛམ་བུ་གླིང་འདི་ནང་ལོགས་མི་དུང་ཕྱུར་80་ཐམ་པ་ཡོད་རེད། ད་ག་གཟུགས་པོ་མི་འདྲ་དུང་ཕྱུར་80་ཡོད་པ་ནང་བཞིན་བྱས་ནས་བསམ་བློ་དུང་ཕྱུར་མི་འདྲ་80་ཐམ་པ་ཡོད་རེད། ཚང་མ་ལོ་གཅིག་པ་གཅིག་རྐྱང་ཡོང་གི་མ་རེད། ཡིན་པ་ཡིན་ནའི་ད་ལྟ་ང་ཚོ་འཐབ་རྩོད་བྱེད་མཁན་ཅིག་ཡིན་པའི་ཆ་ནས། ད་ལྟ་སོ་སོའི་ལུང་པ་སོ་སོའི་ལག་ཏུ་རག་མེད་པའི་རྒྱུ་མཚན་ལ་བརྟེན་ནས། ང་ཚོའི་བཀའ་མོལ་གསུང་སྟངས་དང་ཆ་ཤས་བླང་སྟངས་ཚོ་ཚད་དང་ལྡན་པ་ཅིག་བླང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། དེ་དངོས་གནས་དྲང་གནས་ཀྱི་བོད་ནང་ལ་ཡོད་མཁན་གྱི་བོད་པ་འདི་ག་དེ་ལ་ང་ཚོ་གདུང་སེམས་མཉམ་སྐྱེད་ཆགས་ཀྱི་ཡོད་རེད། ང་རང་ཚོ་དེ་སྒྲིག་འཛུགས་ཡོད་པ་དེ་ཚད་དང་ལྡན་པ་ཅིག་ཡག་པོ་ཅིག་བཟོས་ཅིག་སྤྱི་ཚོགས་ནང་ལོགས་གླེང་སློང་བྱུང་མི་དགོས་ཡ་ཅིག་བྱུང་བ་འདྲ་བོ་ཕྱིན་པ་ཡིན་ནའི། དེ་བོད་ནང་ལོགས་ལ་ཡོད་མཁན་གྱི་བོད་མི་ཚོ་གདུང་སེམས་མཉམ་སྐྱེད་ཆགས་ཀྱི་ཡོད་རེད། ག་རེ་ཟེར་ང་ཚོ་ལན་རག་གི་འདུག་ག་རེ་བྱེད་ཀྱི་ཡོད་རེད་བཙན་བྱོལ་ནང་ལོགས་ལ། རྒྱ་ནག་གཞུང་གིས་བེད་སྤྱོད་ཞེ་པོ་ཞིག་བཏང་གི་འདུག་དེའི་ནང་ལ་སྐད་ཆ་བཤད་བཞག་པ་ཚོ་མང་པོ་ཅིག་རྒྱ་ནག་གཞུང་གིས་ད་བེད་སྤྱོད་བཏང་གི་རེད་བ། བཏང་གི་རེད། འདི་ཧང་སང་ཡ་གང་ཡང་ཡོད་མ་རེད། ཡིན་པ་ཡིན་ནའི་མི་མང་ནང་ལོགས་ལ་ཡ་དངངས་འཚབ་ཅིག་སླེབས་ཀྱི་ཡོད་རེད། དེ་དངངས་འཚབ་སླེབས་མ་དགོས་ཡ་ཅིག་ང་ཚོའི་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་བྱུང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་དངོས་གནས་དྲང་གནས་ཀྱི་བོད་ནང་ལ་ཡོད་མཁན་གྱི་ང་ཚོ་བོད་མི་ཚོ་ལ་ཡ་གདུང་སེམས་མཉམ་སྐྱེད་ཆགས་ཀྱི་ཡོད་རེད། ཁོ་ཚོའི་ནང་ལོགས་ནས་དཀའ་ངལ་འཕྲད་བསྡད་པ་དེ་ང་ཚོ་རྒྱལ་སྤྱིའི་ནང་ལོགས་ལ་འཕྲོད་ཐུབ་པ་བྱེད་ཡ་དང་། རྒྱལ་སྤྱི་ནས་ཚུར་གནས་ཚུལ་ག་རེ་ཡོང་གི་ཡོད་པ་དེ་ཚོ་གྲངས་ཀ་དེ་ང་ཚོ་ཉམས་དཔྱད་ཞིབ་བྱས་རྗེས་ད་དུང་ཤུགས་ཆེ་རུ་ག་འདྲས་གཏང་དགོས་ཀྱི་ཡོད་མེད་དེ་ཚོ་ལྟ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་བོད་ནང་ལོགས་ལ་ཡ་གདུང་སེམས་མཉམ་སྐྱེད་ཆགས་ཀྱི་ཡོད་རེད། བོད་རྒྱ་འབྲེལ་མོལ་དང་བཀའ་མོལ་ཅིག་བྱུང་བ་རེད། དེའི་ཐོག་ལ་ཆ་བཞག་གི་ཡིན་ན། བཀའ་ཤག་གི་ལས་འགན་རེད། ལྡོག་ཏུ་མེད་པའི་ལས་འགན་རེད། ཐབས་ཤེས་བྱེད་དགོས་ཀྱི་ཡོད་རེད། བྱས་ཙང་ད་ལྟ་བར་དུ་བརྒྱུད་ལམ་ཁག་ཅིག་ནང་ལ་BBCནས་བྱས་བྱས་back channelཡོད། རྒྱབ་ཕྱོགས་ནས་འབྲེལ་བ་ཡོད་བྱས་ནས་དེ་མ་ཞུ་རང་ཞུ་རེད། ག་ཟེར་དྲི་བ་མང་པོ་ཞེ་པོ་ཅིག་སླེབས་ཀྱི་འདུག་རྒྱལ་བ་རིན་པོ་ཆེའི་ཡང་སྲིད་སྐོར་དང་བོད་རྒྱ་འབྲེལ་མོལ་སྐོར་ལ། ད་འདི་ལྷག་ང་ཞུ་ཡ་གང་ཡང་མེད། ག་ཟེར་འདི་འདྲ་ཅིག་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དོན་དག་འགྲུབ་པ་དང་མེད་པའི་རྒྱུ་མཚན་ལ་བརྟེན་ནས་དོན་དག་མ་འགྲུབ་པ་དེ་ཡང་ཁྱབ་པ་མ་རེད། དེ་ཡིན་དུས་ཙམ་པ་ད་ལྟ་འགྲོ་དགོས་ཡ་དེ་འགྲོ་བསྡད་ཡོད་རེད། ང་ཚོའི་འགྲོ་ཡ་དེ་སྐུ་མདུན་ལ་དགོངས་སྐོར་ཞུ་གི་ཞུ་གི་བྱས་ནས་བརྟན་པོ་དང་ལྷིང་པོ། བྲེལ་བ་མེད་པའི་ཐོག་ནས་གནས་སྟངས་ཞིབ་འཇུག་ཡག་པོ་བྱས་ནས་གོམ་པ་རྒྱག་དགོས་ཡ་དེ་བཀའ་ཤག་འདིས་ངོས་འཛིན་བྱེད་བསྡད་ཀྱི་ཡོད། དེ་འདྲ་ཞིག་སྒང་ལ་ད་ལྟ་འགྲོ་བསྡད་ཡོད་རེད། དེ་གིས་ག་ཚོད་ཅིག་ཕན་གྱི་ཡོད་མེད་ཟེར་ཡ་དེ་ད་ལྟ་ཞུ་ཚོད་ཁག་པོ་རེད། ད་ལྟའི་གི་སྲིད་འཛིན་ཞི་ཅིན་ཕིང་གི་སྲིད་བྱུས་ཀྱི་འོག་ནས་ལག་བསྟར་བྱེད་བཞིན་པ་དེ་འདྲའི་གི་གནས་སྟངས་དང་། ཁ་སང་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་གསུངས་སོང་། ཧོང་ཀོང་ལ་ག་རེ་བྱེད་ཀྱི་འདུག་ཤར་ཏུར་ཀི་སི་ཐན་ལ་ག་རེ་བྱེད་ཀྱི་འདུག་ནང་སོག་ནང་ལ་ག་རེ་བྱེད་ཀྱི་འདུག་དེ་ཚོ་ལ་བལྟས་བསྡད་པ་ཡིན་ན། ད་ལྟའི་གི་རེ་བ་བཟོ་འདྲ་བོ་ཅིག་གང་ཡང་མཐོང་གི་མི་འདུག་འདི་གསལ་པོ་ཡིན། ཡིན་པ་ཡིན་ནའི། འདི་འབྲེལ་བ་བཞག་དགོས་ཡ་དེ་ང་ཚོ་ཕུགས་རྒྱང་རིང་པོ་གི་བསམ་བློ་བཏང་ནས་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་གིས་དུས་ཐུང་གཅིག་པོ་གི་བསམ་བློ་བཏང་བ་ཡིན་ན་བསམ་བློ་བཏང་སྟངས་ཁག་ཁག་རེད། སྒྲིག་འཛུགས་གཅིག་གི་འགན་འཁྱེར་ནས་ལས་ཀ་བྱེད་དགོས་ཀྱི་ཡོད་དུས་ཙམ་པ་ཕུགས་རྒྱང་རིང་པོ་བསམ་བློ་བཏང་ནས་འབྲེལ་བ་དེ་མུ་མཐུད་ནས་ཅིག་བཞག་ཡང་གོ་སྐབས་ཅིག་བྱུང་བ་ཡིན་ན་འདི་ག་རེ་བྱེད་དགོས་ཡོད་མེད། ཁ་སང་བཀའ་མོལ་བྱུང་ཡང་བྱུང་སོང་། མ་འོངས་པ་གནས་སྟངས་ག་རེ་ཆགས་སྲིད་པ་རེད། ད་ལྟ་ཆབ་སྲིད་ཀྱི་འགྱུར་ལྡོག་ཤུགས་ཆེན་པོ་ཅིག་འགྲོ་བསྡད་ཀྱི་ཡོད་པ་དེའི་གི་འོག་ནས། དེ་ལ་ཡང་གོ་སྐབས་ག་རེ་ཡོང་གི་རེད། གདོང་ལེན་བྱེད་དགོས་ཡ་ག་རེ་ཡོང་གི་རེད། བཀའ་ཤག་ཞིབ་འཇུག་བྱེད་བསྡད་ཡོད། བྱས་དང་བྱེད་བཞིན་པ་ཡིན། དེ་ཚོ་དྲན་ག་དེ་གནས་སྟངས་འགྱུར་བ་དཔག་པའི་གི་ཡང་ཁོ་ལྟ་དགོས་ཡ་གི་གནས་སྟངས་ཅིག་ཆགས་འགྲོ་བ། ད་ད་ལྟ་འགྱུར་བ་ཤུགས་ཆེན་པོ་མང་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་དེ་ཚོ་ཁྱོན་ཡོངས་ནས་བཀའ་ཤག་གི་དོ་སྣང་སྤྲད་བསྡད་ཡོད། གཏན་འཇགས་ཐབས་ཇུས་ཚོགས་ཆུང་གི་མིང་ཚོ་ཐོན་པ་རེད། དེ་ཚོ་དྲན་ག་དེ་གཏན་འཇགས་ཐབས་ཇུས་ཚོགས་ཆུང་གི་ངོ་བོ་དང་མཚུངས་པའི་གི་ལས་ཀ་བྱེད་དགོས་ཡ་དེ་གཏན་འཇགས་ཐབས་ཇུས་ཚོགས་ཆུང་གིས་བྱེད་ཀྱི་རེད། བཀའ་ཤག་གིས་གནང་དགོས་ཡ་དེ་བཀའ་ཤག་གིས་བྱེད་ཀྱི་རེད། དེ་ཡིན་དུས་ཙམ་པ་ལ་ཡ་ང་རང་ཚོའི་གི་སྡེ་ཚན་ག་རེ་ཡོད་པ་དེ་གའི་ཚང་མ་ལོ་སོ་སོ་སོའི་གི་ལས་འགན་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་ཚོ་ཚང་མ་འཛིན་སྐྱོང་ལ་འཛིན་སྐྱོང་གི་ངོས་ནས་ཏག་ཏག་ལྟ་བསྡད་ཡོད། དེ་བ་དུས་དྲན་སྲུང་བརྩི་ཞུ་ཡ་ཡིན་པ་ཡིན་ནའི་ཚང་མ་ལོ་སྤྱི་ཡོངས་གཅིག་པ་བྱས་བསྡད་ཡོད་རེད་མ་གཏོགས་གཅིག་གིས་གཅིག་ལ་ཁ་ཁ་བྱས་བཞག་པ་དང་དེ་འདྲས་ཡོད་མ་རེད། སྲུང་བརྩི་ཞུས་བསྡད་ཡོད་རེད། གཅིག་པ་གཅིག་རྐྱང་བྱས་ནས་གསུམ་བཅུ་དུས་དྲན་སྲུང་བརྩི་ཞུ་སྟངས་ཡིན་པ་ཡིན་ནའི། མི་མང་གི་དྲན་གླུ་དང་ད་གསུམ་བཅུ་དུས་དྲན་གྱི་དྲན་གླུ་དང་། བདེན་ཚིག་སྨོན་ལམ་སྐྱོར་ཡ་འདི་ཚོ་ས་གནས་ཚང་མ་ལོག་ལ་ཡ་གཅིག་གྱུར་བྱས་ནས་སྐྱོར་ནས་འགྲོ་བསྡད་ཡོད་རེད། དེ་ཚོ་ལ་ཧེ་བག་གང་ཡང་ཡོད་མ་རེད། བྱས་ཙང་ཐུགས་དོགས་དེ་འདྲའི་ཞེ་དྲག་མ་གནང་རོགས། ག་ཚོད་ཅིག་དུས་རྒྱུན་དུ་ནས་ཐུགས་སྣང་གནང་བ་ཡིན་ནའི་གྲོས་ཚོགས་ཙམ་དུ་མ་སྒུག་པ་བྱས་བྱས། གལ་སྲིད་འཛིན་སྐྱོང་ནས་གནས་ཚུལ་ཅིག་དགོས་ཀྱི་འདུག་ན་པ་ར་པ་ར་ལ་འབྲེལ་བ་བྱས་ནས་གནས་ཚུལ་དེ་འདྲ་ཡོང་གི་འདུག་དེ་འདྲ་ག་འདྲ་རེད་ཟེར་ནས་བཀའ་འདྲི་གནང་བ་ཡིན་ན་ང་ཚོ་འདི་ལན་རྒྱག་ཡ་དང་འདི་ལ་ཡ་ཅིག་ཡ་ལན་བྱེད་ཡ་ལ་དཀའ་ངལ་གང་ཡང་མེད། ལས་ཀ་ག་རེ་བྱས་པ་ཡིན་ནའི་ཕྱི་གསལ་ནང་གསལ་ཡིན་ཟེར་ནས་ཞུ་བསྡད་ཀྱི་ཡོད་རེད། བོད་རྒྱ་འབྲེལ་མོལ་གྱི་གནས་སྟངས་མ་གཏོགས་ཅིག་ད་འདི་བཤད་ནས་ག་ཚོད་ཕན་གྱི་ཡོད་རེད་ཡོད་མ་རེད་ཟེར་དེ་ང་ཚོས་ལྟ་བསྡད་དགོས། ང་ཚོའི་ངོས་ནས་ལངས་ཕྱོགས་གསལ་པོ་ཡིན་ད། རྒྱ་ནག་གཞུང་ངོས་ལ། འདི་བྱེད་ཆོག་གི་རེད་བྱེད་ཆོག་གི་མ་རེད་ཟེར་འདི་ཉན་དགོས་རྩ་བ་ཉིད་ནས་མེད། དེ་ང་ཚོ་དེ་ལྡོག་ཏུ་མེད་པའི་ང་ཚོའི་ལས་འགན་རེད། རྒྱལ་སྤྱིའི་ནང་ལོགས་ལ་ང་ཚོས་འབྲེལ་བ་བྱེད་ཡ་དང་བོད་དོན་གྱི་ཐོག་ལ་ལས་ཀ་བྱེད་ཡ་དེ་ང་ཚོ་ལ་བསྐུར་བཞག་པའི་ལས་འགན་རེད། ལྡོག་ཏུ་མེད་པའི་ལས་འགན་རེད། འདི་རྒྱ་ནག་གཞུང་ང་ཚོ་ལ་གཅིག་བཤད་གཉིས་བཤད་བྱས་ནས་ང་ཚོ་ཉན་དགོས་ཡ་གནས་སྟངས་རྩ་བ་ཉིད་ནས་མེད། གལ་སྲིད་བོད་ནང་ལོགས་ལ་གནས་སྟངས་འགྱུར་བ་ཞིག་བཏང་གི་ཡོད་པ་ཡིན་ན། ཨ་ནི་དེ་ནས་ང་ཚོ་ལྟ་ཡ་རེད། ཨ་ནི་དེ་ནས་ལམ་ཁ་ག་ཚོད་ག་ཚོད་ལ་འགྲོ་ཐུབ་ཀྱི་འདུག་དེ་རིམ་པ་རིམ་པ་བྱས་ནས་བརྟན་པོ་བྱས་བྱས་གོམ་པ་བརྒྱབ་ནས་འགྲོ་གི་ཡིན་ཞེས་ནས་ད་དེ་འདྲ་ཞུས་པ་དང་མཉམ་དུ་སྤྱི་བཏང་དུས་ཚོད་ཕྲན་བུ་ཅིག་ལེན་པ་ཡིན། ཨ་ནི་ད་རིང་ལེན་དགོས་ཡ་དེ་ཏོག་ཙམ་ནན་པོ་ཞུ་ཡ་དེ་གཞན་པ་གང་ཡང་མེད། ང་ཚོ་གྲོས་ཚོགས་འདི་ལ་ཆེ་མཐོང་ཞིག་ཡོང་རོགས་བྱེད་ན་བསམ་ནས། བྱས་ཙང་ལས་དོན་བྱེད་ཕྱོགས་ཚོ་ཡིན་ནའི་ཁྲིམས་དང་སྒྲིག་གཞི་དང་མཐུན་པ་བྱས་བྱས། གྲོས་གཞི་ག་རེའི་སྒང་ལ་བཀའ་མོལ་ག་རེ་གནང་དགོས་ཀྱི་འདུག་ཚད་ག་རེ་རེད་འདུག་ཨ་ནི་དེ་ནས་གཞན་པ་སོ་སོས་གསུང་དགོས་ཡ་ངེས་པར་དུ་ངེས་ཅན་དེ་འདྲ་ཡོད་པ་ཡིན་ན་གོ་སྐབས་གཞན་པ་ག་རེ་བླང་དགོས་ཀྱི་འདུག་གྲོས་ཚོགས་ཀྱི་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་དེ་འདྲ་གནང་ཐུབ་པ་འདྲ་བོ་བྱིན་པ་ཡིན་ན་ཨ་ནི་ང་ཚོ་ལས་ཀ་ཚང་མ་ཟིང་འདྲ་བོ་ཅིག་མ་ཐེབས་པ་བྱས་ར། གོ་སྐབས་ག་རེ་ཡིན་པ་ཡིན་ན་ཚང་མ་འཛིན་སྐྱོང་ལ་དྲི་བ་བཏང་ཡ་གཅིག་པོ་ཅིག་ངོ་བོ་ལ་མ་གཟིགས་པ་བྱས་བྱས་གྲོས་ཆོད་གྲོས་འཆར་གྱི་ངོ་བོ་དང་མཐུན་པ་བྱས་ནས་གནང་ཐུབ་པ་འདྲ་བོ་བྱིན་པ་ཡིན་ན་ལྷག་པར་དུ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་འདི་ཚོ་ད་བོད་ནང་ལ་ཡང་དོ་སྣང་བྱེད་ཐུབ་མཁན་དང་ལྟ་ཐུབ་མཁན་གནས་སྟངས་ཅིག་ཡོད་པ་ཡིན་ན་དེ་ཚོ་ལ་ལྟ་གི་རེད་པ། དེའི་ནང་ལ་བཀའ་མོལ་གསུངས་བཞག་པ་དེ་ད་གིན་ངས་ཞུས་པ་ནང་བཞིན་བྱས་ནས་དཀྱུས་གཅིག་ཏུ་གཟིགས་པ་ཡིན་ན་ག་འདྲ་འདྲ་བོ་ཆགས་ས་རེད། ཚོར་བ་ག་འདྲ་འདྲ་ཞིག་ཡོང་ས་རེད། དེ་ཚོས་དགོངས་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་འདྲ་ཅིག་རེ་འདུན་ཞུས་པའི་ཐོག་ནས་ཨ་ནི་བཀའ་ཤག་གི་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་འདི་རྒྱབ་སྐྱོར་ཞུ་གི་ཡོད། རྒྱབ་སྐྱོར་ཞུས་པ་དང་མཉམ་དུ་ད་ལྟ་འདི་ནང་གང་འཁོད་པ་འདི་གའི་དེ་ཕྱི་དྲིལ་ལས་ཁུངས་ནས་དབྱིན་ཇི་སྐད་ནང་ལ་བསྒྱུར་བྱས་ཨ་ནི་རྒྱལ་སྤྱིའི་ཁྱོན་ལ་ཡང་ག་འདྲ་ཞིག་གནང་བྱེད་དགོས་ཀྱི་ཡོད་མེད་འདི་གའི་དེ་ཞུ་ཆོག་པ་ཞེས་ཞུ་ཡ་ཡིན། དེ་ཡན་ཆད་ཀྱི་བགྲོ་གླེང་གི་ལས་རིམ་གྲུབ་པ་ཡིན། ཚིག་བཅད་ཀྱི་ཐོག་ལ་ཁ་ཤས་གསུང་བ་ཡིན། འདི་རིམ་པས་མར་ཕེབས་ཡ་ཡིན། དང་པོ་དེ་ཤོག་གྲངས་དང་པོ་ནང་ལོགས་ལ་ད་ལྟ་གོང་གི་ས་བཅད་དང་པོ་ནང་ལོགས་ལ་བོད་ལྗོངས་ཟེར་ཏེ། དེ་ལ་བོད་ཁམས་འདྲ་བོ་ཅིག་དེ་འདྲའི་བཟོ་གནང་ཟེར་ནས་བཀའ་མོལ་བྱུང་སོང་། འདི་ཚིག་འགྲོ་སྟངས་ཀྱི་ཐོག་ནས། དེ་ཚོ་ལས་རིམ་རྣམ་གཞག་བསྟན་དགོས་མ་རེད། དེ་གསུང་ཆོག་གི་རེད། དེ་དཀའ་ངལ་གང་མེད་པ་ཡིན་ན་བོད་ས་ཡོངས་ལ་ཟེར་ན་འགྲིག་མི་འདུག་གས། ན། ཤེས་དེའི་རྩ་གནད་དུ་དེ་འདྲ་འདྲ་ཞིག་ལ་སོང་ན། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་གི་བོད་ལྗོངས་ཟེར་ཡ་དེ་ཨ་ནི་བཅའ་ཁྲིམས་ཀྱི་སྔོན་གླེང་གི་ནང་གི་ཚིག་ཡིན། ཇི་མ་ཇི་བཞིན་མ་རེད་ནང་ལ་དྲངས་ཡོད། ཞེས་ཆོལ་གསུམ་གྱི་རིམ་པས་ཆོལ་གསུམ་བོད་ལྗོངས་ཡོངས་ལ་མངའ་དབང་བསྒྱུར་ཏེ་ཟེར་ཡ་དེ་རེད། དེ་ག་རང་བཞག་ན་འགྲིག་གི་འདུག་བོད་ལྗོངས་ཟེར་དེ་ག་རང་། རྩ་བའི་ང་ཚོ་འདི་བདེན་ཚིག་མེ་ལོང་ནང་ལོགས་ཡོད་རེད། ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི་དཔལ་ཟེར་ནས་ཚིག་དེ་བོད་ལྗོངས་ཟེར་དེ་ཡོད་དེ་རེད། ཡིན་ན་ཡང་བོད་རང་སྐྱོང་ལྗོངས་ཟེར་དེ་འོང་ཁ་ཁ་རེད་བ། ད་ད་དུང་རྒྱ་ནག་གི་ཐ་སྙད་ཅིག་རེད་བ། བོད་ལྗོངས་ཟེར་དེ་རང་བཞག་ན། ད་དེ་ག་རང་བྱས་པ་ཡིན་ན་འགྲིག་གི་འདུག་དེ་ལ་བགྲོ་གླེང་གས་འགྲོ་དགོས་ཡ་མི་འདུག་ཨ་ནི་བོད་ལྗོངས་ཡོངས་ལ་མངའ་དབང་བསྒྱུར་ཏེ་ཟེར་ནས་དེ་ག་རང་ཞུ་ཡ་ཡིན། ཨ་ནི་དེའི་འོག་གི་ད་ལྟ་འོག་ནས་ཡར་བརྩིས་པའི་གི་མའོ་གི་དུས་སྐབས་ཅིག་ཡོད་པ། ད་ལྟ་མའོ་གི་དུས་སྐབས་དེ་རྒྱ་ཡིག་གི་ད་ལོ་རྒྱུས་དེ་ཚོ་ལ་བལྟས་ཡོང་དུས། 1949་ནས་1976་ཆགས་བསྡད་ཀྱི་འདུག་ན་དེ་དེ་ག་རང་བཀོད་ན་འགྲིག་གི་འདུག་ཞེས་དེའི་རྩ་གནད་དུ་དེ་འདྲ་འདྲ་ཞིག་ལ་གསུངས་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དེ་འདི་མའོ་ཙེ་ཏུང་གི་སྲིད་འཛིན་གྱི་དུས་ཡུན་གསུང་གི་ཡོད་མ་རེད། ཁོ་རང་གི་ཆབ་སྲིད་ཅིག་ལས་འགུལ་ཅིག་སྤེལ་གི་དེ་གི་དུས་ཡུན་དེ་ཞུ་གི་ཡོད་རེད་ཟེར་ཡོད་དེ། ཞུ་དུས་བསྟན་པ་ཡིན་པས་ལགས། དཔལ་ལྡན་ཚོགས་གཙོ་མཆོག་སྤྱིར་བཏང་གཅིག་པ་འདྲ་བོ་ཆགས་སོང་། དེ་བསྒྱུར་བཅོས་གཏང་དགོས་ཡོད་མ་རེད་ཟེར་ཞུ་ཡ་ཡིན། 1978་ལོའི་བར་དམངས་གཙོ་བཅོས་བསྒྱུར་ལས་འགུལ་སྤེལ་ཏེ་གསལ་པོ་ཞིག་བཀོད་ཡོད་རེད། དེ་བྱས་དེ་ནི་དེ་ཏག་ཏག་བསྡད་དེ་ཡོད་རེད་ཟེར་ཞུ་ཡ་ཡིན། གནང་བ་དེ་དེ་ག་རང་བཞག་ན་འགྲིག་གི་འདུག་བ། ད་དུས་སྐབས་འདྲ་བས་ན་ད་ཁོ་རང་གི་དུས་རབས་ཀྱི་སྐད་ཆ་འདྲ་བཤད་པ་ཡིན་ན་1949་ནས་1976་བར་འདྲ་བོ་ཅིག་ཡོངས་གྲགས་བརྩིས་བསྡད་ཀྱི་འདུག་ད་ཡིན་ན་ཡང་ལས་འཆར་ཟེར་གི་རེད་བ། ད་ཆབ་སྲིད་ཀྱི་སྲིད་བྱུས་ཀྱི་བརྒྱུད་རིམ་གྱི་ཐོག་ནས་བལྟས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་རེད་བས། ཨ་ནི་དེ་ག་རང་བཞག་ཡིན་ད། ད་1956་ནས་1978་ལོ་བར་དུ་རང་འཇགས་བཞག་ཡ་བྱས། ད་འདིའི་ཐོག་ནས་ བཀའ་མོལ་གསུང་སྟངས་གཅིག་ལ་འོང་། ད་བོད་ནས་ཚུར་ཤོབ་ཕྱོགས་ལ་ཕེབས། རྒྱ་གར་ནང་ང་ཚོ་བཙན་བྱོལ་བོད་མི་བོད་གཞུང་དབུ་འཛུགས། དེ་ནས་མར་རྒྱ་གར་ནང་གི་འོང་ཅིག་ག་ལབ་རེད། རྒྱ་གར་གཞུང་བཀའ་དྲིན་ཆེ་ཚུལ་དང་དེ་འདྲས་ཀྱི་ཐོག་ནས་ཅིག་བཀོད་དགོས་ཡ་འདྲ་བོ་ཅིག་བཀའ་མོལ་གསུངས་སོང་། དེ་ང་ཚོ་ད་བོད་ནང་གི་ཛ་དྲག་གནས་སྟངས་ཀྱི་སྲིད་བྱུས་དང་འབྲེལ་བ་རང་ཡིན་དུས་འདི་ཚང་མ་འདི་ནང་ལོགས་ལ་འཁུར་དགོས་ཡ་གང་མཐོང་མ་སོང་། འདི་ནས་དེ་ཤར་རྒྱག་མར་འགྲོ་ཐུབ་པ་ཞུ་གི་ཡིན་ཟེར་ཞུ་ཡ་ཡིན། དེ་བཅུག་མ་དགོས་པའི་ཐོག་ནས། དེ་བྱས་ཨ་ནི་ད་ཤོག་གཉིས་པ་ནང་གང་མི་འདུག་གསུམ་པ་ནང་གང་མི་འདུག་བཞི་པ་ནང་ལོགས་ལ་བཞི་པ་གི་འོག་ནས་ཡར་བརྩིས་པའི་ད་ལྟ་ང་ཚོ་དེ་ཡོད་པ། དུམ་བུ། དེ་ནང་ལོགས་ལ་ཕྱི་ལོ་2023ཟླ་བ་11པའི་ཚེས་1ཉིན་གཞུང་འབྲེལ་མིན་པའི་འགྲོ་བ་མིའི་ཐོབ་ཐང་ཉམས་ཞིབ་ཚན་པ་ཟེར་ནས་དེ་གཅིག་པ་བཟོ་རོགས་གནང་། འོག་གི་དེ་དང་གཅིག་པ། ཤོག་གྲངས་ལྔ་པ་དེ་དང་གཅིག་པ་ཆགས་བསྡད་ཡོད་རེད། དེ་འདི་དེ་དེ་ག་རང་བཅོས་ཆོག་གི་འདུག་ཟེར། རང་དབང་ཅན་གྱི་ཟེར་དེ་ཕར་བཀོད། གཞུང་འབྲེལ་མིན་པའི་འགྲོ་བ་མིའི་ཐོབ་ཐང་ཉམས་ཞིབ་ཚན་པ་ཟེར་དེ། བོད་ཡིག་ཐོག་ལ་དེ་བྱས་འོག་གི་དེ་དང་གཅིག་པ་ཆགས་བསྡད་ཡོད་རེད། དེ་རེད། ཤོག་གྲངས་ལྔ་པ་གི་འོག་ནས་ཡར་བརྩིས་པའི་དུམ་བུ་དེ་ནང་ལོགས་ལ་མགོ་དེ་ནས་ཕར། འདས་པའི་ལོ་ཤས་ནང་རྒྱ་ནག་གཞུང་གིས་བོད་ནང་བྱིས་པ་ཚུད་པའི་བོད་མི་རྣམས་ཀྱི་རིགས་རྫས་ཟེར་གྱི་འདུག་བ། འདི་གོ་རྟགས་ནང་ལོགས་ལ་DNAབཅུག་གནང་རོགས་གནང་ཟེར་ཞུ་ཡ་ཡིན། འདི་གོ་རྟགས་ནང་ལོགས་ལ། ཨོ། དེ་བྱས་ཨ་ནི་ད་ལྟ་ཤོག་གྲངས་དྲུག་པ་ནང་ལོགས་ལ་ད་ལྟ་འོག་ནས་ཡར་བརྩིས་པའི་གི་དུམ་བུ་དང་པོ་གི་སྒང་དེ་ནས་ཡར་ལྷ་རྩེ་དགོན་པ་ཟེར་གྱི་འདུག་བ། ལྷ་རྩེ་དགོན་པ་ཕྱི་ལོ་1255ཙམ་ལ་བཏབ་པ་དང་ཟེར་ནས་ས་ཡོང་རྒྱུ་དེ་དགོས་ཡ་མི་འདུག་འདི་མར་འཐེན་གནང་རོགས་གནང་ཟེར་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ཤོག་གྲངས་བདུན་པ་ནང་ལོགས་ལ། གོང་གི་ཤོག་གྲངས་གོང་གི་ཚིག་ཕྲེང་དེ་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་ཟེར་ཏེ། ཉག་ག་ཅ་གུ་གཅིག་གི་གཅིག་སྔོན་འཇུག་ཅིག་ཡ་བྲིས་གནང་རོགས་གནང་ཟེར་ཞུ་ཡ་ཡིན། ཨ་ནི་དེའི་གི་མར་གྲོས་ཆོད་ནང་ལོགས་ལ་ཕེབས་ཡོང་དུས་གྲོས་ཆོད་དང་པོ་དེ་ལ་གང་མི་འདུག་གཉིས་པ་དེ་ལ་གང་མི་འདུག་གསུམ་པ་དེ་ལ་རྒྱ་ནག་དམར་གཞུང་གིས་ཟེར་གྱི། རྒྱ་ནག་ཟེར་གྱི་ཡ་བཅུག་ན་འགྲིག་གི་འདུག་སྤྱིར་བཏང་རྒྱ་དམར་གཞུང་གིས་ཟེར་ནས་དེ་ག་རང་བྲིས་སྟངས་ཅིག་ཡོད་རེད། དེ་ན་རྒྱ་ནག་དམར་གཞུང་གིས་ཟེར་གྱི་བཅུག་ཐུབ་ན་ཡག་པོ་འདུག་ཟེར་ཞུ་ཡ་ཡིན། དེའི་འོག་གི་ཡིག་ཕྲེང་དེ་ནས་ད་ལྟ་ང་ཚོ་བོད་རིགས་རྒྱ་སྒྱུར་དང་མི་རབས་གསར་པའི་ཀླད་པ་བཀྲུ་བའི་ཐབས་ཇུས་དེ་དག་ཟེར་ན་འགྲིག་གི་འདུག་ཡང་ཟེར་ཡ་དེ། དེ་པ་རུ་དེ་ཚིག་དེ་ཏོག་ཙམ་ཡིན་ན་ཡོངས་རྫོགས་འདྲ་བོ་ཡོང་ན་ཚིག་དེ་ཁྱེད་ཚོས་ད་དེ་དག་ཟེར་གྱི། ཐབས་ཇུས་དེ་དག་འཕྲལ་དུ་མཚམས་འཇོག་བྱེད་དགོས་ཟེར་གྱི་རེད་བ། འདི་བྱས་ནས་ཨ་ནི་ད་ང་ཚོ་འདི་ཕལ་ཆེར་ཚིག་ཆ་བཟོ་སྟངས་དེ་ཆགས་སོང་། དེ་ནས་འོང་ཁ་ཅིག་གིས་ཅིག་དབུ་མའི་ལམ་གྱི་སྲིད་བྱུས་དང་འབྲེལ་བའི་ཐོག་ནས་གང་བཀོད་མི་འདུག་མདོག་མདོག་གསུངས་སོང་། དེ་འདི་འདི་ནང་ལོགས་ལ་གྲོས་ཆོད་དོན་ཚན་དྲུག་པ་དེ་དེ་ག་རང་ཆགས་བསྡད་ཀྱི་རེད་ཟེར་ཞུ་ཡ་ཡིན། དེ་ཡིན་དུས་ཨ་ནི་གྲོས་ཆོད་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་ནས་དེ་རིང་གི་ལས་རིམ་བཞི་པ། སྔོན་རྩིས་སྤྱི་ཡོངས་ཐོག་བགྲོ་གླེང་གནང་བའི་དོན་གནད་གང་དག་དེ་རིང་གི་ལས་རིམ་གསུམ་པ། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གི་སྔོན་རྩིས་གསུང་བཤད་དང་། སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་གྱི་སྙན་སྒྲོན་ཟིན་པ་སྤྱི་ཡོངས་ཀྱི་བགྲོ་གླེང་གོ་སྐབས་ཕུལ་ཡ་ཡིན། སྤྱི་ཡོངས་ཀྱི་ཐོག་ནས་བགྲོ་གླེང་གོ་སྐབས་བཞེས་མཁན་ཡོད་པས། སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་སླར་ཡང་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལྟ་དཔལ་ལྡན་དཔལ་འབྱོར་བཀའ་བློན་གྱི་སྔོན་རྩིས་གསུང་བཤད་རེད། ད་ག་ནང་བཞིན་སྔོན་རྩིས་ཚོད་དཔག་ཚོགས་ཆུང་གི་སྙན་ཐོ་ཐོག་ལ་ཡ་སྤྱི་ཡོངས་ཀྱི་བགྲོ་གླེང་ཕེབས་བཞིན་པ་རེད། ཐོག་མར་དེ་ལ་ཡ་ད་ལྟ་སྤྱི་ལོ་2024-25གི་སྔོན་རྩིས་ཆ་ཚང་ལ་ཡ་རྒྱབ་སྐྱོར་ཞུས་པའི་ཐོག་ནས་ཚིག་ཁ་ཤས་ཅིག་ཞུ་ཆོག་པ་ཅིག་ཞུ་བ་ཡིན། དང་པོ་དེ་ལ་ཡ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་སྔོན་རྩིས་གསུང་བཤད་དེ་དེ་སྔ་དང་ཏོག་ཙམ་མ་འདྲ་བ་བྱས་བྱས། ཏོག་ཙམ་ཞིབ་ཚགས་ཚད་ཅིག་ག་དེ་བཏང་ཡོད་རེད། འདི་ལ་ཡ་བཀའ་དྲིན་ཆེ་ཞུ་ཡ་ཡིན། ཡིན་ནའི་འདིའི་ནང་ལོགས་ལ་ཡ་དེ་སྔ་ང་ཚོ་གཅིག་གི་བོད་མིའི་སྒྲིག་འཛུགས་ཀྱི་གཏན་འཇགས་མ་དངུལ་གྱི་གནས་སྟངས་ག་རེ་ཆགས་ཀྱི་ཡོད་རེད། ལྷན་ཁང་སོ་སོ་ནང་ལ་གཏན་འཇགས་མ་དངུལ་གནས་སྟངས་ག་རེ་ཆགས་ཀྱི་འདི་གཅིག་གསལ་བསྡད་ཀྱི་ཡོད་རེད། དེ་ནི་ད་རིང་འདིའི་ནང་ལོགས་ལ་སྔོན་རྩིས་གསུང་བཤད་ནང་ལ་དེ་འདྲ་གང་ཡང་མཐོང་ཡ་མི་འདུག་ཡིན་ནའི་ད་ལྟ་སྔོན་རྩིས་ཚོད་དཔག་ཚོགས་ཆུང་གི་སྙན་ཐོ་ནང་ལ་གཅིག་བཀོད་བཞག་བྱས་ཙང་ངས་སློབ་མ་བཀའ་འདྲི་ཞུ་ཡ་དེ་ལ་ཡ་ཤོག་གྲངས་བཞི་པ་གི་འདི་ནང་ལ་ཡ། ད་ལྟ་དོན་ཚན་གཉིས་པ་དེ་རེད། སྤྱི་ལོ་2022-23ལོ་གི་དངོས་བྱུང་དངོས་སོང་ལྷག་བསྡད་ཀྱི་གནས་སྟངས་འདི་སྐོར་ལ་རེད། འདིའི་ནང་ལོགས་ལ་ཡ། གསུང་ཡ་དེ་ལ་ཡ་ད་ལྟ་བཀའ་འཁྲོལ་སོང་བ་དེ། 2022-23ལོ་གི་མཐའ་མའི་བཀའ་འཁྲོལ་སོང་བ་དེ། Revised Estimate། ཇི་ལྟར་Revised Estimate འདི་འབུམ་ས་ཡ་2935དང་ཚེག་74ཆགས་བསྡད་ཀྱི་འདུག་ཡིན་ནའི་ངོ་སོང་འདི་ས་ཡ་3002དང་ཚེག་ཀླད་ཀོར་1ཟེར་བྱས་ཆགས་བསྡད་ཀྱི་འདུག་འདི་འདྲ་ཡིན་དུས་ཙམ་པ་འདི་འདུག་ལྟ་བ་ཡིན་ན། བཀའ་འཁྲོལ་སོང་བ། དེ་ནས་བརྒྱ་ཆ་80ཅིག་མ་གཏོགས་གང་ལྟར་བེད་སྤྱོད་བཏང་ཐུབ་ཀྱི་མེད་པའི་བཟོ་འདྲ་པོ་ཅིག་བརྒྱ་ཆ་20ཙམ་ཅིག་གང་ལྟར་མ་གཏོགས་བརྒྱ་ཆ་20ཙམ་གང་ལྟར་བེད་སྤྱོད་བཏང་ཐུབ་ཀྱི་མེད་པ་འདྲ་པོ་ཅིག་དེ་ཚོར་བསྡད་ཀྱི་འདུག་ཡིན་ནའི་ད་བེད་སྤྱོད་བཏང་མ་ཐུབ་པ་འདི་དངུལ་མེད་ནས་བཏང་མ་ཐུབ་པ་ཡིན་པ་ཅིག་ལ་ངོས་འཛིན་བྱེད་ཀྱི་མེད། གང་ཡིན་ཟེར་ན། འདི་ནང་ལ་ཡ་ལྷག་བསྡད་འདི་ལ་ཡ་ས་ཡ་537དང་ཚེག་89སོང་ཤག་བྱས་ཙང་སྔོན་རྩིས་བཀའ་འཁྲོལ་བྱས་པ་ནང་བཞིན་གྱི་འགྲོ་སོང་བཏང་ཐུབ་མི་འདུག་བྱས་ཙང་འདི་འགྲོ་སོང་སྔོན་རྩིས་བཀའ་འཁྲོལ་ལ་བཀའ་འཁྲོལ་གཞིར་བཟུང་གི་འགྲོ་སོང་བཏང་བ་དེ་བརྒྱ་ཆ་80མ་གཏོགས་ཆགས་ཀྱི་མི་འདུག་བྱས་ཙང་བརྒྱ་ཆ་20བཏང་ཐུབ་ཀྱི་མི་འདུག་བྱས་ཙང་འདི་བཏང་མ་ཐུབ་ཡག་གི་གནས་སྟངས་ག་རེ་ཆགས་ཀྱི་ཡོད་རེད། གནས་སྟངས་ག་རེ་ཆགས་པ་རེད་ཟེར་འདི་ཞུ་གི་ཡོད། ད་ག་ནང་བཞིན་ཤོག་གྲངས་བདུན་པའི་ནང་ལ་ཡ། ཨ་ནི་སྤྱི་ལོ་2024དང་25ལོ་གི་ཁྱོན་ཡོངས་ཀྱི་ཨ་ནི་སྔོན་རྩིས་འཆར་འབུལ་བྱུང་སོང་གི་གནས་སྟངས་ཅིག་གསུངས་བཞག་འདི་ནང་ལོགས་ལ་ཡ་ཨ་ནི་ཅིག་གི་ད་ལྟ་ལྔ་པ་འདི་ནང་ལ་ཡ་དཔེ་ལེགས་བཟོ་བཀོད་སྔོན་རྩིས་མ་དངུལ་ནས་བྱས་ནས་ས་ཡ་381དང་ཚེག་14ཅིག་གསུངས་བཞག་འདི་སྔོན་རྩིས་ཕྱོགས་ད་ལྟའི་ཞིག་ག་ཚོད་རེད། སྔོན་རྩིས་ཕྱོགས་བསྡོམས་ཀྱི་བྱུང་སོང་ནང་ལ་ཡ་འདི་གསལ་གྱི་མི་འདུག་ཟེར། འདི་ག་འདྲ་ཞིག་རེད། འདི་ག་འདྲ་ཞིག་བཏང་གི་ཡོད་རེད། སྔོན་རྩིས་བཀའ་འཁྲོལ་ནང་ལ་ཡོད་རེད་ཡོད་མ་རེད། སྔོན་རྩིས་ཀྱི་གཞུང་གི་བཀའ་འཁྲོལ་ནང་ལ་ཡོང་གི་ཡོད་རེད་ཡོད་མ་རེད། ཅེས་འདི་ཅིག་ཞུ་གི་ཡོད། ད་ག་ནང་བཞིན་ད་རིང་སྔོན་རྩིས་གསུང་བཤད་འདིའི་ནང་ལོགས་ལ་ཡ་ཨ་ནི་ཅིག་ག་ཚོད་རེད། ད་ནང་ཆོས་འཕྲོད་གསུམ་རེད། ཨ་ནི་ཆོས་རིག་རེད། སམ་བྷོ་ཊ་རེད། དེ་འདྲའི་གི་ད་ལྟ་ང་ཚོ་ད་རེའུ་མིག་ཅིག་མང་པོ་ཞིག་གནང་བཞག་འདི་དངོས་གནས་ཡིན་ཕན་ཐོགས་ཆེན་པོ་འདུག་འདིའི་ནང་ལོགས་ལ་ཡ་ཨ་ནི་ཅིག་ས་གནས་སོ་སོ་གི་ལ་ཡ་དངུལ་འབོར་ག་ཚོད་བཏང་གི་ཡོད་མེད། ཨ་ནི་ཅིག་འཛིན་སྐྱོང་ལ་ཡ་ག་ཚོད་འགྲོ་གི་ཡོད་མེད། འཛུགས་སྐྲུན་གྱི་ལས་གཞི་ལ་ག་ཚོད་འགྲོ་གི་ཡོད་མེད། ཨ་ནི་ཅིག་འཚོ་སྣོན་དང་སློབ་ཡོན་ལ་ག་ཚོད་འགྲོ་གི་ཡོད་མེད། འདི་ཚོ་དངོས་གནས་དབྱེ་བ་ཡག་པོ་དཔྱད་གནང་བཞག་ད་ང་ཚོ་འདུག་ཟེར་བྱས་དབྱེ་བ་དཔྱད་ནས་འགྲོ་དགོས་བྱུང་ན་ཁག་པོ་ཞེ་དྲག་རེད། དེ་འདྲ་ཡིན་དུས་ཙམ་པ་ལ་དེའི་སྒང་ཚོ་ལ་ཡ་མ་འོངས་པ་ལ་ཡ་སྐུའི་སྤྱི་འཐུས་རྣམ་པ་ཚོ་ས་གནས་ལ་ཕེབས་པའི་སྐབས་ལ་ཡ་འདི་གི་གནས་སྟངས་ག་རེ་ཆགས་ཀྱི་རེད། དཔེར་ན་ས་གནས་གཅིག་ལ་ཕེབས་ཀྱི་ཡོད་ན་ས་གནས་འདི་གི་ཨ་ནི་རྒྱུན་གྲོན་ལ་ག་ཚོད་འགྲོ་གི་འདུག་འཛིན་སྐྱོང་ལ་ག་ཚོད་འགྲོ་གི་འདུག་ལས་གཞི་ལ་ག་ཚོད་བཏང་བཞག་དེ་འདྲ་ཡིན་ཙང་འདི་ད་ལྟ་སྔོན་རྩིས་གསུང་བཤད་ནང་ལོགས་ལ་ཡ་བསྐྱར་བཅོས་ཡག་པོ་ཞིག་གནང་བཞག་འདི་ལ་ཡ་བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན། ད་དེ་སྔ་ནས་ང་ཚོ་ཞུས་བསྡད་ཡོད་པ་རེད། སྔོན་རྩིས་ནང་ལོགས་ལ་ག་དུས་ཡིན་ནའི་ཨེ་ཅིག་ག་རེ་ཟེར་དགོས་རེད། དཔྱ་ཁྲལ་གྱི་ཐོག་ལ་ཡ། ཨ་ནི་ག་དུས་ཡིན་ནའི་ཁོ་བྱུང་སོང་བྱུང་སོང་མ་གཏོགས་ཅིག་གི་དངོས་ཡོད་གནས་སྟངས་ག་རེ་ཆགས་ཀྱི་ཡོད་རེད། འདི་ང་ཚོ་གིས་ཧ་གོ་གི་ཡོད་མ་རེད། ད་ད་ལྟའི་གི་བཀའ་ཤག་གི་སྔོན་རྩིས་གཏམ་བཤད་འདིའི་ནང་ལོགས་ལ་ཡ་ཨ་ནི་འདས་པའི་ལོ་གཉིས་ཀྱི་2021དང་22དང་23གྱི་ཨ་ནི་དཔྱ་ཁྲལ་གྱི་ཐོག་ལ་ཡ་དངོས་བྱུང་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད་འདི་གསལ་པོ་ཞིག་གསུངས་བཞག་འདི་གིས་ནི་ང་ཚོ་2024་25ལ་ཡ་ཨ་ནི་ག་ཚོད་ཡོང་གི་རེད། དེ་ཚོའི་ཐོག་ལ་ཡ་བསམ་བློ་བཏང་ཡག་གི་ཆེད་དུ་ལ་ཡ་ཨ་ནི་2022དང་2021 22 23གྱི་འདུག་གནང་བ་འདི་ལ་ཡ་ཨ་ནི་བཀའ་དྲིན་ཆེ་ཟེར་ཞུ་བ་ཡིན། དེ་ནས་ངས་ཁ་སང་ཞུས་པ་རེད། ད་ང་རང་ཚོ་གང་ལྟར་བོད་མིའི་སྒྲིག་འཛུགས་ལ་ཡ། ད་བོད་མིའི་སྒྲིག་འཛུགས་ལ་གང་ལྟར་ཡོང་ཁུངས་རྩིས་འགོ་དྲུག་མ་ཞིག་མི་འདུག་གང་ལྟར་རྩིས་འགོ་དྲུག་གི་ནང་ནས་ད་ད་ལྟ་གཅིག་འདི་ད་མང་ཤོས་འདི་གང་ལྟར་བཀའ་ཤག་གི་ཐབས་ཤེས་ཟེར་ཡ་དེ་རེད། དེ་སྔ་བཀའ་ཤག་གི་ཐབས་ཤེས་ནང་ལོགས་ལ་ཡ་ད་གང་ལྟར་ས་ཡ་500 600 500གང་ལྟར་མང་ཆེ་གསུངས་འདུག་ད་རིང་གི་ད་འདས་པའི་གི་གང་ལྟར་ལོ་འདིའི་གི་བཀའ་ཤག་ཐབས་ཤེས་ནང་ལོགས་ལ་ས་ཡ་570དེ་གསུངས་བཞག་ཅེས་ད་ལྟ་70ཙམ་གང་ལྟར་ཡར་འཕར་འགྲོ་གི་ཡོད་རེད། ད་ག་ནང་བཞིན་ད་འདི་གི་ང་ཚོ་རྒྱབ་ལྗོངས་གནས་སྟངས་དགོས་ཀྱི་རེད་དང་མ་རེད་ཟེར་དེ་གནས་ཚུལ་ཁག་པོ་རེད། ཡིན་ནའི་གི་ད་ལས་ཁུངས་ཁག་གི་ཡོང་འབབ་འདི་གི་རྒྱབ་ལྗོངས་གནས་ཚུལ་ཡོད་རེད། དཔྱ་ཁྲལ་གི་དང་ངེས་ཅན་བསྡུ་དངུལ་གི་འདི་རྒྱབ་ལྗོངས་ཡིག་ཆ་ཡོད་རེད། ད་ཡིན་ནའི་གཏན་འཇགས་མ་དངུལ་དང་སྔོན་རྩིས་མ་དངུལ་སྐྱེད་འབབ་ད་ལྟ་འདི་ནང་ལ་ས་ཡ་187ཅིག་བཏོན་གནང་འདུག་བ། འདི་ངས་དེ་སྔ་གྲོས་ཚོགས་ལ་ཞུས་པ་ཡིན། འདི་གཞི་འདྲ་བོ་ཅིག་ག་འདྲ་ཅིག་ལ་བཞག་ནས་བརྒྱ་ཆ་འདི་སྐོར་གི་ཡོད་རེད་པས་ཟེར་བྱས། ད་རིང་འདི་ནང་ལ་ཡ་ཅིག་རྒྱབ་ལྗོངས་ཡིག་ཆ་འདི་འདྲ་ག་ཡེ་མི་འདུག་ཅེས་འདི་ཅིག་བྱུང་བ་ཡིན་ན། ང་ཚོའི་གི་སྔོན་རྩིས་འདི་ཏོག་ཙམ་ཅིག་གང་ལྟར་ཚད་དང་ལྡན་པ་ཅིག་བྱས་ནས་ཞེ་པོ་ཅིག་ཁོ་གནད་འགག་ཆེན་པོ་ག་ཡེ་མ་རེད་དེ། ཡིན་ན་ཡང་ད་མིག་གིས་ལྟ་བ་ཡིན་ན་ཨ་ནི་ཅིག་ག་ཟེར་དགོས་རེད། གཞི་བཞག་ས་འདྲ་བོ་ཅིག་དང་ཨ་ནི་ང་ཚོའི་སྔོན་རྩིས་འདི་ཡག་པོ་ཆགས་ཀྱི་ཡོད་པ་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད། ད་ག་ནང་བཞིན་སྔོན་རྩིས་ཚོད་དཔག་ཚོགས་ཆུང་གི་ ད་ལྟ་བཀའ་འདྲི་ཞུ་ཡ་གཅིག་ལ་ཡ་ཤོག་གྲངས་གསུམ་པ་དེ་ནང་ལ་ཡ། དེ་གཅིག་འདུག་ད་ལྟ། ཁ་པ་འདི་ནང་ལ་ཡ་དེབ་སྐྱེལ་ཡོད་པའི་ལས་ཁུངས་ཁག་གི་འདས་ལོ་ལྔའི་རིང་གི་མ་དངུལ་གནས་སྟངས་གཤམ་གསལ་ཟེར་ཞིག་འདུག་འདིའི་ནང་ལོགས་ལ་ཡ་ཤེས་རིག་ལས་ཁུངས་ལ་ཡ། ད་ངས་2020-21ཞུས་པ་ཡིན་ན། 2020ནས་21གི་ནང་ལ་ཡ་མའི་ནས་ས་ཡ་133,89,994། 2021-22ལ་ཡ་ཨ་ནི་ས་ཡ་49,399,524། འདུག་ཅེས་འཁོད་བཞག་ཀྱང་འདི་ཨ་ནི་ག་འདྲས་བྱུང་བ་རེད། འདི་ག་ནས་བྱུང་བ་རེད། འདི་གི་འགྲེལ་བཤད་ཅིག་སྐྱོན་རོགས་ཞེས་ཞུ་བ་ཡིན། འདི་ད་ག་ཡིན། ཐུགས་རྗེ་གནང་། ད་བར་གྱི་བགྲོ་གླེང་གི་ལ། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། ལགས་འོང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་གནད་དོན་གཉིས་ཀྱི་ཐོག་ལ་ད་བཀའ་འདྲི་རེད་ན་རེད་བསམ་ཚུལ་ཞུ་བས། བཀའ་ཤག་གི་ད་ལྟ་དཔལ་འབྱོར་བཀའ་བློན་གྱི་གསུང་བཤད་ཀྱི་ཐོག་ནས་ཤོག་གྲངས་གཉིས་པ་དེ་ཐོག་ལ་སྔོན་རྩིས་ལོ་2023-24ཐོག་ལ་ད་ལྟ་རོགས་ཚོགས་དང་འབྲེལ་བའི་ཐོག་ནས་ཚོགས་འདུ་ཚོགས་བྱས། ཨ་ནི་རོགས་ཚོགས་ལ་འབྲེལ་བ་ཡག་རུ་བཏང་ཡག་གི་ད་འབད་བརྩོན་བྱེད་ཀྱི་ཡོད་པ་དེ་འཁོད་གནང་བཞག་དམིགས་བསལ་ཚོགས་འདུ་གཉིས་པ་ཅིག་དེ་ཚོགས་གནང་བཞག་དེ་དོགས་འདྲི་ཞུ་ཡས་དེ་ད་རོགས་ཚོགས་མང་པོ་ཞེ་པོ་ཅིག་ཡོད་རེད། ལྷག་པར་དུ་རོགས་ཚོགས་ཆེ་ཁག་དེ་ཚོ་གི་ཨ་ནི་ཆབ་སྲིད་ཀྱི་དམིགས་ཡུལ་དང་དགོས་མཁོ་མང་པོ་ཅིག་ཡོད་དུས། དེ་ཆ་ཚང་མཉམ་དུ་ཡར་སྐོང་བྱས་ཚོགས་འདུ་ཚོགས་བྱས། དེ་གི་གྲུབ་འབྲས་ག་འདྲས་ཅིག་ཐོན་གྱི་ཡོད་མེད་ཐོག་ལ་སོ་སོའི་ངོས་ནས་དོགས་འདྲི་ཅིག་ཡོད། ད་རོགས་ཚོགས་ཆུང་བ་འདྲ་བོ་བྱས་ན་ཁོ་ཡང་ཁོ་སྤྱི་ཚོགས་ཡར་རྒྱས་ཀྱི་གནས་སྟངས་དང་ཤེས་ཡོན་དང་དེ་འདྲའི་ཐོག་ལ་རྒྱབ་སྐྱོར་ཡོང་ཡས་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་དེ། ཆེ་ཁག་གི་ཐོག་ནས་ཨ་ནི་ཆབ་སྲིད་ཀྱི་གནད་འགག་རྒྱབ་ལྗོངས་མང་པོ་ཅིག་ཡོད་དུས། དེའི་མཉམ་དུ་ཡར་འཛོམས་འདུ་དེའི་ཐོག་ལ་ཨ་ནི་ད་ལྟ་འགྲོ་བཞིན་པའི་ཚོགས་འདུ་འདིའི་ཐོག་ལ་ཨ་ནི་ཉམས་མྱོང་ག་འདྲས་བྱུང་ཡོད་མེད་དང་། གོང་དུ་ངས་ཞུས་པ་ནང་བཞིན་དེ་ཐོག་ལ་ཡང་རོགས་ཚོགས་ངོས་ནས་བསམ་ཚུལ་ག་འདྲས་ཡོང་གི་ཡོད་མེད་ཐོག་ལ་དེ་ཅིག་གསུང་ཐུབ་ན་ཡག་པོ་འདུག་ཞུ་ཡ་ཡིན། དེ་དང་མཉམ་དུ་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་སྤྱི་འཐུས་རྒྱུན་ལས་ཀྱི་ད་ཅི་མ་རེད། ད་ལྟ་ཆབ་སྲིད་ཚོགས་པ་ཚོགས་ཆུང་གི་སྔོན་རྩིས་ཚོགས་པ་ཚོགས་ཆུང་གི་ད་ལྟ་ལན་འདེབས་ཀྱི་ཐོག་ནས་ཤོག་གྲངས་ལྔ་པ་ནང་ལོགས་ལ་2023སྤྱི་ཟླ་དང་པོའི་ཚེས་1ནས་2024སྤྱི་ཟླ་གསུམ་པའི་ཚེས་4བར་དུ་ལ། དཔྱ་དངུལ་དམིགས་བསལ་ད་ལྟ་ཆག་ཡང་གི་ད་ལྟ་ཐོ་ཅིག་དེ་བཀོད་བཞག་ཨང་གྲངས་ལྔ་པ་ནང་ལོགས་ལ་དབྱིན་ལན་སྐུ་ཚབ་དོན་གཅོད་ཁང་གི་ཐོག་ལ་ཨ་ནི་ཆག་ཡང་ཞུ་མཁན་བྱུང་མི་འདུག་ད་ད་ལན་གཙོ་བོ་བཀའ་ཤག་གིས་དེ་གྲོས་ཆོད་ཅིག་བསྣམས་ཕེབས་རེད། གྲོས་ཚོགས་ཀྱིས་རྒྱབ་སྐྱོར་ཞུ་བའི་ཐོག་ནས་ཨ་ནི་དེ་གི་བརྒྱུད་རིམ་གྱི་ཐོག་ནས་ད་གང་ལྟར་ཆག་ཡང་འདི་ཞུ་བའི་ཐོག་ནས་གསར་བཟོ་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། དེ་ལ་ད་ལྟ་ཆག་ཡང་ཞུ་མཁན་མེད་དུས་ཡང་འདི་གི་གསར་བཟོ་བཟོ་མཁན་མ་བྱུང་བའི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་དམ་མ་རེད། དེ་གང་ལྟར་དེ་དཔལ་འབྱོར་བཀའ་བློན་ཡིན་ན་འདྲ། ཡང་མིན་ན་སྔོན་རྩིས་ཚོགས་པ་ཚོགས་ཆུང་ལ་འདུག་སེ་བཀའ་འདྲི་ཞུ་ཡས་བྱུང་སོང་། གང་ཟེར་ན་དབྱིན་ལན་དོན་གཅོད་སྐུ་ཚབ་བར་ལ་ཡང་བོད་པ་ག་ལ་གང་འཚམ་མང་པོ་ཅིག་ཡོད་རེད། ཡང་ན་དེ་ཚང་མས་ཀྱི་ཨ་ནི་དེ་སྔ་ནས་ཕུལ་བསྡད་པ་དང་ཨ་ནི་དམིགས་བསལ་ཆག་ཡང་ཞུ་མ་དགོས་པ་གནས་སྟངས་ཆགས་པ་རེད་པས། དེ་ཅིག་བཀའ་འདྲི་ཞུ་བ་ཡིན། ཐུགས་རྗེ་གནང་། དེ་ཡན་ཆད་ཀྱི་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གི་སྔོན་རྩིས་གསུང་བཤད་དང་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོའི་ཐོག་སྤྱི་ཡོངས་ཀྱི་བགྲོ་གླེང་ཟིན་པ་ཡིན། དེ་རིང་གི་ལས་རིམ་བཞི་པ། སྔོན་རྩིས་སྤྱི་ཡོངས་ཐོག་བགྲོ་གླེང་གནང་བའི་དོན་གནད་ཁག་ལ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དང་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ལན་འདེབས་གསལ་བཤད་ཞུ་ཡ་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་རྩིས་ལོ་2024-25ལོའི་སྔོན་རྩིས་གཏམ་བཤད་ཀྱི་སྒང་ལ་ཡང་སྤྱི་ཡོངས་བགྲོ་གླེང་གི་ཐོག་ལ་ བཀུར་འོས་སྤྱི་འཐུས་ཁག་ཅིག་གིས་དྲི་བ་དང་དགོངས་ཚུལ་གསུངས་སོང་། དེ་ཚོ་ལ་ཡང་ལན་ཞུ་ཆོག་པ་བྱེད། བཀུར་འོས་སྤྱི་འཐུས་གཅིག་གིས་ད་རིང་གི་འདི་འགྲོ་སྟངས་ཏོག་ཙམ་ཞིག་མ་འདྲ་ཞིག་འདུག་དེ་སོང་བས་ད་རྩ་བའི་སྒྲོམ་གཞི་འདྲ་བོ་དེ་གཅིག་པ་རེད། སྔོན་གླེང་དེ་ཁོ་ནང་དོན་བྲིས་སྟངས་དེ་ཁོ་སྔོན་རྩིས་ཀྱི་དངུལ་འབོར་དེ་ལ་རག་ལས་ནས་བྲིས་ཀྱི་ཡོད་རེད། དེ་ནས་ནི་འདས་པའི་གི་ལོ་ཟིན་པ་དེ་གི་གནས་སྟངས་བྲིས་ཀྱི་ཡོད་རེད། འགྲོ་བཞིན་པའི་གི་ལོ་ཨ་ནི་འབྱུང་འགྱུར་གྱི་བཀའ་འཁྲོལ་ཞུ་དགོས་ཡ། དེ་ནས་གཏན་འཇགས་མ་དངུལ་གནས་སྟངས་དང་དེ་ཚོ་མར་འགྲེལ་བཤད་བརྒྱབ་བྱས་འགྲོ་ཡ་དེ་འདུག་བཞིན་འགྲོ་བསྡད་ཀྱི་ཡོད་རེད། ད་ད་རིང་དེ་གཏན་འཇགས་མ་དངུལ་གྱི་གནས་བབ་འཁོད་མ་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ལོ་གཉིས་ཀྱི་སྔོན་ལ་ཨ་ནི་འཛིན་སྐྱོང་བཀའ་ཤག་གི་ངོས་ནས་བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་གནས་བབ་ཀྱི་སྙན་ཐོ་ཅིག་བཏོན་པ་རེད། སྐབས་དེ་དུས་ཙམ་པ་ལོ་གཉིས་ཀྱི་རྗེས་སུ་དཔལ་འབྱོར་གནས་བབ་ཀྱི་སྙན་ཐོ་ཅིག་སྟོན་གྱི་ཡིན་ཞེས་ནས། དཔལ་འབྱོར་བསྐྱར་ཞིབ་ཞུ་གི་མེད། དཔལ་འབྱོར་གནས་བབ་ཀྱི་སྙན་ཐོ་ཞིག་སྟོན་གྱི་ཡིན་ཟེར་འདི་གྲ་སྒྲིག་བྱས་ཡོད་པ་སོང་། འདིའི་ནང་ལོགས་ལ་གཏན་འཇགས་མ་དངུལ་གྱི་གནས་སྟངས་ཆ་ཚང་ཞིག་ཚུད་ཀྱི་ཡོད་པ་སོང་ཙང་། ད་རིང་སྔོན་རྩིས་ཀྱི་གཏམ་བཤད་ནང་བྲིས་མ་དགོས་བྱས། ད་རིང་འདི་སྙན་ཐོ་བཏོན་ཚར་བའི་རྗེས་ལ་ཡང་ལོ་རང་དགར་སོ་སོ་སོ་འདུག་ཕྱིན་བཏོན་པ་ཡིན་ན་ཚང་མ་ལོག་མཁྱེན་ཐུབ་ཡས་ཀྱི་གནས་སྟངས་ཅིག་ཆགས་ཀྱི་རེད་ཟེར་ནས་ཞུ་ཡ་ཡིན། ད་རིང་སྔོན་རྩིས་གཏམ་བཤད་ནང་ལོགས་ལ་གཏན་འཇགས་མ་དངུལ་སྐོར་ལ་འཁོད་མ་དགོས་ཡ་དེ་ཨ་ནི་དཔལ་འབྱོར་གྱི་གནས་བབ་ཀྱི་སྙན་ཐོ་ཞིག་ཡོང་གི་ཡོད་པ་སོང་ཙང་། དེའི་ནང་ལ་ཞིབ་ཕྲ་འཁོད་ཡོད་པ་སོང་ཙང་བཀོད་མེད་ཟེར་ནས་ཞུ་ཡ་ཡིན། དེ་ནས་ཕྱི་ཟླ་7་པ་ནང་ལ་བཟོས་པ་དེ་ཡག་པོ་བྱུང་ཤག་གསུངས་པ་རེད། ད་དེ་ཁ་སང་སྔས་མ་འགྲེལ་བཤད་ཞུས་ཟིན་པ་ཡིན། གང་ལྟར་རོགས་ཚོགས་སོ་སོ་སོ་གི་རོགས་དངུལ་བེད་སྤྱོད་བཏང་ཡག་གི་རྩིས་ལོ་དེ་མ་འདྲ་མ་འདྲ་ཡོད་པ་སོང་ཙང་། ཕྱི་ཟླ་7་པའི་ནང་བཟོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་རོགས་ཚོགས་ཚང་མ་དང་ཚང་མའི་གི་དམིགས་ཡུལ་དང་དགོས་མཁོ་དང་མཐུན་པ་བྱས་ནས་ཡར་བླུག་ཐུབ་ཡ་ལ་འབད་བརྩོན་ཞུ་བསྡད་ཀྱི་ཡོད་རེད། དེ་དང་མཉམ་དུ་གཅིག་ཞུ་ཡ་དེ། ད་ལྟ་ང་ཚོ་སྔོན་རྩིས་བཀའ་འཁྲོལ་ཞུ་ཡ་དེ་རེད་དེ། དེའི་རྗེས་ལ་བར་བརྒལ་བཀའ་འཁྲོལ་མང་པོ་ཞིག་སླེབས་ཡོང་གི་རེད། ད་མཐའ་མ་གི་སྡོམ་དེ་གཏོང་ལེན་ཁྲིམས་ཡིག་གི་བསྐྱར་བཅོས་གཏོང་ལེན་ཁྲིམས་ཡིག་དེ་ནང་ལོགས་ནས་གསལ་ཡོང་ཡ་ཅིག་དང་། དངོས་ཡོད་ཀྱི་གནས་སྟངས་དེ་ད་སྔས་མ་འདས་ཟིན་པ་འགྲོ་སོང་བཏང་ཟིན་པ་ནང་ལོགས་ནས་ད་དངོས་སུ་ག་ཚོད་ཡོང་འདུག་དངོས་སུ་ག་ཚོད་སོང་འདུག་ད་དེ་ནས་ཧ་གོ་ཡ་གི་གནས་སྟངས་ཅིག་ད་ཡིན་པ་ཚང་མས་ཀྱི་རྩ་བའི་གི་མཁྱེན་གྱི་ཡོད་རེད་དེ། ཡིན་ནའི་དྲན་གསོ་ཆེད་དུ་ཅིག་ཞུ་ན་བསམས་སོང་། ཨ་ནི་དཔྱ་ཁྲལ་ལག་དེབ་ཀྱི་གྲངས་དེ་ཁྱད་པར་གང་ཡང་མི་འདུག་ད་ཁ་སང་བཀུར་འོས་སྤྱི་འཐུས་ཀྱིས་གསུངས་སོང་། དེ་གྲངས་ཀ་དེ་ཁྱད་པར་འགྲོ་བསྡད་ཀྱི་རེད། ག་རེ་ཟེར་ན་ང་ཚོ་སྙན་ཐོ་ཕུལ་བའི་སྐབས་ལ་རེད། དཔལ་འབྱོར་བཀའ་བློན་གྱི་གཏམ་བཤད་དེ་བཟོ་བའི་སྐབས་ལ་རེད། ཚོགས་ཆུང་གིས་གཟིགས་ཞིབ་གནང་བའི་སྐབས་ལ་གྲངས་ཀ་འགྱུར་བ་ཕྱིན་ཡོད། ཡིན་ནའི་ཁྱོན་བསྡོམས་ཀྱི་གྲངས་ཀ་དེ་གཅིག་པ་བསྡད་ཀྱི་ཡོད་ཟེར་ནས། དེ་གཅིག་བྱས། དེ་ནས་ཟུར་བཀོལ་ནང་ལོགས་ལ་ཡང་ཨ་ནི་བྱུང་འཆར་དང་སོང་འཆར་ནང་ལོགས་ནས་113་ཞིག་ས་ཡ་113་དང་སྒོར་འབུམ་7་ཁྲི་ཞིག་འདི་ག་ནས་ཡོང་གི་རེད་ཟེར། འདི་དངུལ་འདི་ཟུར་བཀོལ་ནང་ལ་དངུལ་སླེབས་ཟིན་པ་བྱས། ཨ་ནི་ད་ལྟ་ལས་གཞི་སྒང་ལ་བེད་སྤྱོད་གཏོང་བསྡད་དེ་ག་དེ་ད་ལས་འཆར་མ་དངུལ་ཟེར་དུས་ཙམ་པ་འདི་ག་དེ་ལ་གོ་དགོས་ཀྱི་རེད། བྱས་ཙང་འདི་ག་དེ་དངུལ་འདི་སླེབས་ཟིན་པ་རེད། ད་དངུལ་སླེབས་ཟིན་དུས་བྱུང་བཀའ་འཁྲོལ་དེ་ཞུས་ཚར་བ་རེད་བ། བྱུང་བཀའ་འཁྲོལ་ཞུས་ཚར་བ་ཅིག་ལ་ཡང་ཡང་བསྐྱར་བྱུང་བཀའ་འཁྲོལ་ཞུས་པ་ཡིན་ན་ཡང་བསྐྱར་ལྡབ་འགྱུར་ཆགས་སྡོད་ཀྱི་ཡོད་པ་སོང་ཙང་། འདི་མ་འགྲིག་མ་གཏོགས་ཅིག་གི་རོགས་དངུལ་སྔོན་ནས་འབྱོར་ཟིན་པ་དེ་ནས་བེད་སྤྱོད་བཏང་ཡ་རེད་ཟེར་ནས་ཞུ་ཡ་ཡིན། དེ་ནས་ཀར་ནཱ་ཊ་ཀ་གི་ལོ་གཅིག་ནང་ལ་ཡ་རོགས་དངུལ་ཡོང་བསྡད་ཀྱི་ཡོད་རེད། ད་འདས་པའི་ལོ་གཉིས་ནང་ལ་ང་ཚོ་ཀོ་རོར་3 3་རག་པ་རེད། དེ་སྔོན་ལ་ཀོ་རོར་2 2་བྱས་བྱས་ད་དངུལ་དེ་འཕར་ཆག་འགྲོ་བ་ཕྲན་བུ་ཅིག་ཕྱིན་པ་རེད། ད་ད་ལྟའི་ཆར་བྱས་པ་ཡིན་ན་ལོ་གཅིག་ནང་ལ་འབུམ་300་ཅིག་འདུག་བྱས་ནས་ཡོང་བསྡད་པ་འདི། ཨ་ནི་འདི་གི་ད་ལྟ་གཞིས་ཆགས་ཁག་ལྔ་གི་རྒྱུན་གྲོན་རྩིས་འགོ་ནང་བརྩི་གི་ཡོད་རེད་ཟེར་ཡ་དེ་རེད། རྒྱུན་གྲོན་གྱི་ཆ་ཤས་འདི་རྒྱུན་གྲོན་གྱི་རྩིས་འགོ་ནང་ལ་འཁྱེར་ཡོད་རེད། གཞན་པ་ལས་འཆར་གྱི་དངུལ་འདི་ག་འདི་ཨ་ནི་ཕྱི་ཟླ་11་ལ་མ་གཏོགས་ཅིག་གི་དངུལ་སླེབས་ཀྱི་མེད་པ་སོང་ཙང་། ཨ་ནི་འདི་བར་བརྒལ་བཀའ་འཁྲོལ་ཞུ་གི་ཡོད་རེད་ཟེར་ནས་ཁོང་སོ་སོ་ནས་ས་གནས་འཐུས་ཚོགས་ཡོད་ས་ཡོད་པ་ཡིན་ན་ས་གནས་འཐུས་ཚོགས་ནས་བཀའ་འཁྲོལ་ཞུ། ས་གནས་འཐུས་ཚོགས་མེད་ས་ཡིན་པ་ཡིན་ན་ཨ་ནི་དཔལ་འབྱོར་ལས་ཁུངས་བརྒྱུད་ནས་བཀའ་ཤག་ལ་ཡར་སླེབས། བཀའ་ཤག་ནས་སྤྱི་འཐུས་རྒྱུན་ལས་ནས་བཀའ་འཁྲོལ་ཞུས་བྱས་མར་བཏང་གི་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་དང་བླངས་དཔྱ་དངུལ་མར་ཆག་པའི་ཁོངས་ལ་ཡ་ད་ལྟ་ཡོ་རོབ་ཁུལ་ལ་རེད། ཨ་ནི་སུད་སི་དང་སྦེལ་ཇམ་དང་ཐའེ་ཝན་ཚོ་ཡིན་ན། ད་སུད་སི་དང་སྦེལ་ཇམ་ཚོ་གཙོ་བོ་དེ་དངུལ་འཛའ་འགྱུར་དེ་གི་ཆད་པ་ཕྱིན་པ་རེད་ཅེས་ཞུ་ཡ་ཡིན། སྔོན་མ་ཡིན་ན་ཨ་རི་ལ་ཡ་ཨ་རིའི་ཌོ་ལར་སྤྲད་ཀྱི་ཡོད་པ་ནང་བཞིན་བྱས་ནས་སུད་སི་འདྲ་བོ་བྱས་པ་ཡིན་ན་སུད་སི་གི་སྒོར་མོ་རང་སྤྲད་བྱས་ཨ་ནི་འཛའ་བར་ཆད་དེ་གི་དངུལ་དེ་ཐེབས་པ་ཡོང་གི་ཡོད་རེད། ན་ནིང་ནས་དེའི་སྐོར་དེ་ལ་སྐད་ཆ་མང་པོ་བྱུང་ཞིང་། ཡང་ཁེ་ན་ཌ་འདྲ་པོ་ཆ་བཞག་གི་ཡིན་ན། སྔོན་མ་2003-4་དེ་བ་ལ་དངུལ་འཛའ་འདྲ་པོ་ཡིན་པ་གང་ཞིག་ལ། དེང་སང་ཁེ་ན་ཌ་འཛའ་ཆག་བྱས་ཡང་ཌོ་ལར་ཐེབས་པ་སྤྲད་དགོས་ཡ་གི་གནས་སྟངས་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་མར་ཉུང་རུ་འགྲོ་དགོས་ཡ་དེ་འཛའ་ཆད་པའི་གི་དབང་གིས་ཨ་ནི་ཡུ་རོ་ནང་ལོགས་ལ་སྤྲད་དགོས་ཡ་དེ་ཨ་ནི་ཨ་རིའི་ཌོ་ལར་གི་ཚད་ཏག་ཏག་ཅིག་ཕུལ་བའི་སོང་ཙང་ཆགས་པ་རེད་ཟེར་ནས། ཨ་ནི་ཡང་2021གི་དེའི་ནང་ལོགས་ལ་ཕལ་ཆེར་ད་འོས་བསྡུ་དང་འབྲེལ་བ་ཡོད་ན་མེད་ན་ད་དེ་ཞུ་ཐུབ་ཀྱི་མི་འདུག་ཁ་སང་2021དེ་ཕྱི་ཟླ་4པའི་ཚེས་1ནས་བརྩིས་པ་འདྲ་བོ་བྱས་ན། ཕྱི་ཟླ་3པའི་ནང་ལོགས་ལ་འོས་བསྡུ་ཚར་ཚར་བ་རེད། དེ་སྔོན་ལ་ཡང་མང་པོ་སྤྲད་དགོས་ངེས་ཚོ་2020 21ནང་ལོགས་ལ་མང་ང་སྤྲད་ཡོད་རེད་བསམ་གྱི་འདུག་དེ་ནས་གཞན་པ་ཚོ་ད་མགོ་ཚོས་ཀྱི་འདུག་གསུང་ཡ་ད་ག་རང་རེད། ད་ཨུ་རུ་སུ་དང་ལྷོ་ཨ་ཧྥི་རི་ཀ་དང་དེ་ཚོའི་གནས་སྟངས་ཚོ་དེ་བྱས། དེ་ནས་དེ་རེད། དེ་ནི་ད་ཚོགས་གཙོ་རྣམ་གཉིས་ཀྱིས་ད་ལྟ་ལམ་སྟོན་གྱི་ནང་ལོགས་ལ་ཡ་ཨ་ནི་FCRA སྐོར་འདི་གསུངས་པ་དང་འབྲེལ་བྱས་བོད་མིའི་སྒྲིག་འཛུགས་ཀྱིས་ད་ལྟ་དཀའ་ངལ་འཕྲད་བསྡད་པའི་གནས་ཚུལ་ཅིག་ཕྱིར་བསྒྲགས་བྱས་པ་འདི་ཁ་སང་བཀུར་འོས་སྤྱི་འཐུས་ཀྱིས་གསུང་ཡ་དེ་གངས་ལྗོངས་ཀྱི་བབ་ཁྲལ་འཁྲིས་ལ་བཏོན་ཡོད་རེད་ཟེར་ནས་གསུངས་པ་འདི་གངས་ལྗོངས་ག་ཅིག་མ་རེད། ཁ་སང་ངས་ཞུ་ཡ་དེ་སྤྱི་ཚོགས་ཡར་རྒྱས་ཐེབས་རྩ་གི་ག་རེ་ཟེར་Social and Resource Development དེ་གི་སྔོན་རྩིས་ནས་རེད། ད་འདི་ཡང་ཞེ་པོ་ཅིག་འགྲོ་དགོས་ཡ་མ་རེད། ཡོད་མ་རེད། ཁ་སང་ངས་ཞུ་ཡ་དེ་ག་རེ་ཟེར་ན་གནས་སྟངས་དེ་འདྲ་ཆགས་ཀྱི་འདུག་ད་ང་ཚོ་གཟབ་གཟབ་མ་བྱས་པ་ཡིན་ན་ཡུལ་ཁྲིམས་མ་བརྩིས་པ་ཡིན་ན་ཡང་མིན་ན་ཡུལ་ཁྲིམས་ཕར་བཞག་བྱས་ཡང་ང་ཚོའི་སྒྲིག་འཛུགས་དེ་ཞེ་པོ་ཅིག་གལ་ཆེན་པོ་བརྩིས་བྱས་དེ་ལ་ཡ་ཞེ་པོ་ཅིག་བཏོན་ཡུལ་ཁྲིམས་མ་བརྩིས་པ་དེ་འདྲ་བྱས་ན་ཏག་ཏག་དེ་གཉིས་ཀ་མཉམ་དུ་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་ཞུ་ཡ་གི་ཆེད་དུ་དཔེར་ན་ད་ལྟ་ཡིན་ནའི་དེ་འདྲ་ཅིག་སླེབས་ཀྱི་འདུག་ད་འདི་ང་ཚོ་གོང་ཞུ་བྱེད་ཡ་ཡོད་རེད། གོང་ཞུ་བྱེད་ཡ་ཡོད་རེད། ག་རེ་ཟེར་ན་ད་ལྟ་རྩིས་དཔོན་གྱིས་གསུང་ཡ་བྱས་པ་ཡིན་ན་དེ་ང་ཚོ་དངོས་གནས་ནོར་འཁྲུལ་མེད་ཟེར་བྱས་རྩིས་དཔོན་གྱིས་གསུང་གི་ཡོད་རེད། དེ་ཡིན་དུས་རྩིས་དཔོན་དང་གོ་བསྡུར་བྱས་བྱས་དེ་ཡང་དངུལ་འབོར་ཆེན་པོ་ཡིན་དུས་ཁ་སང་འབྲེལ་ཡོད་དཔལ་འབྱོར་ལས་ཁུངས་ལ་འདི་ད་ག་སེ་འདུག་བཞག་ན་འགྲིག་གི་མ་རེད། ངེས་པར་དུ་ཨ་ནི་རྩིས་དཔོན་མཉམ་དུ་སྐད་ཆ་བཤད་དགོས་ཡ་དང་ལྡི་ལི་ལ་མར་འགྲོ་དགོས་ཀྱི་ཡོད་ནའི་འགྲོ་བྱས་འབྲེལ་ཡོད་ཚོ་ལ་ཡ་གོ་བསྡུར་བྱེད་དགོས་ཡ་ཚོ་བྱས་ན་མ་གཏོགས་ཅིག་གིས་ཡོང་གི་མ་རེད་ཞུས་པ་ཡིན། ད་ཁ་སང་རྩིས་དཔོན་གྱིས་འདི་གནང་དང་མེད་ཁོ་རང་ལྟ་བསྡད་ཡོད། ཉི་མ་ཁ་ཤས་ཅིག་ད་ལྟ་ཁོ་རང་དུས་ཚོད་སྒུག་གི་འདུག་ཨ་ནི་གོང་ཞུ་བྱེད་ཡ་ལ་ཟླ་བ་གཅིག་གི་དུས་ཚོད་ཡོད་རེད། དུས་ཚོད་ཕྲན་ག་དེ་ང་ཚོ་གོང་ཞུ་ཞུས་ནས་འགྲོ་བསྡད་ཀྱི་རེད། ཡང་དེ་ཚོ་ངས་ཞུས་པ་ཙམ་ཅིག་གིས་སྤྱི་ཚོགས་ནང་ལོགས་ལ་ཡ་ཟིང་ཐལ་གྱི་ཆེད་དུ་ཞུ་གི་ཡོད་མ་རེད། དེ་གནས་སྟངས་དེ་འདྲ་ཞིག་རེད་ཟེར་ནས་ཞུ་གི་ཡོད་རེད། ཨ་ནི་དེ་ལ་བཤད་པའི་གི་རྒྱུ་མཚན་ལ་བརྟེན་ནས་ཕ་གི་ལ་ཁྱད་པར་འགྲོ་ཡ་གང་ཡོད་མ་རེད། ཁོ་གཞུང་གི་དེ་ཡིན་དུས་ད་ལྟ་བཀུར་འོས་སྤྱི་འཐུས་གསུངས་པ་རེད། སྔས་མ་བཀའ་ཤག་ཡིན་པ་ཡིན་ན་གསུང་དགོས་ཡ་དང་མི་དགོས་ཡ་ཚོ་བདམས་ཐོན་གནང་གི་རེད་ཟེར་ནས་གསུང་ཡ་དེ། ད་ལྟའི་བཀའ་ཤག་གིས་ག་ཚོད་ཐུབ་ཐུབ་ཅིག་བྱེད་ད་བྱེད་ཀྱི་ཡོད་པའི་སྐད་ཆ་ཡིན། ད་ཡིན་ནའི་གྲོས་ཚོགས་འདིའི་ནང་ལོགས་ལ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་དྲི་བ་བཏང་ཡོང་དུས་ཙམ་པ་ལ་ལན་མ་བརྒྱབ་པ་ཡིན་ན་ནི་ཡང་ལན་རྒྱག་དགོས་མི་འདུག་ཞེས་བྱས་གསུང་ཡ་གི་གནས་སྟངས་དེ་འདྲ་ཡོད་རེད། ལན་བརྒྱབ་པ་ཡིན་ན་ནི་ཡང་འདི་རྒྱ་ལས་བརྒལ་གྱི་འདུག་བརྒལ་གྱི་མི་འདུག་བསམ་བློ་བཏང་དགོས་ཡ་གི་གནས་སྟངས་ཅིག་ཡོད་རེད། ད་གང་བཤད་ཕོད་པ་དེ་ག་དེ་ད་ལྟ་ཞུ་བསྡད་ཡོད་ཟེར་ནས། དེ་བཞིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་ང་ཚོ་ད་གྲངས་ཐོ་དེ་ཚད་ལྡན་མེད་པའི་གི་གནས་སྟངས་ཅིག་ད་སྔས་མ་བཀའ་ཤག་སྐབས་སྔ་མ་སྔ་མའི་སྔ་མ་ནས་བྱས་ནས་ད་ལྟ་མེད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་ཡ་དེ་གསུང་ཡ་དེ། ད་དེ་གནས་སྟངས་ཁོ་རང་དེ་འདྲ་ཅིག་རེད། སྔས་མ་1998ལོ་ལ་ཡ་ཐ་མ་དང་པོ་བྱས་པའི་སྐབས་དེ། ཨ་ནི་མི་འབོར་འབུམ་གཅིག་དང་ཁྲི་གཅིག་ཅིག་གསུང་གི་ཡོད་རེད། ཡིན་ནའི་ང་ཚོ་བོད་པའི་སྤྱི་ཚོགས་ལ་མི་འབོར་འབུམ་གཅིག་དང་ཁྲི་གཅིག་ཚད་ཀྱི་མེད་པ་དེ་ང་ཚོས་ཤེས་ཀྱི་ཡོད་རེད། ད་སྐབས་དེ་དུས་ཙམ་པ་མཉམ་ཞུགས་མ་གནང་མཁན་ག་ཚོད་ཡིན་མེད་དེ་གྲངས་ཀ་དེ་བཏོན་ཡོད་མ་རེད། དེ་ཡིན་པའི་སོང་ཙང་ཨ་ནི་ཁྱོན་ཡོངས་ནས་བོད་པ་ག་ཚོད་ཡོད་རེད་ལབ་པ་ཡིན་ན་དེ་ཏག་ཏག་ལབ་ཐུབ་ཡག་གི་གནས་སྟངས་ཅིག་ཡོད་མ་རེད། 1998ལོ་ལ། ད་དེ་ནས་2008ལ་བྱས་ཐུབ་ཡོད་མ་རེད། 2009ལ་གནང་བའི་སྐབས་ལ་འབུམ་གཅིག་དང་སྟོང་ཕྲག་27935་ཞིག་ཐོན་པ་རེད། དེ་ནས་2019ལ་གནང་པའི་སྐབས་ལ་སྟོང་ཕྲག་88,275་གི་མ་གཏོགས་འགེངས་ཤོག་བསྐངས་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ད་ཚད་ལྡན་མེད་པ་དེ་ཁོ་རང་བཞིན་གྱིས་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ལས་ཀ་བྱེད་ཡ་དེ་གའི་ཚད་ལྡན་ཏག་ཏག་ཆགས་ཀྱི་འདུག་གས་ཟེར་ན་ད་དེ་དྲི་བ་ཆེན་པོ་ཆགས་བསྡད་ཡོད་རེད་བ། མི་མང་མཉམ་ཞུགས་མ་བྱས་པ་ཡིན་ན། ད་ཡིན་ནའི་ད་ལྟའི་བཀའ་ཤག་གིས་མཉམ་ཞུགས་མ་བྱེད་མཁན་གྱི་གྲངས་ཀ་དེ་ག་ཚོད་ཡོད་པ་ཅིག་ཧ་གོ་ཐུབ་ཡ་གི་གནས་སྟངས་ཅིག་འོ་འདི་གཉིས་གཉིས་ཚུར་བསྡོམས་པ་ཡིན་ན་ཨ་ནི་བོད་པའི་སྤྱི་ཚོགས་དང་བཙན་བྱོལ་ནང་ལོགས་ལ་ཡ་བོད་པ་འདི་ག་ཆགས་ཀྱི་འདུག་ཟེར་ནས་གནས་སྟངས་ཅིག་འདི་རེད། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་གཉིས་ཀྱིས་གསུངས་སོང་། ད་ཤེས་རིག་མ་དངུལ་དེའི་སྐོར་དེ་དཔལ་ལྡན་ཤེས་རིག་བཀའ་བློན་གྱིས་གྲོས་ཚོགས་འདི་ནང་ལ་ཡ་ང་ཚོ་ཡར་སླེབས་པའི་སྐབས་ལ་མ་དངུལ་ཀླད་ཀོར་རེད་བྱས་ནས་གསུངས་སོང་ཟེར་ཡ་འདི་གིས་ཡང་སྤྱི་ཚོགས་ནང་ལོགས་ལ་སྐད་ཆ་དེ་ཞིག་བཟོ་བསྡད་ཀྱི་ཡོད་ས་རེད། ད་འདི་དངོས་ཡོད་གནས་ཚུལ་རེད། ཡར་སླེབས་པའི་སྐབས་དེ་ཀླད་ཀོར་གྱི་ཚད་ཀྱི་ཡོད་མ་རེད། མའི་ནས་ཆགས་བསྡད་ཡོད་རེད། འབུམ་133རེད། ས་ཡ་133། དེ་དུས་མའི་ནས་ཆགས་བསྡད་ཡོད་རེད། ད་འདི་ད་ལྟ་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་ནང་ལོགས་ལ་ཡ་དེབ་སྐྱེལ་ཡོད་པའི་ལས་ཁུངས་ཁག་གི་འདས་ལོ་ལྔ་ཡི་རིང་གི་མ་དངུལ་གནས་སྟངས་གཤམ་གསལ་ཟེར་ཡ་འདི་ནང་ལ། 2018-19ཡིན་ན། འབུམ་1439དང་5ཁྲི6000། མའི་ནས་ཆགས་བསྡད་ཡོད་རེད། ཉུང་ང་འགྲོ་བསྡད་ཡོད་རེད། 2019-20ལ་འབུམ་1076དང་72584། ཉུང་ང་འགྲོ་བསྡད་ཡོད་རེད། 2020-21ལོ་ལ་འབུམ་113། འབུམ་1139དང་སྒོར་ཁྲི་3454། དེ་ང་ཚོ་རྩིས་ལེན་པའི་སྐབས་དེ་རེད། ད་དེ་དངོས་ཡོད་གནས་ཚུལ་རེད། སྐབས་དེ་དུས་ལས་སྤྱི་ཚོགས་ནང་ལ་སྐད་ཆ་མང་པོ་བྱུང་ཡོད་རེད། ད་ཡིན་ནའི་ད་ལྟ་གཅིག་བཀུར་འོས་སྤྱི་འཐུས་གཞན་པ་གཅིག་གིས་འདི་དངུལ་འདི་ག་ནས་བྱུང་བ་རེད་ཟེར་ནས། འདི་པ་ལ་སི་ཆགས་ཡ་ལ་ཡ་ག་ནས་བྱུང་བ་རེད། དེ་2021-22ལོ་ལ་ཨ་ནི་འབུམ་1279དང་སྒོར་ཁྲི་9175 ཡར་འཕར་བ་རེད། སྔོན་མ་ཀླད་ཀོར་གྱི་འོག་ནས་ཕྱིན་ནས་ཡར་འཕར་བ་རེད། ད་ལྟ་2021-23ལ་ཡར་མ་དངུལ་འདི་འབུམ་1266དང་དྲུག་ཁྲི་3564ཕྱིན་ནས་འདུག་ཕྱིན་སླེབས་བསྡད་ཡོད་རེད། དེ་གའི་འདི་སྔོན་མ་མ་དངུལ་ནང་ལོགས་ནས་ལྷག་བསྡད་ཡོད་བསྡད་པ་སྦྱིན་བདག་ལ་ཕར་སློག་མ་དགོས་མཁན་དེ་ཚོའི་རིགས་དང་། ཨ་ནི་དངུལ་བེད་སྤྱོད་གཏོང་བསྡད་ནང་ལོགས་ནས་ཕར་སྤྲད་ཁུངས་མེད་པ་དེ་ཚོ་གྲངས་ཀ་འདི་ཚུར་ག་བསྒྱུར་བྱས་བྱས་ཚོགས་པའི་གི་སྒྲིག་གཞི་གཞིར་བཟུང་བྱས་ནས་ཚོགས་ཆུང་བཙུགས། ཚོགས་ཆུང་བཙུགས་བྱས་ག་བསྒྱུར་བྱས་པའི་གི་ཨ་ནི་རིམ་པ་ག་བསྒྱུར་བྱས་པའི་རིམ་པའི་ཐོག་ནས་འདི་པ་ལ་སི་ཆགས་ཡ་དང་། ཨ་ནི་ལོ་རང་ག་སོ་སོ་ལ་ཡ་ཤེས་རིག་ལས་ཁུངས་ཀྱིས་འབད་བརྩོན་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས་ད་ལྟ་གནས་སྟངས་འདི་ཆགས་བསྡད་ཡོད་རེད། ད་ད་ལྟའི་སྐབས་ལ་མའི་ནས་མ་རེད་ཟེར་ནས་ད་ལྟའི་གི་གནས་སྟངས་འདི་མ་དངུལ་གྱི་གནས་སྟངས་འདི་ཨ་ནི་འབུམ་1266དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་ཟེར་ད་འདི་གསལ་པོ་ཆགས་པའི་གི་རེ་བ་ཞུ་གི་ཡོད། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ཁ་སང་གསུངས་པ་རེད། ད་རིང་གསུངས་པ་རེད། དྲི་བ་ཁག་ཅིག་རང་འཇགས་རེད་ཤག་གཏན་འཇགས་མ་དངུལ་སྐོར་ལ་གསལ་མེད་པ་འདི་ད་གིན་གསལ་བཤད་ཞུས་ཟིན་པ་བྱས། ཨ་ནི་ཡོང་ཁུངས་ཀྱི་ད་རྩིས་ཁྲ་ལྔའི་ནང་ལོགས་ལ་ཡ། རྩིས་འགོ་ལྔའི་ནང་ལོགས་ནས་ཨ་ནི་གཏན་འཇགས་མ་དངུལ་གྱི་སྐྱེད་འབབ་ཟེར་ཡ་དེ་མ་དངུལ་ག་ཚོད་ཀྱི་ཐོག་ནས་དེ་གཏན་འཇགས་མ་དངུལ་གྱི་དངུལ་འབབ་གང་ཡོད་པ་འདི་གའི་ཚང་མ་ལོ་ང་ཚོ་དུས་བཀག་བསྐྱར་བཅོས་ནང་བཞག་ཡོད་རེད། འདི་དང་གདུང་སེམས་མཉམ་སྐྱེད་ཀྱི་མ་དངུལ་འདི་དེ་གི་སྐྱེད་ཀ་འདི་ག་འདི་ཡར་བསྡོམས་བྱས་བྲིས་ཀྱི་ཡོད་རེད། འདི་དངུལ་གང་ཡིན་པ་འདི་ཚོད་དཔག་བྱེད་མ་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། གང་ཡོད་པ་འདི་ཡིག་ཐོག་ལ་གང་འཁོད་པ་འདི་གའི་ནང་ལོགས་ནས་དངུལ་ཁང་ནང་ལ་གང་ཡོད་བཞག་པ་དུས་བཀག་བསྐྱར་བཅོས་གང་ཡོད་པ་དེའི་སྐྱེད་ཀ་འདི་རྩིས་བསྡད་ཡ་ཡོད་རེད་ཟེར་ནས་འདི་གཅིག་ཞུ་ཡ་ཡིན། ཨ་ནི་དེ་ནས། བཀུར་འོས་སྤྱི་འཐུས་གཅིག་གིས་ཆབ་སྲིད་དང་འབྲེལ་བའི་གི་འགྲོ་གྲོན་གྱི་བརྒྱ་ཆ་2ཞིག་མར་ཆག་བཞག་ན་ནིང་དང་ད་ལོ་བྱས་པ་ཡིན་ན་ཆག་བཞག་ཟེར་ནས་དེ་གསུང་གི་ཡོད་རེད། སྤྱི་བཏང་གི་ཆབ་སྲིད་དང་འབྲེལ་བའི་གི་འགྲོ་གྲོན་དེ་ང་ཚོ་ཕྱི་དྲིལ་ལས་ཁུངས། བདེ་སྲུང་ལས་ཁུངས། ཨ་ནི་བཀའ་དྲུང་ཡིག་ཚང་གི་ཆ་གཅིག་གི་འགྲོ་སོང་དེ་བརྩི་གི་ཡོད་རེད། ཁ་སང་ད་སྡེ་ཁག་སྡེ་ཁག་རང་བརྩིས་ན་མ་གཏོགས་གཅིག་གི་རྩིས་འགོ་རེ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 ་བཞིན་རྩིས་སྐོར་བ་ཡིན་ན་ཡང་ཆབ་སྲིད་དང་འབྲེལ་བ་ཡོད་མེད་ཟེར་ན་མང་པོ་ཅིག་ཆགས་འགྲོ་གི་ཡོད་རེད། མགོ་རྙོག་ཡ་བཟོ་འདྲ་ཆགས་ཀྱི་ཡོད་པའི་སོང་ཙང་། ཨ་ནི་བདེ་སྲུང་ལས་ཁུངས་ཀྱི་འགྲོ་སོང་། ཕྱི་དྲིལ་ལས་ཁུངས་ཀྱི་འགྲོ་སོང་། བཀའ་དྲུང་ཡིག་ཚང་གི་འགྲོ་སོང་ཆ་གཅིག་བསྡོམས་པས་ཀྱི་ཨ་ནི་དངུལ་འབོར་འདི་ག་ཆག་ཡ་དང་བརྒྱ་ཆ་17ཆགས་ཀྱི་ཡོད་པ། ད་ན་ནིང་ནས་ཉུང་རུ་འགྲོ་ཡ་དེ་ལས་གཞི་མང་ལོས་ལ། དཔེར་ན་ད་ལོ་འགྲོ་བཞིན་པའི་གི་ལོ་ནང་ལོགས་ལ་བརྒྱ་ཆ་19ཡོང་དགོས་ཡ་དེ་རྒྱལ་སྤྱིའི་གི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཚོགས་ཡ་རེད། ད་ནང་བཞིན་བྱས་ནས་ཨ་ནི་ས་ཁུལ་སོ་སོ་སོ་ལ་ཁ་སང་དཔལ་ལྡན་ཕྱི་དྲིལ་བཀའ་བློན་གྱིས་གསུངས་པ་ནང་བཞིན་བྱས་ནས་ཨོ་སི་ཀྲེ་ལི་ཡ་ལ་ས་ཁུལ་ཚོགས་འདུ་ཚོགས་པ་རེད། ཧྥ་རེང་ཧྥར་ཊི་ལ་ཡོ་རོབ་ཀྱི་ཚོགས་འདུ་ཚོགས་པ་རེད། མི་ནི་སོ་ཊ་ལ་བྱང་ཨ་མི་རི་ཀའི་ཚོགས་འདུ་ཚོགས་པ་རེད། ད་དེ་ཚོ་ཚོགས་འདུ་ག་ཚོད་མང་ང་ཅིག་ཡོང་གི་ཡོད་པ་ཡིན་ནའི་ལོ་དེ་ལ་ཆབ་སྲིད་ཀྱི་འགྲོ་སོང་མང་ང་དང་། ད་ལྟ་ཡིན་པ་ཡིན་ནའི་འདི་ཆ་ཚང་ཞིག་གཏན་འཁེལ་བ་མ་རེད། ད་ལོ་འདི་རང་འགག་ནང་ལོགས་ལ་ཡང་ཆབ་སྲིད་ཀྱི་ལས་འགུལ་འཕར་མ་སྤེལ་དགོས་ཡ་དང་དེ་འདྲ་ཡོང་གི་ཡོད་པ་ཡིན་ན། དེ་གའི་དེ་བར་བརྒལ་བཀའ་འཁྲོལ་ཞུ་གི་ཞུ་གི་བྱས་བྱས་དེ་སྒང་ལ་གནས་གི་གནས་གི་བྱས་ནས་འགྲོ་ཡ་རེད་ཟེར་ནས་དེ་ཞུ་ཡིན། དེ་ནས་དྲི་བ་གཅིག་དེ་དེའི་ནང་ལ་e-Parliament་དང་e-voting་ཟེར་ཡ་ཅིག་འདུག་བྱས་ནས་འཁོད་བཞག་དེ་ང་ཚོ་ཚིག་བེད་སྤྱོད་བཏང་སྟངས་ཁོ་རང་ནས་འདི་ཞུས་ཡོད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྦྲེལ་པོའི་གི་བཀའ་འཁྲོལ་གྱི་འོག་ནས་ལས་གཞི་དེ་འདྲ་ཡོད་པ་ཡིན་ན། འདི་ལ་མཐུན་འགྱུར་ཆ་ཚང་ཞིག་ཞུ་གི་ཡིན་ཞེས་ཞུ་ཡ་དེ་རེད། ད་དཔལ་ལྡན་ཚོགས་གཙོ་རྣམ་པ་གཉིས་ཀྱིས་ཁ་སང་སྔོན་མ་ང་ཚོ་མཇལ་བའི་སྐབས་དེ། འདི་སྒང་ལ་འགྲོ་ཡ་གི་དགོངས་པ་ཡོད་པ་ཅིག་ཨ་ལས་ཐབས་ཤེས་བྱས་དགོངས་པ་ཡོད་པ་ཅིག་བཀའ་གནང་གི་ཡོད་དེ། ཡང་དེ་འདྲའི་ཅིག་དགོངས་པ་ཅིག་ཡོད་པ་ཡིན་ན་ད་འདིའི་ནང་ལོགས་ལ་འགྱུར་བ་མང་པོ་ཞེ་པོ་ཅིག་བཏང་དགོས་ཀྱི་ཡོད་རེད། མཐུན་རྐྱེན་བཟང་རུ་བཏང་དགོས་ཀྱི་ཡོད་རེད། དེ་ཚོའི་ཆེད་དུ་མ་འོངས་པ་ཡང་ཅིག་ཛ་དྲག་པོའི་གནས་སྟངས་དེ་འདྲ་བྱུང་བྱས་དངོས་སུ་འཛོམས་མ་ཐུབ་ཡ་དང་དྲ་རྒྱའི་གི་བརྒྱུད་ནས་ཚོགས་དགོས་ཡ་གི་ཡང་དེ་འདྲའི་གི་ཆ་རྐྱེན་འདྲ་པོ་བསྐྲུན་དགོས་ཀྱི་ཡོད་པ་ཡིན་ན་ང་ཚོ་འཛིན་སྐྱོང་ངོས་ནས་ཞུ་གི་ཡིན་ཞེས་ཞུ་ཡ་དེ་རེད། ཡིན་ནའི་ད་འགན་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་བཞེས་དགོས་ཀྱི་ཡོད་རེད་བ། དེ་བཞེས་བྱས་ནི་ང་ཚོ་མཐུན་འགྱུར་ག་རེ་སྒྲུབ་དགོས་ཡིན་ན་སྒྲུབ་དགོས་ཀྱི་ཡོད་ན་འདི་སྒྲུབ་ཀྱི་ཡིན་ཞེས་ཞུ་ཡ་གཅིག་དང་། གཞན་པ་གཅིག་དེ་e-voting་ཟེར་ཡ་དེ་འཛིན་སྐྱོང་གི་འགན་འཁྱེར་ནས་བྱེད་ཡ་ཅིག་རེད་མི་འདུག་དེ་འོས་བསྡུ་ལས་ཁུངས་རང་རང་དབང་ཅན་གྱི་སྡེ་ཚན་ཡིན་པའི་སོང་ཙང་འོས་བསྡུ་ལས་ཁུངས་རང་གིས་གནང་དགོས་ཡ་གི་གནས་སྟངས་ཅིག་རེད། མ་འོངས་པ་དྲ་རྒྱའི་བརྒྱུད་ནས་འོས་འཕེན་ཡ་གི་གནས་སྟངས་དེ་འདྲ་ང་ཚོ་བཟོ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། Postal voting་ཟེར་ཡ་དེ་འདྲ་སྦྲག་བརྒྱུད་ནས་བཏང་ཡ་དེ་འདྲ་བཟོ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། Advance voting་ཟེར་ཡ་དེ་འདྲ་བཟོ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ཨ་ནི་ལྷག་པར་དུ་ད་བོད་པ་མང་པོ་མེད་ས་གི་ས་ཆ་ཁྱིམ་ཚང་ཁ་ཤས་ཁ་ཤས་མ་གཏོགས་མེད་ས་ཡིན་པ་ཡིན་ན། ད་ཆུ་ཚོད་མང་པོ་འོས་འཕེན་ག་འགྲོ་དགོས་ཀྱི་ཡོད་ན་དཀའ་ལས་ཁག་པོ་ཆགས་ཀྱི་ཡོད་དུས་ཡང་དྲ་རྒྱའི་བརྒྱུད་ནས་ ད་དེ་འདྲ་བྱས་པ་ཡིན་ན་ཉི་ཐབ་འོད་ཉི་ཐབ་མ་འགྲོ་ཡ་དང་དེ་འདྲའི་གནས་སྟངས་མང་པོ་ཅིག་བལྟ་དགོས་ཀྱི་རེད། རྒྱལ་ཁབ་གཞན་པ་མང་པོ་ཞིག་ནང་ལ་དེ་འདྲ་འགྲོ་བསྡད་ཀྱི་ཡོད་དུས། ཨ་ནི་ད་ལོ་འོས་བསྡུ་འགན་འཛིན་ཕར་ཨ་རི་ལ་ཕེབས་ཡ་ཅིག་བང་ཅིག་བསྒྲིགས་པ་རེད་དེ། ཡིན་ནའི་འདི་བྱུང་ཡོད་མ་རེད། དེ་ཡིན་དུས་ཨ་ནི་འཛིན་སྐྱོང་གི་ངོས་ནས་ད་ལྟ་ཀམ་པུ་ཊར་སྡེ་ཚན་གྱིས་ཨ་ནི་ཨེ་སི་ཏོ་ནི་ཡ་ལ་ཕར་ཕྱིན་བྱས། ཨེ་སི་ཏོ་ནི་ཡ་ད་འཛམ་བུ་གླིང་ནང་ལོགས་ལ་ཡ་དྲ་རྒྱའི་གི་འཛིན་སྐྱོང་བྱེད་ཡ་འདི་ཚད་མཐོ་ཤོས་འདྲ་པོ་ཆགས་བསྡད་ཀྱི་ཡོད་པ་སོང་ཙང་། ཁོང་ཚོའི་རྩ་ནས་ག་རེ་སློབ་སྦྱོང་ལེན་ཡ་འདུག་དེའི་ཆེད་དུ་ང་ཚོ་ཀམ་པུ་ཊར་སྡེ་ཚན་གྱི་འགན་འཛིན་དང་ལས་བྱེད་གཅིག་ཕར་ཕྱིན་བྱས། ཨ་ནི་ཁོང་ཚོས་ཀྱིས་གང་ཤེས་པ་དང་གང་རྟོགས་པ་དེ་ག་དེ་འབྲེལ་ཡོད་འོས་བསྡུ་འགན་འཛིན་ལ་ཞུས་ཡོད་རེད། ཨ་ནི་འོས་བསྡུ་ལས་ཁུངས་ནས་དེ་འགན་ཅིག་བཞེས་བྱས་མཉེན་ཆས་བཟོ་ཡ་དང་དེ་འདྲ་ཅིག་གནང་གི་ཡིན་གསུངས་པ་ཡིན་ན། འཛིན་སྐྱོང་ངོས་ནས་མཐུན་འགྱུར་ག་རེ་ཞུ་དགོས་ཡོད་ན་ཞུ་གི་ཡིན། དེ་ཡང་འཛིན་སྐྱོང་ངོས་ནས་འགོ་ཁྲིད་ཐུབ་ཡ་ཅིག་མ་རེད་ཟེར་འདི་གསལ་པོ་ཞུ་ཡའི་ཆེད་དུ་ཚིག་རྒྱབ་སྟངས་ཚོ་འདུག་བྱས་ནས་བརྒྱབ་ཡོད་ཞེས་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ཡང་བསྐྱར་ད་བཀའ་འཁྲོལ་གཞིར་བཟུང་འགྲོ་སོང་བཏང་མ་ཐུབ་པ་ཟེར་བ་དེ་དངོས་རེད། ད་འདི་ནང་ལོགས་ལ་འགྲོ་སོང་བཏང་མ་ཐུབ་ཡ་གི་རྒྱུ་མཚན་ག་པར་ཐུག་ཡོད་མེད་དེ་ཚང་མ་ལ་འགྲེལ་བཤད་ཞུས་ཡོད་རེད། ཡིག་ཐོག་ལ། ད་མང་ཆེ་བ་ཅིག་དངུལ་འབོར་ཆེ་བ་འདི་ག་དེ་མང་ཆེ་བ་ཅིག་ཁང་པ་རྒྱག་ཡ་དེ་སྒང་ལ་ཡོང་གི་འདུག་དཔེར་ན་ད་ལྟ་ང་ཚོ་གངས་སྐྱིད་རང་གི་དེ་ང་ཚོ་འཐུས་ཤོར་ལ་ངོས་འཛིན་བྱས་ན་འགྲིག་གི་རེད། ང་ཚོའི་ཚོད་དཔག་བྱེད་ཡ་དེ་2024་25་ལ་ཡ་ཚར་གི་རེད་བསམ་པ་རེད། ཡིན་ནའི་དེའི་གི་གནམ་གཤིས་དང་ཆར་དུས་དང་མང་པོ་ཅིག་བརྩི་དགོས་དུས་ཙམ་པ་ལ། ལོ་གཅིག་ནང་ལ་ཟླ་བ་ཁ་ཤས་ལ་ཁང་པ་རྒྱག་ཡས་ཀྱི་དུས་ཚོད། ཁང་པ་རྒྱག་ཡས་ཀྱི་གནས་སྟངས་ཁོ་རང་མི་འདུག་གནམ་གཤིས་ཀྱི་དབང་གིས། དེ་འདྲའི་གི་དུས་འགྱངས་ཕྱིན་བྱས། ད་དཔེར་ན་ཁང་པ་རྒྱབ་མ་ཚར་བ་ད་ལྟ་གཞི་ནས་ལྷག་བསྡད་ཀྱི་ཡོད་པ་འདི་ཚོ་དངུལ་འབོར་ཆེན་པོ་རེད། དངུལ་འབོར་ཆེན་པོ་འདི་ག་དེ་ཨ་ནི་རྡོག་ལྷག་བསྡད་ཀྱི་ཡོད་རེད། དེ་ནང་བཞིན་གྱི་ཡང་ལས་བྱེད་ཀྱི་གསོལ་ཕོགས་དང་དེ་འདྲས་བཞག་ཡོད་པ་ཡིན་ནའི་ལོ་འཁོར་མ་ལས་བྱེད་བསྐོ་མ་དགོས་ཡ་གནས་སྟངས། ལྷག་པར་དུ་ཕྱི་རྒྱལ་གྱི་དོན་གཅོད་ཀྱི་ལས་བྱེད་ཕྱིན་པ་ཡིན་ན་ས་མིག་ཡོད་པ་གང་ཞིག་ལ་ལས་བྱེད་མེད་པ་ཡང་གསོལ་ཕོགས་བཞག་ཡོད་པ། ད་ལྟ་འདི་དང་འདི་མཚུངས་དེ་མཚུངས་ཀྱི་མང་པོ་ཞིག་ཡོང་གི་ཡོད་རེད། འདི་ལས་ཁུངས་ཚང་མ་ལོག་ལ་ཆ་བགོས་བྱས་ནས་བརྒྱ་ཆ་ག་ཚོད་ག་ཚོད་དཔེར་ན་འགྲོ་སོང་བཏང་ཐུབ་པ་བྱུང་འདུག་བྱུང་མི་འདུག་ད་ལྟ་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་ངོས་ནས་ཡིན་པ་ཡིན་ན་རྒྱུན་གྲོན་དེ་རྩིས་སྐོར་ཡ་དེ་ཆ་ཚང་ཅིག་ཁོང་རྣམ་པ་ཚོས་ཀྱིས་དཔལ་འབྱོར་ལས་ཁུངས་ནས་ལེན་བྱས་མར་བཀོད་ཡོད་རེད། ཨ་ནི་ང་ཚོའི་ངོས་ནས་ད་ལྟ་དེ་འདྲའི་མ་ཡོང་ཡག་གི་ཆེད་དུ་ད་ལོ་རང་དགར་ནང་ལོགས་ལ་ག་ཚོད་ཅིག་ཐུབ་ས་རེད། དེ་ག་ཅིག་བཀའ་འཁྲོལ་ཞུས་ཡོད། དེ་མ་གཏོགས་གཅིག་གིས་22་23་ལ་ཞུས། 23་24་ལ་ཞུས། དེ་བྱེད་དུས་ཙམ་པ་དངུལ་གཅིག་པ་གཅིག་རྐྱང་དེ་ཡང་བསྐྱར་ཡང་བསྐྱར་ཐེངས་གཉིས་ཤིག་འཁོད་དེ་ནས་ཅིག་འགྲོ་སོང་མང་པོ་ཞིག་བཏང་གི་འདུག་བསམ་ཡ་ཅིག་མ་གཏོགས་དངོས་སུ་བཏང་གི་མེད་པ། ད་ད་གིན་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས་དངོས་སོང་དངོས་བྱུང་ལ་གཟིགས་ཐུབ་པ་འདྲ་བོ་བྱས་ན་ད་འདི་དངོས་ཡོད་གནས་ཚུལ་དེ་རེད། ང་ཚོ་བཀའ་འཁྲོལ་སྤྲད་ཡ་དེ་ཁོ་འཕར་ཆག་ཡོང་སྲིད་ཀྱི་རེད། བེད་སྤྱོད་བཏང་མ་ཐུབ་པ་ཡོང་སྲིད་ཀྱི་རེད། ཡིན་ནའི་ད་ལྟ་བརྒྱ་ཆ་20་ཞིག་ཡོད་པ་འདི་མར་ཉུང་རུ་བཏང་ཡ་ལ་ང་ཚོ་ཏན་ཏན་འབད་བརྩོན་ཞུ་གི་ཡིན་ཞེས་ནས་ཞུ་ཡ་དང་། སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོའི་ནང་ལོགས་ལ་ད་ལྟ་གཅོག་ཆ་གཉིས་ཤིག་བཏང་ཤག་དེ་ཚོ་རྒྱབ་སྐྱོར་ཞུ་ཡ་ཡིན་ཞེས་ནས་ཞུ་ཡ་ཡིན། དེ་ནས་ཟུར་བཀོལ་གྱི་སྔོན་རྩིས་མ་དངུལ་ནང་ལོགས་ལ་ཡང་ཨ་ནི་བྱུང་འདི་གསལ་གྱི་མི་འདུག་གསུང་ཡ་དེ་རེད། ད་བྱུང་འདི་ག་འདི་ང་ཚོ་རྐང་བཙུགས་ནས་སྟོན་གྱི་ཡོད་མ་རེད། རྩིས་འགོ་དྲུག་ད་ག་རང་རང་ལ་མ་གཏོགས་ཅིག་གིས་སྟོན་གྱི་ཡོད་མ་རེད། ཤོག་གྲངས་བཞི་པའི་ནང་ཅིག་གསུངས་པ་རེད་བ། ད་གིན། འདི་བརྒྱ་ཆ་དངོས་བྱུང་དངོས་སོང་གི་གནས་སྟངས་འདི་བརྒྱ་ཆ་སྐོར་རེ་དེ་གཅིག་བྱས། དེ་ནས་གཞན་པ་ད་ལྟ་དཔལ་འབྱོར་ལས་ཁུངས་ཀྱི་ཟུར་བཀོལ་ལ་ཡ་སྔོན་རྩིས་མ་དངུལ་ཟེར་ཡ་འདི་ས་ཡ་384་ཅིག་འཁོད་བཞག་འདི་ག་གི་ནང་ལ་ཡང་སྟོན་གྱི་མི་འདུག་བྱས་ནས་འདི་གསལ་བཞག་འདི་དཔལ་འབྱོར་ལས་ཁུངས་ལ་འབྱོར་ཚར་བའི་དངུལ་ཅིག་རེད། ད་ལྟ་སྔོན་རྩིས་མ་དངུལ་ཟེར་ལབ་དུས་ཟུར་བཀོལ་སྔོན་རྩིས་མ་དངུལ་ཟེར་ལབ་དུས་དཔལ་འབྱོར་ལས་ཁུངས་ནང་ལ་ཡོད་བསྡད་པ། སྔོན་རྩིས་མ་དངུལ་གྱི་རྩིས་ཁོངས་ནང་ལ་ཡོད་བསྡད་པ་དེ་ནས་བཏང་དགོས་ཡ་ཆགས་ཀྱི་ཡོད། དེ་ཡིན་དུས་ད་ལྟའི་སྔོན་རྩིས་མ་དངུལ་སྔོན་རྩིས་ཀྱི་དཔལ་འབྱོར་བཀའ་བློན་གྱི་སྔོན་རྩིས་གཏམ་བཤད་དེ་ནང་ལོགས་ལ་གསལ་པོ་བྱས་ནས་ཞུས་ཡོད། 2020-21་གི་དངུལ་བེད་སྤྱོད་གཏོང་ཐད་དེ་གས་དེ་ད་ལོ་བེད་སྤྱོད་མ་བཏང་བ་ཡིན་ན་ཁྲལ་བརྒྱ་ཆ་30་ཐམ་པ་ཕོག་གི་ཡོད་རེད། དེ་ཡིན་དུས་ཙམ་པ་དེའི་གི་དངུལ་ལག་ག་ཚོད་ཡོད་པ་དེ་ད་ལོ་བཅུག་ཡོད། དེ་བྱས་ནས་ད་ལོ་ཡར་འཕར་དགོས་ཡ་རྒྱུ་མཚན་གཅིག་འདི་ཆགས་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་2021-22་ཀྱི་བེད་སྤྱོད་གཏོང་ཐད་ཀྱི་དངུལ་ལག་ཁག་ཅིག་གི་འདུག་བྱས་ནས་འཁྱེར་གྱི་ཡོད་ཟེར་དུས་དངུལ་དེ་གས་དེ་སྔས་མ་ནས་བྱུང་ཟིན་པ་ཅིག་རེད། དེ་བྱུང་ཙམ་པ་བྱུང་སྟོན་ས་ཡོད་མ་རེད། ཁོ་དཔལ་འབྱོར་ལས་ཁུངས་སླེབས་ཚར་བ་ཅིག་རེད། དེ་སྔས་མ་ནས་བྱུང་བཀའ་འཁྲོལ་ཞུས་ཚར་རེད། ད་ད་ལྟ་དེ་གཏོང་ཡག་གི་བཀའ་འཁྲོལ་དེ་ཞུ་གི་ཡོད་རེད། དེ་མ་བཏང་བ་འདྲ་བོ་ཕྱིན་པ་ཡིན་ན་རྒྱ་གར་གཞུང་གིས་ཁྲལ་བརྒྱ་ཆ་30་དེ་ཕོག་གི་ཡོད་རེད། འདི་ཕོག་པ་འདྲ་བོ་ཕྱིན་པ་ཡིན་ན་ཡང་གྲོས་ཚོགས་ནས་དངུལ་སྟངས་འཛིན་ཡག་པོ་བྱེད་མི་འདུག་བྱས་བྱས་བཀའ་བཀྱོན་ཏན་ཏན་ཕེབས་པ་ཡིན་པ་རེད། དེ་ཡིན་དུས་ཙམ་པ་དེ་གནས་སྟངས་དེ་ཆ་ཚང་ཅིག་འགྲེལ་བཤད་ཞུས་ཡོད། རྒྱ་གར་གཞུང་གི་ཁྲིམས་དེ་མ་འཁེལ་བ་འདྲ་བོ་ཕྱིན་པ་ཡིན་ན་ཡང་ང་ཚོ་དཀའ་ངལ་འཕྲད་ཡག་གི་རང་བཞིན་ཆགས་འགྲོ་གི་རེད། ཨ་ནི་ས་གནས་སོ་སོ་སོ་ལ་འགྲོ་སོང་ག་ཚོད་བཏང་ཡོད་མེད་དེ་གས་དེ་གསལ་པོ་བཀོད་བཞག་ཕན་ཐོགས་འདུག་གསུང་ཡ་དེ། ད་ཉིན་ནས་ཕྱི་ནས་བཀོད་ཡ་འགོ་ཚུགས་པ་རེད། ད་འདི་སྤྱི་ཚོགས་ནང་ལོགས་ལ་ཡང་ཁ་ཤས་ཀྱིས་ཁ་བདེ་པོ་ཁ་ཤས་ཀྱིས་ བོད་མིའི་སྒྲིག་འཛུགས་ལ་ས་ཡ་མང་པོ་རག་གི་ཡོད་རེད་ཟེར་ནས་ལབ་ཀྱི་འདུག་སྟེ། ང་ཚོའི་ལག་པ་ལ་རག་གི་མི་འདུག་ཟེར་ནས་གསུང་མཁན་དེ་འདྲ་ཡོད་ས་རེད། ད་རག་མ་དགོས་མཁན་བྱས་ན་ག་རེ་བྱས་ནས་ལག་པ་བརྐྱངས་བསྡད་དགོས་རེད་ཟེར་ནས་ཞུ་བསྡད་ཀྱི་ཡོད་པ། དེ་ཡིན་དུས་ཙམ་པ་ད་དངུལ་དེ་ག་བ་ག་བ་ལ་འགྲོ་གི་ཡོད་རེད་ཟེར་ན། ས་གནས་ག་བ་ག་བ་ལ་འགྲོ་གི་ཡོད། དཔེར་ན་ས་གནས་འགོ་འཛིན་གཅིག་ལ་ཡིན་ན་གླ་ཆ་སྤྲད་དགོས་ཀྱི་རེད་མ་གཏོགས་ཅིག་ཁོ་རིན་མེད་ཀྱི་ལས་ཀ་བྱས་བསྡད་ཡོད་མ་རེད་བ། ས་གནས་འདི་གི་ཆེད་དུ་འགྲོ་སོང་བཏང་གི་ཡོད་རེད་བ། དེ་ཚོ་ཡན་ཆད་ནས་བྱས་ནས་མར་དབྱེ་བ་ཅིག་བཀར་ནས་བྱས་པ་ཡིན་ན། འདི་ཕན་གྱི་རེད་བསམ་པ་རེད། དེ་ག་ནང་བཞིན་བྱས་ནས་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ས་གནས་ཕེབས་པའི་སྐབས་ལ་ཡིན་ནའི་ས་གནས་སོ་སོ་སོ་ལ་ལས་གཞི་ག་རེ་འདུག་དེ་གཟིགས་ཡ་ལ་ཏན་ཏན་ཕེབས་ཀྱི་རེད། ང་ཚོ་འཛིན་སྐྱོང་ལས་བྱེད་ཡིན་པ་ཡིན་ནའི་ཁ་སང་ཞུས་པ་ནང་བཞིན་ནང་སྲིད་དང་འཕྲོད་བསྟེན་འདྲ་བོ་བྱས་ན། ཨ་ནི་འདི་ལ་ཡ་སྒྲོམ་གཞི་ལ་བསྒྱུར་བཅོས་བཏང་བྱས་གང་ལྟར་ད་ལས་གཞི་གང་ཡོད་པ་དེ་དམིགས་མེད་དམིགས་ཐོག་ལ་འགྲོ་ཐུབ་ཡ་གི་སྒང་ལ་འབད་བརྩོན་བྱས་བསྡད་ཡོད་ཟེར་ནས་འདི་ཞུ་གི་ཡོད། དེ་ནས་དཔྱ་ཁྲལ་དེ་རེད། དེ་ནས་རྩིས་འགོ་དྲུག་འདི་ལ་ས་ཡ་571་ཅིག་གསུངས་ས། གཏན་འཇགས། འདི་གཏན་འཇགས་མ་དངུལ་དང་འབྲེལ་བ་ཡོད་རྒྱུ་དེ་རེད། གཏན་འཇགས་མ་དངུལ་དེ་སྐོར་ད་གིན་ཞུས་ཟིན་པ་ཡིན། ད་ལྟ་ཤེས་རིག་མ་དངུལ་དེ་སྐོར་ལ་ད་ལྟ་ཞུས་ཟིན་པ་ཡིན། ཨ་ནི་ཁ་སང་རོགས་ཚོགས་ཁག་གི་བཀུར་འོས་སྤྱི་འཐུས་གཅིག་གིས་རོགས་ཚོགས་ཁག་གི་ཚོགས་འདུ་དེ་ད་འདི་གཉིས་པ་ཆགས་ཀྱི་ཡོད་རེད། སྐབས་གཅིག་དེ་ཕལ་ཆེར་སྤྱི་འཐུས་སྐབས་13་སྐབས་ལ་ཡང་བྱུང་ཡོད་རེད། བཀའ་ཤག་སྐབས་12་སྐབས་ལ་ཚོགས་ཡོད་རེད། ད་འདིའི་ཚོགས་ནས་ད་དྲི་བ་འདི་གང་ལྟར་གཞུང་འབྲེལ་གྱི་རོགས་ཚོགས་ཆེ་བ་ཚོ་མཉམ་དུ་གཞུང་འབྲེལ་མ་ཡིན་པའི་གི་རོགས་ཚོགས་ཆུང་བ་ཚོ་ཚོགས་འདུ་མཉམ་དུ་ཚོགས་དུས་ཙམ་པ་ལ་ཡ་ད་རོགས་ཚོགས་ཆུང་བ་ཚོ་གི་བསམ་ཚུལ་ག་རེ་བྱུང་ཡོད་རེད། དེ་འདྲའི་རེ་བ་ཞིག་ཡིན་པ་འདྲ། དེ་ང་ཚོས་ད་འདི་ངོས་ནས་བལྟས་མེད། ང་ཚོ་ཚང་མ་ལོ་རོགས་ཚོགས་རང་གཅིག་རང་ངོ་ཆེན་པོ་ཡིན་ནའི་རེད། ཆུང་ཆུང་ཡིན་ནའི་རེད། མགྲོན་ཤོག་ཕུལ་ས་ཆ་ཚང་ཅིག་ལ་ཕུལ་བ་རེད། ཡིན་ནའི་ཕེབས་ཐུབ་མཁན་དེ་ག་དེ་ཕེབས་པ་རེད། ད་འདི་ནང་ནས་ང་ཚོས་རྟོག་ཞིབ་ག་རེ། ང་ཚོའི་གི་དམིགས་ཡུལ་དེ་ག་རེ་ཟེར་ན། རོགས་ཚོགས་སོ་སོ་སོའི་གི་དགོས་པ་དང་དམིགས་ཡུལ་དང་དངུལ་ག་ཚོད་ཡོད་མེད་དེ་ཆ་ཚང་བ་ཅིག་ཤེས་ཀྱི་མེད་དུས་ཙམ་པ། ལྷག་པར་དུ་བོད་མིའི་སྒྲིག་འཛུགས་ལ་དགོས་མཁོ་ཆེ་བ་དེ། ཨ་ནི་ཨིན་ཇི་སྐད་ནང་ལ་བཤད་ན་དཔལ་ལྡན་ཚོགས་གཙོ་མཆོག་ཨིན་ཕ་སི་ཊག་ཅར། ཁང་པ་རྒྱག་ཡ་ཡིན་ན་རེད། ལམ་ཁ་རྒྱག་ཡ་ཡིན་ན་རེད། ཨ་ནི་དེ་འདྲའི་རྐྱང་རྐྱང་ཅིག་ཡིན་དུས་ཙམ་པ། ད་ལྟ་ཁང་པ་རྒྱག་ཡ་དང་ལམ་ཁ་རྒྱག་མཁན་ལ་རོགས་པ་བྱེད་མཁན་རག་གི་ཡོད་མ་རེད་ཞེ་དྲག་ད་དཔེར་ན་སྒེར་གྱི་རོགས་ཚོགས་ནང་ཆ་བཞག་གི་ཡིན་ན། German Aid to Tibetans འདྲ་བོ་ཡིན་ན་ད་མོ་ཊ་ཉོ་ཡ་དང་དེ་འདྲའི་སྒང་ལ་རོགས་པ་ཡག་པོ་གནང་གི་འདུག Tibet Fund ཡིན་པ་ཡིན་ནའི་ཕྲན་བུ་ཕྲན་བུ་གནང་གི་ཡོད་རེད་མ་གཏོགས་ཅིག་གཞན་པ་མང་ཆེ་བ་ཅིག་གིས་ད་ཤེས་ཡོན་དང་སྤྱི་ཚོགས་བདེ་དོན་དང་དེ་འདྲས་ལ་མ་གཏོགས་ཅིག་གིས་ཁང་པ་རྒྱག་ཡ་དང་དེ་ཚོ་ལ་རོགས་སྐྱོར་བྱེད་ཐུབ་ཀྱི་མེད་པ་དང་། ཁ་སང་སྙན་སེང་ཞུས་པ་ནང་བཞིན་ད་GAT German Aid to Tibetans ཡིན་པ་ཡིན་ནའི་རྩ་བའི་བོད་པ་ལ་ཆེད་དུ་རོགས་པ་བྱེད་ཡ་གི་ཆེད་དུ་སྒྲིག་འཛུགས་བཙུགས་པ་རེད། དེ་ཡིན་ནའི་ད་ལྟ་ཡུཀ་རེན་གྱི་དཀའ་ངལ་འདི་གི་འོག་ནས་ཁོང་ཚོ་ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་བྱས་ནས། ཡང་དམིགས་ཡུལ་འགྱུར་བ་ཐེབས་པ་དེ་འདྲ་ཡོང་གི་འདུག་དེ་ཚོ་ང་ཚོ་དངོས་ནས་ཧ་མ་གོ་བ་ཡིན་ན་ག་བ་ནས་ཆག་གི་ཡོད། ག་བ་ནས་འཕར་གི་ཡོད། དེ་ཚོ་ཧ་མ་གོ་བའི་གནས་སྟངས་ཆགས་ཀྱི་འདུག་ད་ད་ལྟའི་དུས་ཚོད་ལ་ཕེབས་མཁན་འདི་གས་དང་མ་ཕེབས་མཁན་ཚོ་ཡིན་ནའི་ང་ཚོ་འབྲེལ་བ་ཞུས་བྱས་ས་གནས་ལ་འགྲོ་བའི་སྐབས་ལ་ཡ་སྦྱིན་བདག་དེ་ཚོ་ག་ཚོད་ཐུབ་ཐུབ་ཅིག་ཐུག་གི་ཡོད། འདུག་བྱས་ནས་གང་ཕེབས་པ་འདི་གས་འདི་གི་གནས་སྟངས་ཆ་ཚང་ཅིག་རྒྱུས་ལོན་དང་། ཁོ་རང་ཚོའི་ངོས་ནས་ཨོ་ད་བོད་མིའི་སྒྲིག་འཛུགས་ཀྱི་དགོས་མཁོ་ག་རེ་ཡོད་པ་འདི་ང་ཚོས་ཤེས་སོང་ཟེར་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད། མ་འོངས་པ་ཡང་ང་ཚོ་དམིགས་བསལ་གྱི་དགོས་མཁོ་དེ་འདྲ་ཆགས་པ་ཡིན་ན་ཡང་རོགས་ཚོགས་ཚོ་ལ་ཡ་ཕར་འབྲེལ་བ་ཞུ་བའི་སྐབས་ལ། ཨ་ནི་སྔས་མ་དང་མ་འདྲ་བའི་གི་ཡང་ཞུ་སྟངས་དང་ཞུས་པ་ཡིན་ནའི་ཁོ་རང་ཚོས་གི་བོད་མིའི་སྒྲིག་འཛུགས་ཀྱི་ཁྱོན་ཡོངས་ཀྱི་གནས་བབ་འདི་མཁྱེན་གྱི་ཡོད་པའི་སོང་ཙང་། ཨ་ནི་རོགས་སྐྱོར་བྱེད་ཡ་ལ་ཡ་ཏན་ཏན་ཕན་ཐོགས་བྱུང་ཡོད་བསམ་གྱི་ཡོད། ཨ་ནི་རོགས་ཚོགས་ཆུང་ང་ཚོས་གི་ཨོ་དེ་ཆེ་ཡ་ཚོ་འདུག་ང་ཚོ་ད་རིང་དེ་བཤད་མ་བདེ་ཡ་འདུག་དེ་འདྲའི་གསུང་མཁན་དེ་འདྲའི་གང་ཡང་མི་འདུག་ཚང་མ་ལོག་གི་མཉམ་རུབ་བྱས་བྱས། ཁོ་རང་ཚོས་གི་ཨོ་དེ་ཆེ་ཡ་ཚོ་ཡོད་པ་ཡིན་ན་ཆེ་ཡ་ཚོ་ག་རེ་བྱེད་ཀྱི་ཡོད་པ་ཧ་གོ་བ་ཡིན་ན་ང་ཚོའི་དེ་གའི་ནུས་པ་ག་ཚོད་ཐེབས་ཀྱི་འདུག་དེ་ཚོ་ལ་ཁྱད་པར་འདུག་ཟེར་གསུང་མཁན་དེ་འདྲ་འདུག་དེ་ནས། ད་ཨིང་ལན་སྐུ་ཚབ་དོན་གཅོད་ཀྱི་ཕྱག་ཡན་འདི་སྐོར་དེ། ད་ལྟ་ས་གནས་རང་ནས་ག་རེ་གནས་སྟངས་ཆགས་ཡོད་མེད་ཤེས་མ་སོང་། སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ངོས་ནས་མཁྱེན་གྱི་ཡོད་ན། འདི་བཀའ་ལན་གནང་རོགས་གནང་ཞུ་ཡ་ཡིན། སྔོན་རྩིས་ཚོད་དཔག་འཆར་རྩིས་ཀྱི་ཚོགས་གཙོ། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་འདི་ནང་ལོགས་ལ་ཡ་ཚོགས་པ་ཚོགས་ཆུང་སྤྱི་ཡོངས་ཀྱི་ལས་དོན་དང་འབྲེལ་ནས་གསལ་བཤད་གཉིས་ཡོད། གསལ་བཤད་དང་པོ་དེ་ཁ་སང་དྲི་བ་ནང་ལོགས་ལ་ང་ཚོ་ཐོག་མར་ཚོགས་གཙོ་ཚོགས་གཞོན་གཉིས་བསྐོས་པའི་སྐབས་ལ་ཡ་ཚོགས་མི་ལྔ་ཡོད་རེད། འདི་བྱས་ཏེ་དེའི་རྗེས་ལ་ཚོགས་གཙོ་གཅིག་གནས་སྐབས་གཅིག་ཕྱི་ལོགས་ལ་ཕེབས་པ་རེད། དེ་ཕེབས་པའི་སྐབས་ལ་ཡིན་པ་ཡིན་ན་ཡང་། ང་ཚོའི་ཚོགས་ཆུང་ལ་ཡ་དགོངས་པ་ཁྲེལ་ཡག་གི་གནས་ཚད་ཡོད་མ་རེད། ཚོགས་གཞོན་སྐབས་དེ་དུས་ཚོགས་གཙོ་ཕྱི་ལ་ཡོད་དུས་ཚོགས་གཞོན་ལ་ཡ་བཀའ་འཁྲོལ་ཞུས་པ་ཡིན་ན་ཟེར། བཀའ་འཁྲོལ་རག་པའི་ཐོག་ནས་བཅར་ཡོད་རེད། དེ་ང་ཚོ་ལས་ཉིན་གྲངས་12་ནང་ལོགས་ནས་ནི་ཁོང་ཕྱི་ལ་ཕེབས་ཡ་དེ་ལས་ཉིན་བཞི་རང་རེད། ཉི་མ་བརྒྱད་ང་ཚོ་མཉམ་དུ་ལ་ཡ་སྔོན་ལ་ཉི་མ་ལྔ་མཉམ་དུ་བྱས། ཨ་ནི་བར་སྐབས་གཅིག་ལ་ཡ་ད་སྤེན་པ་ཉི་མ་དང་གནས་སྟངས་མང་པོ་ཅིག་གི་གང་དེ་ང་ཚོའི་ལས་ཉིན་ནང་ལོགས་ལ་ཉི་མ་བཞི་མ་གཏོགས་ཕྱི་ལོགས་འགྲོ་ཡོད་མ་རེད། མཐའ་མ་དེ་ལ་ཡ་ང་ཚོས་གལ་སྲིད་ཅི་སྟེ་ཕྱིར་ཕེབས་དགོས་ཀྱི་འདུག་ན་ཡང་མཐའ་མ་ང་ཚོ་མཉམ་ཞུགས་བྱེད་དགོས་ཀྱི་འདུག་སྤྱི་ཚོགས་ཀྱི་གནས་སྟངས་དང་ག་རེ་གི་ཐོག་ལ་ཡིན་པ་ན་ང་ཚོ་གྲོས་བསྡུར་དགོས་ཀྱི་རེད། བཅར་ཐུབ་པ་ཡིན་ནའང་ཟེར་ནོ་དེ་དག་ལ་ཞུས་པ་ནང་བཞིན་ མཐའ་མ་དེ་ལ་ཉི་མ་གསུམ་ང་ཚོས་ལས་བསྡོམས་ཆ་ཚང་བཟོ་ཡ་དང་མཉམ་ཞུགས་བྱས་ནས་ཨོ་གནས་སྟངས་བྱུང་ཡོད་ཟེར་ནས་ཨོ་དེ་གསལ་བཤད་གཅིག་ཞུ་ཡ་དེ་ཡིན། གསལ་བཤད་གཉིས་པ་དེ། ད་ལྟ་ང་ཚོའི་དཔལ་འབྱོར་ལས་ཁང་ལ་ཡ་ཐོག་མ་ང་ཚོས་ཞུ་ཡ་དེ་ད་ལོ་ང་ཚོ་དེ་དང་བླངས་དཔྱ་དངུལ་ལག་དེབ་ཀྱི་པེ་ཤག་དེ་ཞེ་པོ་ཅིག་འཕར་བསྡད་ཡོད་དུས་ཨ་ནི་དེ་གི་སྤྱི་ཚོགས་ནང་ལོགས་ལ་ཡ་ད་འཕར་ཆ་དང་འབྲེལ་བའི་ཐོག་ནས་གནས་སྟངས་དེ་ཁ་གསལ་ཅིག་ཡོད་ནའང་ཟེར་ནས་ཞུས་པ་རེད། ཨ་ནི་ཁོ་ཚོས་ཐད་གཏོང་ཁུར་ནས་ཡོང་པའི་སྐབས་ལ་ཡ་མི་6000་དང་དེ་ཨ་ནི་ཤེས་བྱ་ཞུ་མཁན་འདི་འདུག་ཟེར་ཡ་དེ་རེད། དབྱི་ལན་གྱི་དེ་ལ་ཡ་ཀླད་ཀོར་ཆགས་བསྡད་ཡོད་རེད། ཨ་ནི་སུད་སི་ལི་ནང་ལོགས་ལ་ཡ་མི་གྲངས་12་ཙམ་ཅིག་མ་གཏོགས་ཡོད་མ་རེད། དེ་ང་ཚོ་ཚོགས་པ་ཚོགས་ཆུང་ལ་ཡ་སེམས་ཚོར་དེ་སྐབས་དེ་ལ་ཡ་ས་གནས་ས་ཐོག་གི་དོན་གཅོད་རྣམ་པ་ཚོ་གིས་མི་མང་ལ་ཡ་སྐུལ་མ་དེ་ཟེར་ཟེར་ཅིག་གནང་མི་འདུག་ཨ་བསམ་པའི་ཚོར་བ་རང་མ་གཏོགས་དེ་ལས་སྤྲོས་པའི་ང་ཚོ་ལ་གས་ཞུ་ཡ་མེད་ཞུ་ཡ་ཡིན། ཨ་ནི་ད་ལྟ་འདི་ནང་ལོགས་ལ་ཡ་ང་ཚོའི་འདི་བྱས་ཡོད་པའི་ལས་ཁུངས་ཁག་ལྔ་ཡི་འདས་ལོ་རིང་གི་མ་དངུལ་གནས་སྟངས་ཁོ་ཞུ་ཟེར་དུས་དཔལ་འབྱོར་ལས་ཁང་གི་ཐོག་ནས་ང་ཚོ་ལ་ཚད་གནང་ཕྱོགས་དེ་རེད། ད་ཤེས་རིག་དེ་དང་འབྲེལ་བའི་ཐོག་ལ་ཡ་ངོ་མ་གས་ཞུ་འདོད་མེད། གང་ཡིན་ཞེ་ན། 2022་ཕྱི་ཟླ་3་པ་ལ་ཡ་ང་ཚོས་འདི་ལོའི་ཆ་ཤས་མང་པོ་ཅིག་གི་བགྲོ་གླེང་འགྲོ་ཡོད་རེད། ད་ང་ཚོ་ཚོགས་པ་ཚོགས་ཆུང་གི་སྡོམ་རྩིས་བརྒྱབ་པ་དང་ད་ལྟ་དཔལ་ལྡན་སྲིད་སྐྱོང་གིས་ཡིན་པ་ཡིན་ན་ཡང་ཚེ་ཁ་སྦྱོར་བྱས་པ་ཡིན་ཟེར་ཡ་དེ་གཉིས་གཉིས་ཀྱི་ཐོག་ལ་ཡ་ལྟ་ཚུལ་དེ་ང་ཚོ་ཚོགས་པ་ཚོགས་ཆུང་གི་ངོས་ལ་ཡ་ས་ཡ་49་དང་དེ་སྔོན་དེ་འགྲོ་སོང་ལ་བརྟེན་ནས་ཆག་འདུག་ཟེར་ཡ་གཅིག་དང་ད་ལྟ་ས་ཡ་49་ཟེར་དེ། གསར་དུ་བཟོས་པ་མ་ཡིན་པ། ད་དཔེ་མཚོན་ང་ཚོས་ག་རེ་དྲང་དགོས་ཡོད་ཟེར་ན་བཀའ་ཤག་གོང་མ་གི་སྐབས་ལ་ཡ་པེ་ཤག་གི་ཚེ་ཁོ་ཐང་དེ་ང་ཚོ་ནང་མི་གཅིག་གི་པེ་ཤག་ཡིན་པ་ཡིན་ན་ཡང་ཨ་མའི་མིང་ཐོག་མནའ་མའི་མིང་ཐོག་བུ་མོའི་མིང་ཐོག་བཞག་པ་འདྲ་བོ་ཅིག་ཆགས་འདུག་གི་འདུག་ད་ད་ལྟ་བཀའ་ཤག་གི་ཨ་མ་དང་མནའ་མ་དང་བུ་མོ་ཆ་ཚང་མིང་ཐོག་ཡོད་པ་དེ་ཚེ་མི་ཚང་རང་གི་མིང་ཐོག་ལ་ཚེ་ག་རྒྱུ་བྱས་ནས་འཁོད་པ་དེ་ཆགས་ཀྱི་འདུག་མ་གཏོགས་དེ་ལས་སྤྲོས་པའི་ཨ་ནི་ང་ཚོའི་གི་སྤྱི་ཚོགས་ལ་གསལ་བཤད་བྱས་བསྡད་པ་ཡིན་ན་སྡེ་ཚན་ཁག་གཉིས་ལ་འགྲོ་ཡ་དང་ཨ་ནི། དེ་འདྲའི་ཆགས་བསྡད་ཡོད་དུས་ཀླད་ཀོར་རེད་ཟེར་ཡ་ཚིག་ཐག་ཆོད་པོ་དེ་ཚོ་ལ་ཡ་ང་ཚོས་དེ་ལས་དམིགས་བསལ་གྱི་བདེན་དཔང་ཡོད་པ་ཡིན་ན་ཡང་གསལ་བཤད་གས་ཞུ་གི་མེད་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ལྟ་དེ་ཁ་སང་སྤྱི་ཡོངས་ཀྱི་བགྲོ་གླེང་དང་འབྲེལ་བའི་ཐོག་ནས་ཚོགས་གཙོ་གཉིས་ཀྱི་ལམ་སྟོན་དང་ཨ་ནི་དེ་ག་ནང་བཞིན་གྱི་ད་ལྟ་ཚད་པ་ཆ་རྩིས་ཚོགས་ཆུང་གི་ཚོགས་མི་གཅིག་དང་འབྲེལ་བའི་ཐོག་ནས་བཀའ་འདྲི་ཞུས་རེད། རྩ་བའི་ད་ལྟ་ཚད་པ་ཆ་རྩིས་ཚོགས་ཆུང་གི་ཚོགས་གཙོ་གིས་བཀའ་ལན་གནང་ཚར་སོང་། ཐེངས་འདི་དང་པོ་རྩ་བའི་ཚད་པ་ཆ་རྩིས་ཚོགས་ཆུང་གི་ཚོགས་མི་དེ་ཁོང་ཚོགས་གཞོན་རྩ་ལ་བཅར་ཤག་དེ་འདི་ཁོང་ཚོགས་གཞོན་གྱི་སྐབས་དེ་དུས་ཡོང་གི་མ་རེད། མི་སྒེར་ཚོགས་ཆུང་གི་ནང་ལོགས་ལ་གྲུབ་ཆ་དགོས་རེད། དེ་གལ་ཆེན་པོ་རེད་ཟེར་ནས་གསུངས་ཤག་དེའི་རྗེས་ལ་འོང་ཚོགས་ཆུང་མཉམ་དུ་གོ་བསྡུར་བྱས་ནས་གང་ལྟར་མཐའ་མ་དེ་ཕེབས་ཡ་དེ་ནས་གནང་འདུག་དེ་འདི་མ་འོངས་པ་དེ་འདྲ་མ་ཡོང་ཡ་བྱེད་དགོས་དེ་གལ་ཆེན་པོ་མེད་འགྲོ་བསམ་གྱི་འདུག་དེ་འདི་ཚོགས་ཆུང་དེ་ཉི་མ་10་གྲངས་ཀྱི་ཚོགས་ཆུང་རེད། ཐག་གཅོད་དགོས་དགོས་རེད། ཨ་ནི་ལས་རིམ་ཚར་དགོས་དགོས་རེད། དེ་འདི་དེ་མ་འོངས་པ་ཚང་མས་དགོངས་པ་བཞེས་རོགས་གནང་ཟེར་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་FCRA་དང་འབྲེལ་བའི་ཐོག་ནས་ཚོགས་གཙོ་གཉིས་ཀྱིས་ལམ་སྟོན་གནང་བཞག་འོང་དེ་ཕྱི་གསལ་ནང་གསལ་བྱས་ན་འགྲིག་གི་རེད་མ་རེད་ཟེར་ནས་དེ་འདྲའི་བཀའ་མོལ་ཞིག་ཁ་སང་སྤྱི་ཡོངས་ཀྱི་ལམ་སྟོན་ཐོག་ལ་དགོངས་ཚུལ་ཞིག་ཕེབས་སོང་། དེ་ཁོང་ཚོགས་གཞོན་མཉམ་དུ་གོ་བསྡུར་ཞུ་ཡིན། དེ་སྔོན་གྱི་གྲོས་ཚོགས་ནང་ལོགས་ལ་དེའི་ཐོག་ལ་ཏོག་ཙམ་གླེང་སློང་བྱུང་ཡོད་རེད། གླེང་སློང་བྱུང་ཡོད་རེད། དེ་ཡིན་དུས་དེ་འོང་དེ་འདྲའི་དཀའ་ངལ་འཕྲད་ཀྱི་ཡོད་ན་འོང་དེའི་གནས་བབ་ཀྱི་ཐོག་ནས་ཀྱི་འགན་འཁུར་ཅིག་བཞེས་དགོས་ཀྱི་རེད་བ་མ་གཏོགས་དེ་འོང་འཛིན་སྐྱོང་གི་ཐོག་ནས་ཀྱི་ཚང་མ་ཕྱི་གསལ་ནང་གསལ་བྱེད་དགོས་ཀྱི་ཡོད་ཟེར་ནས་དེ་འདྲའི་བཀའ་གལ་གནང་ཡོད་མ་རེད། དེ་ཡིན་དུས་སྔོན་མའི་གྲོས་ཚོགས་ནང་གླེང་སློང་ཅིག་བྱུང་བ་ཡིན་དུས་དེ་ཁ་གསལ་པོ་ཆགས་ན་བསམ་ནས་དེ་འདྲས་ཀྱི་ཐོག་ནས་ལམ་སྟོན་ཕེབས་ཕྱོགས་དེ་འདྲ་ཆགས་བསྡད་ཡོད་ཟེར་ནས་དེ་གསལ་བཤད་ཞུས་པའི་ཆ་ནས་ཨ་ནི་དེ་རིང་གི་ལས་རིམ་ལྔ་པ་ཐོག་ལ་ཕེབས་ཡ་ཡིན། ལས་ཁུངས་གོ་རིམ་བཞིན་སྔོན་རྩིས་ཐོག་སྤྱི་ཡོངས་བགྲོ་གླེང་དང་གཏན་འབེབས། ཤོག་གྲངས་དང་པོ་དེ་རེད་ཤག་ཚད་པ་ཆ་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས། སྤྱི་འཐུས་ཁྲིམས་ཞིབ་ཁང་མ་རེད། སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་ངེས་ཅན་འགྲོ་གྲོན་བདམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་ངེས་ཅན་འགྲོ་གྲོན་བསྡོམས་ས་ཡ་1,995,264་ལ་ཚོགས་པ་ཚོགས་ཆུང་གི་ངོས་ནས་རྒྱབ་སྐྱོར་གང་ཡང་མེད་ཞུ། དེ་གཏན་འབེབས་བྱས་ན་འགྲིག་གི་འདུག་བ་ལ། དེ་གཏན་འབེབས་ཞུ་ཡ་ཡིན། ཚད་པ་ཆ་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས། སྤྱི་འཐུས་ཁྲིམས་ཞིབ་ཁང་གི་ངེས་ཅན་གྱི་བདམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་ཁྲིམས་ཞིབ་ཁང་གི་ངེས་ཅན་འགྲོ་གྲོན་བསྡོམས་སྒོར་ས་ཡ་2,028,840་ཐམ་པ། ཚོགས་པ་ཚོགས་ཆུང་གི་ངོས་ནས་དཔལ་འབྱོར་གང་ཡང་མེད་ཞུ། གཏན་འབེབས་བྱས་ན་འགྲིག་གི་འདུག་བ། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་དངུལ་རྩིས་2024-25ལོའི་གི་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་འདི་གཏན་འབེབས་བྱས་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཉེས་ཅན་འགྲོ་གྲོན་ཐོག་ལ་སོ་སོས་འདིའི་ཐོག་ནས་སྐད་ཆ་ཞིག་བཤད་འདོད་བྱུང་། ད་འདི་སྤྱིར་བཏང་ཚང་མས་ཧ་གོ་བསྡད་ཡ་ཅིག་ཆགས་བསྡད་ཡོད། ད་གནས་ཚུལ་ག་གསར་བ་ག་ཡེ་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་འདོད་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལ་ཁྲིམས་འགལ་བྱས་བྱས་ཁྲིམས་ཞིབ་པ་ཅིག་བསྡད་བསྡད་ཡོད་རེད། ཚང་མས་ཧ་གོ་དགོས་པ་རེད། འདི་ཁྲིམས་འགལ་རེད་ལབ་དགོས་ཡ་རྒྱུ་མཚན་གཙོ་བོ་འདི་ཡིག་ཆ་ཨང་39དེ་ཆགས་བསྡད་ཡོད་རེད། ད་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ནང་ལ་གྲོས་ཆོད་གཏན་འབེབས་བྱ་ཡ་འདི་གནད་འགག་ཆེན་པོ་ཡིན་པ་རྣམ་པ་ཚང་མས་གསུང་གི་འདུག་རེད་བ། དེ་འདྲ་ཡིན་དུས། ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་དེ་ཚོ་མར་ཕུད་བཞག་པ་འདི། ང་ཚོ་གྲོས་ཚོགས་རང་གིས་གཏན་འབེབས་བྱས་བཞག་པའི་གྲོས་ཆོད་ཅིག་ཆགས་དུས། འདི་ད་ལྟ་རྩིས་མེད་ཆགས་མེད་པ་ཡིན་དུས། འདི་གཞི་བཟུང་ལག་བསྟར་ཐུབ་དགོས་དེ་ང་ཚོ་ཚང་མས་དགོངས་པ་བཞེས་དགོས་ཀྱི་རེད་བསམ་གྱི་འདུག་ང་ཚོ་སྤྱི་འཐུས་ཡིན་དུས་སྤྱི་འཐུས་འདི་ལས་འགན་གཙོ་བོ་དེ་ག་རེ་ལབ་ན་ཁྲིམས་བཟོ་ལྷན་ཚོགས་ཆགས་ཡོད་རེད། ཁྲིམས་བཟོ་ལྷན་ཚོགས་ཡིན་དུས་ཁྲིམས་དེ་སྲུང་སྐྱོབ་བྱེད་དགོས་དེ་འགོ་ནས་སྲུང་སྐྱོབ་བྱེད་དགོས་ཀྱི་རེད་མ་གཏོགས་མི་མང་དམངས་ལ་ཡ་ཅིག་བརྡབ་གསིག་བཏང་ཡ་དང་། ཐུབ་ཚོད་བཏང་ཡ་དང་ཁྲིམས་དང་སྒྲིག་གཞི་འཁུར་དགོས་ཀྱི་ཡོད་པ་མ་འཁུར་བ་ཡིན་ན་ཁྲིམས་འགལ་ཆགས་ཀྱི་ཡོད་པ་འདི་མར་བཤད་བསྡད་ཡ་འདི་ང་ཚོ་གི་ལས་འགན་མ་རེད། དང་པོ་སོ་སོའི་ངོས་ནས་ཁྲིམས་དང་སྒྲིག་གཞི་དེ་སྲུང་སྐྱོབ་བྱེད་དགོས་ཡ་འདི་གལ་ཆེན་པོ་ཡིན་ཙང་གྲོས་ཆོད་བཞག་པ་འདི་ཡིག་ཆ་ཨང་39འདི་ལག་བསྟར་བྱེད་དགོས་ཀྱི་རེད་དགོས་ཀྱི་མ་རེད། འདི་རྣམ་པ་ཚོ་ཚང་མས་མཁྱེན་དགོས་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཉེས་ཅན་འགྲོ་གྲོན་འདི་འདུག་གཏན་འབེབས་བྱས་པ་ཡིན་ན་ང་རང་ཚོའི་ངོས་ནས་ཁྲིམས་འགལ་ཆགས་ཀྱི་ཡོད་རེད་ད། འདི་སྔོན་ནས་ད་ལྟ་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་ཡིན་ནའི་རེད། འདི་སྔོན་གྱི་བགྲོ་གླེང་ཐོག་ཡིན་ནའི་གྲོས་ཆོད་བཞག་ཡ་དེ་གལ་ཆེན་པོ་ཡིན་པ་ཞེ་པོ་བརྩིས་སོང་བ། ད་ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཕུད་བཞག་པ་འདི་ཨ་ནི་རྩིས་མེད་ག་འདྲས་བཏང་པ་རེད། ཁོང་ཚོ་ཡར་རྐུབ་བཀྱག་ག་འདྲས་བྱས་ནས་སླེབས་པ་རེད་ཡ། སུས་བཞག་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་རྣམ་པ་ཚོ་ཚང་མས་དགོངས་པ་བཞེས་དགོས་ཀྱི་ཡོད་དུས། ཉེས་ཅན་གྱི་འགྲོ་གྲོན་ཐོག་ལ་ང་རང་ཚོའི་ངོས་ནས་བཀའ་འཁྲོལ་སྤྲད་པ་ཡིན་ན་རྩ་བ་ཉིད་ནས་འགྲིག་ཐབས་མེད་པ་དང་ཁྲིམས་འགལ་ཆགས་ཀྱི་ཡོད་དུས། འདིའི་ཐོག་ལ་ད་སྤྱིར་བཏང་དགག་པ་རྒྱག་ཡ་གི་ལམ་ལུགས་སྲོལ་ཡོད་མ་རེད། དེ་ནས་འདིའི་ཐོག་གཏན་འབེབས་བྱས་ན་སོ་སོ་འདྲ་བོ་ཅིག་ཆ་ཤས་རྩ་བ་ཉིད་ནས་ལེན་འདོད་མེད། ད་ག་ནང་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་དགོངས་པ་ཡག་པོ་བཞེས་དགོས་ཀྱི་རེད་མ་གཏོགས། ཁྲིམས་འགལ་སོ་སོས་ཀྱིས་བྱས་ཨ་ནི་ཡང་ཁྲིམས་འགལ་གྲོས་ཆོད་དང་དེ་ཚོ་ལ་བརྩི་སྲུང་མ་བྱས་ན་འགྲིག་གི་མ་རེད་ཁ་ནས་བཤད་བསྡད་པ་དེ་ལག་དག་གི་མ་རེད་ད། དེ་འདྲ་ཡིན་དུས་ཙམ་མི་མང་ལ་མར་ཁ་བཏང་ནས་སྐད་ཆ་བཤད་དགོས་ཀྱི་ཡོད་དུས་ཙམ་པ་སོ་སོའི་ངོས་ནས་ཁྲིམས་དང་སྒྲིག་གཞི་དེ་སྲུང་སྐྱོབ་ངེས་པར་དུ་བྱེད་དགོས་འདུག་དེ་འདྲ་ཡིན་དུས་ཉེས་ཅན་ཐོག་ལ་སོ་སོའི་ངོས་ནས་ཆ་ཤས་ལེན་གྱི་མེད་དེ་ཞུ་ཡ་ཡིན། གསུང་ཡ་རེད་པས། སྤྱི་འཐུས་ཀརྨ་དགེ་ལེགས་ལགས་གསུང་རོགས་གནང་། ག་རེ་ལས་རིམ་རྣམ་རྒྱལ་རེད། ཀརྨ་གསུང་ཡ་རེད། རིམ་རྣམ་རྒྱལ། ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་52པའི་ནང་གསེས་གསུམ་པའི་ནང་ལ་ཡ། གོང་གསལ་ཉེས་ཅན་གྱི་འགྲོ་གྲོན་རྣམས་སྤྱི་འཐུས་ལྷན་ཚོགས་སུ་འོས་བསྡུའི་ཐོག་ནས་ཐག་གཅོད་བྱེད་དགོས་མེད། འོན་ཀྱང་ལྷན་ཚོགས་སུ་གྲོས་བསྡུར་བྱ་རྒྱུར་དགག་བྱ་མེད་གསུངས། ད་ལྟ་བཀུར་འོས་སྤྱི་འཐུས་ག་རེ་གསུངས་སོང་ལབ་ན། དགག་བྱ་བྱས་ཆོག་མ་རེད། འོས་བསྡུ་བྱེད་དགོས་རེད་གསུངས་བྱས་པ་རེད། ཟེར་འདི་ནོར་རེད། ཇི་ལྟར་གྲོས་ཚོགས་ནང་ལ་ཡ་འདི་ཆོག་མཆན་ཞུ་དགོས་ཀྱི་ཡོད་མ་རེད། འདི་ཉེས་ཅན་འགྲོ་གྲོན་སོང་ཙང་སྤྱི་འཐུས་ལྷན་ཚོགས་ནང་ལ་ཡ་འདི་འོས་བསྡུ་བྱེད་དགོས་ཀྱི་ཡོད་མ་རེད་ཞེས་ཞུ་ཡིན། འོས་བསྡུ་བྱེད་ཡ་གི་བསམ་བློ་ཁོ་རང་དང་པོ་ནས་གི་གོ་མེད། འདི་ཡང་འདི་གཏན་འབེབས་བྱས་ན་འགྲིག་གི་འདུག་བ། ཆེས་མཐོའི་ཁྲིམས་ཞིབ་ཁང་ཉེས་ཅན་འགྲོ་གྲོན་གྱི་བདམས་ཏེ། འདི་གཏན་འབེབས་ཞུས་པ་ཡིན། བཀུར་འོས་སྤྱི་འཐུས་རྣམ་པ་གིས་དང་པོ་ནས་དགོངས་པ་སྐྱོང་གནང་རོགས་གནང་། ལྷན་ཁང་ཁག་དང་ལས་ཁུངས་ཁག་གི་ཐོག་ལ་ལས་དོན་དང་འབྲེལ་བའི་ཐོག་ནས་དགོངས་ཚུལ་གསུང་དགོས་ཀྱི་ཡོད་པ་ཡིན་ན། ཡིན་གཅིག་མིན་གཉིས་རྒྱུན་གྲོན་གྱི་ཐོག་ལ་གསུངས་དང་། རྒྱུན་གྲོན་གྱི་སྔོན་རྩིས་ཀྱི་ཐོག་ལ། ཨ་ནི་ཟུར་བཀོལ་དང་དམིགས་བསལ་དེ་ཚོ་ནང་ལོགས་ལ་ལས་ཐད་ཀར་རྩིས་དང་འབྲེལ་བ་ཡོད་ན་མ་གཏོགས་དགོངས་ཚུལ་གསུང་ཡ་དེ་ལེན་གྱི་མེད་ཞུ་ཡ་ཡིན། རྩིས་དང་ཐད་ཀར་འབྲེལ་བ་ཡོད་ན་ཨ་ནི་སྐབས་དང་དུས་ལ་གོ་སྐབས་ཕུལ་ཡ་ཡིན་ཞུ་ཡ་ཡིན། དེ་ཡིན་གཅིག་མིན་གཉིས་དགོངས་པ་སྐྱོང་གནང་རོགས་གནང་ཞུ་ཡ་ཡིན། ཚད་པ་ཆབ་སྲིད་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་རྒྱུན་གྲོན་གྱི་བསྡོམས་དེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་རྩིས་ལོ་2024-25ལོའི་བོད་མིའི་སྒྲིག་འཛུགས་ཀྱི་རྒྱུན་གྲོན་བསྡོམས་ས་ཡ་37,805,427ལ་ཚོགས་པ་ཚོགས་ཆུང་གི་ངོས་ནས་བསྐྱར་ཞུ་གང་ཡང་མེད། འདི་ཕྱི་མའི་གི་དོན། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་རྒྱུན་གྲོན་གྱི་རྩིས་འགོ་17དམིགས་བསལ་རྒྱུན་གྲོན་དེ་གི་ཟུར་ཆ་དང་པོ་ནང་གསེས་བཞི་པ། སྐབས་17པའི་བོད་མི་མང་སྤྱི་འཐུས་རྣམ་པ་ས་བགོས་དང་བོད་མིའི་གི་གནས་ཡུལ་ཁག་ཏུ་སློབ་གསོ་དང་གཟིགས་ཞིབ་སླད་གཞུང་འབྲེལ་ཕེབས་སྐྱོད་ཀྱི་འགྲོ་གྲོན། ཨ་ནི་དེ་ནང་ལས་དངུལ་སྲུང་དེ་ས་ཡ་1་དང་260,171། ད་ལྟ་ མཐའ་མའི་བཀའ་འཁྲོལ་དེ་ས་ཡ་2། ཨ་ནི་ཚོད་དཔག་དེ་ས་ཡ་2། ཨ་ནི་བཀའ་འཁྲོལ་རྒྱབ་གཉེར་དེ་ས་ཡ་2་ཆགས་བསྡད་ཡོད་རེད། ཨ་ནི་དེ་སྒང་ལ་ཚིག་ཁ་ཤས་ཅིག་ཞུ་དགོས་བསམ་སོང་། ཨ་ནི་སྤྱི་འཐུས་ཅིག་དམངས་ཀྱི་རྒྱབ་སྐྱོར་ཡོད་ན་གཅོག་ཆ་གྲོས་ཆ་བྱས་ཁེལ་བསྡད་ཡོད། ག་ལ་བ་ཡིན་ན་ང་ཚོ་ད་འདས་པའི་གི་ལོ་གཅིག་གཉིས་ནང་ལ་སྤྱི་འཐུས་མང་པོ་ཅིག་གཞིས་ཆགས་ཁག་ལ་མར་ཕེབས། ཨ་ནི་གཞིས་ཆགས་མི་མང་དེ་ཚོ་གིས་སྤྱི་འཐུས་དེ་ལ་ངོ་ལོག་བརྒྱབ་ནས་ངོས་ལེན་ཡོད་མ་རེད། ད་གཞུང་གི་དེ་ས་ཡ་ས་ཡ་འགྲོ་སོང་བཏང་། ཨ་ནི་ང་ཚོ་མར་ཅིག་འགྲོ་ཁ་བྱས། ད་ང་ཚོ་ད་རེས་ངེད་ཀྱི་ང་ཚོ་རྟག་པར་ཞིག་ད་འཛིན་སྐྱོང་བཀའ་ཤག་ལ་ཕར་ཁ་གཏད་ནས་བཤད་དགོས་རེད། ད་ང་རང་ཚོ་ནས་བཤད་དགོས་འདུག་ང་རང་ཚོ་གི་སྐྱོན་དེ་ཚོ་ང་རང་ཚོ་ནས་བཤད་དགོས་འདུག་དམ། དེ་ཡག་པོ་མི་འདུག་ག་ལ་ན། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་ང་ཚོ་འགྲོ་སོང་གཏོང་ན་དེ་འདྲ་ཅིག་བཏང་། དུས་སང་དྲ་རྒྱ་གི་བརྒྱུད་ནས་མི་མང་ཚོ་ང་ཚོ་ལས་ཆབ་སྲིད་ཀྱི་གོ་རྟོགས། གནས་བབ། གང་ཅིའི་ཐོག་ནས་ཡར་འགྲོ་ཚར་ཤག་ང་ཚོ་ད་ལྟ་མི་མང་ཆབ་སྲིད་དང་ཚང་མ་ང་ཚོ་ལས་མགོ་ཡར་ཚུད་ས་ཅིག་ལ་ཨུ་ཚུགས་བརྒྱབ་ནས་ངས་ནི་ང་ཚོ་མར་འགྲོ་བ་ཡིན་ན། གཞིས་ཆགས་ནང་བསྡད་དེ་ནས་ཀྱི་གནས་ཀྱི་མི་མང་ཉམ་ཆུང་དེ་ཚོ་ལ་དཀའ་ངལ་སྤྲད་རོགས་འདྲ་བོ་བྱས་ན་ཕན་ཐོགས་ཀྱི་ཡོད་ན་བསམ་བསམ་ཚོར་བ་དཔེ་ཆེན་པོ་འདུག་དཔེ་ཆ་བཞག་ན་སྦེལ་ཀོབ་ལ་ཁ་སང་ཉེ་ཆར་རང་རྣམ་པ་ཚང་མ་གི་ཆེད་བརྩིས་ར། དེ་ནང་བཞིན་མོན་གྷོ་ལ་ལྟ། དེ་ནང་བཞིན་དི་མ་པུར་ལྟ། དེ་དང་དེ་ནང་བཞིན་གནད་དོན་དེ་འདྲ་མང་པོ་ཅིག་ཆགས་འོང་དུས་ཙམ་པ་ཁྱད་མཚར་དཔེ་འདུག་སྤྱིར་བཏང་མི་མང་ཉམ་ཆུང་རེད། མི་མང་ཉམ་ཆུང་ཡིན་དུས་ཙམ་པ་མི་མང་དེ་ཚོ་ལ་ད་ཞེ་དྲག་ང་ཚོ་ལབ་ཡ་ཡོད་མ་རེད། དེ་མི་མང་སྣེ་ཁྲིད་དེ་འདྲ་ཚོ་མཚམས་མཚམས་ལས་འགུལ་དེ་འདྲ་ཅིག་སྤེལ་འོང་དུས་ཙམ་པ་ང་བདུན་ཕྲག་གཅིག་བསམ་བློ་བཏང་སྟེ་དོན་དག་དེ་རག་གི་མི་འདུག་ག་ལ་ན་མཚམས་མཚམས་ད་ཀི་ལོ་མི་ཊར་སྟོང་ཕྲག་མང་པོ་དཀའ་ལས་བརྒྱབ། འགྲོ་སོང་གཏོང་ན་དེ་བཏང་ས་གང་གི་སྐབས་དེ་དགུང་ལོ་ད་ས་70 80བྱས་པ་དགུང་ལོ་80 བྲིས་པ་དེ་བ་དེ་ཁྲིད་འོང་། སྤྱི་འཐུས་ལྷན་ཚོགས་ལ་ང་ཚོ་ལ་ཞུ་གཏུག་ཞུ་ག་སླེབས། ཡིན་ད་ཡིན། མི་མང་ང་ཚོ་མི་མང་སྐུ་ཚབ་རེད། མི་མང་ཞུ་གཏུག་ཞུ་ག་སླེབས། ཡིན་ད་ཡིན། ཞུ་གཏུག་ཞུ་ག་སླེབས་རེད། མ་འགྲིག་གང་ཡང་མ་རེད། མང་ཚོགས་སྐད་ཆ་མཚམས་མཚམས་སྤྱི་འཐུས་སོ་སོ་འགོ་ཁྲིད་སླེབས་དུས་ཙམ་པ་དེ་དུས་སོ་སོ་དཀའ་ངལ་ག་རེ་ཡོད་ན་མང་ཚོགས་དཀའ་བ་ཚང་གི་མི་འདུག་ལབ་དགོས་ན་ག་རེ་དཀའ་ངལ་དེ་མ་ཞུ་ན་མ་དོན་འགྲོ་གི། ད་དེ་ནི་གང་འདྲ་འདྲ་བ་ཞིག་ན་ཁྱོད་ནི་གདོང་རྒྱབ་ཐུབ་ཀྱི་མི་འདུག་ད་ཁྱེད་རྣམ་པ་ཚོས་མཁྱེན་པའི་བདག་པོ་རྐྱང་རྐྱང་རེད། ཁྱེད་རྣམ་པ་ཚོས་གདོང་ཅིག་རྒྱབ་ནས་ང་ཁྱོད་ནི་མགོ་ཚོས་མ་སོང་། དེ་ལས་ཀ་དེ་ཡོད། ལས་ཀ་དེ་ནི་དེ་བས་དེ་ཏག་ཏག་ཁྱོད་ནི་རེད་མ། དེ་ཕྱིན་ང་ཚོ་འགྲོ་སོང་དེ་འདྲ་གཏོང་ན་ཅིག་བཏང་འདུག་ན། ང་ཚོ་གི་དཔལ་ལྡན་ཚོགས་གཙོ་མཆོག་གྲོས་ཚོགས་འགྲོ་སོང་བཏང་ན་ཅིག་བཏང་འདུག་ན། ཨ་ནི་ཅིག་སྤྱི་འཐུས་དེ་ཚོ་གི་དུས་ཚོད་འཕྲོ་བརླག་འཛིན་སྐྱོང་བཀའ་ཤག་གི་དཔལ་འབྱོར་འཕྲོ་བརླག་མི་མང་ནང་ལ་བརྡབ་གསིག་ཨ་ནི་ག་འདྲ་འདུག་ཨ་ནི་དེ་ཅིག་ནི་ངེད་ཀྱི་ད་ཅིག་སྤྱི་འཐུས་དམངས་ཀྱི་རྒྱབ་སྐྱོར་བྱས་ན་གཅོག་ཆ་གི་ཨ་ནི་ང་ཚོ་གྲོས་འཆར་འཁྱེར་ཡོང་གི་ཡིན་ཟེར་དེ་གྲ་སྒྲིག་བྱས་བཞག་བཞག་ཡོད་ཟེར་ཞུ་ཡིན། ཐུགས་རྗེ་ཆེ། རྩ་བའི་འདི་ཐོག་ལ་སྤྱི་འཐུས་གཉིས་འདི་ད་ལྟ་གོ་སྐབས་བཞེས་སོང་། ཡིན་ན་ཡང་རྣམ་པ་ཚོ་མཁྱེན་གྱི་རེད་བ། འདི་སྐབས་13གྱི་སྐབས་སུ་གྲོས་ཆོད་ཅིག་བཞག་ཡོད་རེད། སྤྱི་འཐུས་རྣམ་པ་ས་བགོས་ཕེབས་དགོས་ཡ་གཞིར་བཟུང་། གྲོས་ཆོད་དེའི་དགོངས་དོན་ཨ་ནི་ས་བགོས་ཕེབས་དགོས་རེད། དེ་རྩ་བ་ནས་ཡོང་གི་མེད་པའི་གནས་བབ་ཆགས་ཀྱི་ཡོད་ན་དང་པོ་གྲོས་ཆོད་དེ་ནུས་མེད་བཏང་དགོས་རེད། ཨ་ནི་དེའི་རྗེས་སུ་ང་ཚོ་རྩིས་དེ་ཚོ་གི་གནས་བབ་ཅིག་ག་འདྲ་དགོས་དགོས་མེད་ཅིག་ཆགས་ཀྱི་རེད་ཟེར་ཞུ་ཡ་ཡིན། སྤྱི་འཐུས་བསྟན་པ་ཡར་འཕེལ་ལགས་གསུངས་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་གོང་དུ་ཕྱག་སྦྲེལ་སྤྱི་འཐུས་ཅིག་གིས་གསུངས་པ་དེ་ལ་རྒྱབ་སྐྱོར་ཆ་ཚང་ཞུ་ཡ་ཡིན་ཞུ་ཡ་ཡིན། གང་ཡིན་ཟེར་ན་འདི་གི་སྐོར་ལ་ལོ་མང་པོ་གི་སྔོན་ནས་བསམ་བློ་བཏང་མྱོང་མཁན་ཅིག་ཡིན་མ་གཏོགས་དེ་རིང་ཁ་སང་གསར་པ་དྲན་རྒྱུ་དེ་འདྲ་རྩ་བ་ཉིད་ནས་མེད། ང་རང་འདྲ་ཅིག་ཆ་བཞག་པ་ཡིན་ན་ས་བགོས་ལ་དང་པོ་འགྲོ་བའི་སྐབས་སུ་ནས་དེ་འདྲ་གི་བསམ་ཚུལ་བྱུང་སོང་། ས་གནས་གཞིས་ཆགས་ཀྱི་མི་མང་སྐྱོ་པོ་དེ་ཚོ་མཐོང་ཡོང་དུས་དངོས་གནས་དཔེ་མི་སྲིད་པ་གི་དཀའ་ལས་འདུག་སོ་སོའི་སྦ་ཁུག་ནང་ནས་བཏང་དེ་ཅིག་ཁོ་ཚོར་ཕན་ཐོགས་ཡ་ནི་གལ་མི་འདུག་ཨ་ནི་གཞུང་གིས་ནི་ཅིག་ང་ཚོར་དངུལ་རྡོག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 ་སྤྲད་ཡག་གི་དབང་ཆ་ནི་གལ་ང་ཚོ་ལ་ཡོད་མ་རེད། ད་ཁྱོད་ཚོ་སྐྱོ་པོ་རེད་འདུག་ཅིག་ཅིག་རེད་འདུག་ཟེར། ཁོ་རང་ཚོ་གི་ནི་ང་ཚོ་བོད་གཞུང་སྐུ་ཚབ་སླེབས་རེད་ཟེར་ཅིག་ཅིག་ཅིག་མེ་རེད་མུག་ར་ད་དཀའ་ངལ་ལུང་པ་བཤད་ཡོང་འདུག་དེ་ཚོ་མ་ཉན་ན་ནི་མ་འགྲིག་ཕ་ཆོས་མི་དེ་ཚོ་ལ་ཡང་གུས་ཞབས་མེད་པ་སྙིང་རྗེ། ས་གནས་ལ་བསྡད་དེ་ཡང་མི་སྐྱོ་པོ་དེ་ཚོ་དཔེ་མི་སྲིད་དཀའ་ལས་འདུག་བ། ད་དེ་འདི་བ་ལ་ཡག་ཅིག་ཁེལ་ཡོང་ཁ་ཆེ་དེ་ཡང་ད་གི་ཏག་ཏག་ཅིག་མ་དེ་ཡང་ས་གནས་འགོ་འཛིན་དང་ཡང་ང་ཚོ་སྤྱི་འཐུས་དེ་ཚོ་གསུང་ཆོག་གི་སྐད་ཆ་དེ་ཚོ་ཏག་ཏག་མ་དེ་དཀའ་ངལ་ལུང་པ་གང་རེད་ཞིག་ད་འདི། ད་ད་ལྟ་གསུང་ཡང་དེ་རེད། ད་དེང་སང་གི་གནས་སྟངས་འདི་རེད་ད། སྤྱི་འཐུས་དེ་ཚོ་ས་གནས་ལ་འགྲོ་ཡ་དེ་དེང་སང་དཔེ་དེ་ག་ལ་ས་གནས་མི་མང་དེ་ཚོ་གི་ཆེད་དུ་བོད་གཞུང་གི་འགྲོ་སོང་གཏོང་གི་ཡོད་པ་ཅིག་ཧ་ལམ་ཚོར་གི་མེད་པ་འདྲ་ཅིག་ཚོར་ན་མ་ཚོར་མདོག་མདོག་ཅན། ད་དེང་སང་གནས་སྟངས་འདི་འདྲ་ཆགས་རེད་བ། དེ་བྱས་ཏེ་འདི་རྩ་བ་ཉིད་ནས་དགོས་ཡ་མི་འདུག་གྲོས་ཆོད་དེ་ཕྱིར་འཐེན་བྱེད་དགོས་ན་རེད། གཅོག་ཆ་བྱེད་དགོས་ན་དེ་ལ་རྒྱབ་སྐྱོར་100%ཐམ་པ་ཡོད། ད་ལོ་རེ་རེ་ད་ས་ཡ་2་འབུམ་20ལྷག་ཙམ་ད་ས་གནས་ཁག་ལ་དེ་ད་རུང་ཕྱི་རྒྱལ་དེ་ཚུད་ཡོད་མ་རེད། ད་གཞིས་ཆགས་ནང་ལ་སྐོར་ར་བརྒྱབ་དེ་རེད་ད། ད་ང་ཚོ་རྩིས་གཞན་པ་ཅིག་བརྒྱབ་ན་འདི་གི་འགྲོ་སོང་དེ་ཚོ་གཞིས་ཆགས་ནང་ལ་ཡོང་མཁན་གི་མི་སྐྱོ་བོ་དེ་ཚོར་སྤྲད་བཞག་ན་ཁ་ཡོད་ལག་ཡོད་གི་ཕན་ཐོགས་གི་རེད་ད། ད་ག་རེ་བྱེད་དགོས་རེད། མར་འགྲོ་ནས་རྙོག་དྲ་ལུང་པ་གི་བཟོ་དེ་ཁོ་རང་ཚོ་ལ་ཕན་ཐོགས་ཡ་མེད་ཆོག་ཅིག་གི་ད་ག་ཚོད་སྤྱི་ཚོགས་ནང་ལ་བརྡབ་གསིག་གི་ང་ཚོ་སྤྱི་འཐུས་རྣམ་པ་དེ་གཉིས་ཚང་མ་ལས་སླ་པོ་ཡོད་མ་རེད། ས་གནས་འགྲོ་ཡ་དཀའ་ལས་ག་ཚོད་ཅིག་འདུག་ཚ་བ་ནང་ལ་འགྲོ་དགོས་ཀྱི་ཡོད་རེད། ད་ག་རེ་ཡིན་ན་ལམ་ཁ་ཐབས་ཆག་དེ་འདྲ་ལ་འགྲོ་དགོས་ཀྱི་ཡོད་རེད། ང་ཚོ་བོད་པ་གཞིས་ཆགས་ཡོད་ས་མང་ཆེ་བ་ནི་ད་ཁུག་ཀྱོག་དེ་འདྲ་རྐྱང་རྐྱང་ལ་ཡོད་རེད་བ། ཚང་མ་ལ་དཀའ་ངལ་ཅིག་རེད། འགྲོ་སོང་ཐེབས་པ་དེ་བྱས་ཏེ་འདི་རྩ་བ་ཉིད་ནས་དགོས་ཡ་མི་འདུག་ད་ལྟའི་གནས་བབ་ཀྱི་ཐོག་ནས་ད་མི་མང་ལ་ས་གནས་ལ་དཀའ་ངལ་ག་རེ་ཡོད་ན་ བཞུགས་ས་གི་ལམ་ཁ་ད་སྔོན་མ་ནང་བཞིན་ཆགས་ཡོད་མ་རེད། ཁོ་དེང་སང་ཆུ་ཚོད་སྐར་མ་ད་ལྟ་ག་རེ་བྱེད་འདུག་ན་ས་གནས་མཐོང་ཐུབ་ཡག་གི་དེ་འདྲའི་གི་ད་འདི་འདྲའི་གི་དུས་ཚོད་ཅིག་ཟིན་ཚར་ཏེ་ང་ཚོ་ད་འདི་གི་དུས་ཚོད་དེ་དུས་དང་མཐུན་པའི་འགྱུར་བ་ཅིག་བཏང་ན་ས་གནས་ཁག་ལ་ས་ཁུལ་གི་སྤྱི་འཐུས་རྣམ་པ་ཕུལ་ཡག་དེ་དགོས་ཡ་མི་འདུག་ས་གནས་མི་མང་གི་བདེ་སྡུག་ཞུ་ས་གི་ལམ་ཁ་ཁོ་ད་ལྟ་སྦེལ་ཀོབ་ག་ལ་ཆགས་བསྡད་ཡོད། ད་ལྟ་འདི་ན་སླེབས་ཐུབ་ཡག་གི་དུས་ཚོད་ཅིག་སླེབས་ཚར་རེད། ད་ང་ཚོ་འདི་ཨ་ལོ་རྒྱབ་ན་འདི་འདྲ་ཅིག་ཡང་ཅོ་ཅིག་ཆོ་ག་ཕྱག་ལེན་གྱི་རྣམ་གཞག་འདྲ་ཅིག་ཅིག་ཡིན་ཤག་ཤག་ཅིག་ཕྱིན་བསྡད་པ་ན། འཛིན་སྐྱོང་བཀའ་ཤག་ལ་ཡང་དཀའ་ངལ། གྲོས་ཚོགས་ལ་ཡང་དཀའ་ངལ། ཚང་མ་ལ་དཀའ་ངལ། མི་མང་ལ་ཡང་དཀའ་ངལ། འོ་དེ་འདྲ་ཅིག་ད་འདི་གྲོས་ཆོད་དེ་ཕྱིར་འཐེན་བྱེད་དགོས་ན་རེད། ག་རེ་བྱེད་དགོས་ན་འདི་གི་ཐོག་ལ་འགྱུར་བ་ཆེན་པོ་ཅིག་བཏང་བཞག་ན་ཡག་ས་རེད། ད་ངས་སྟོབས་ན་དེ་འཕྲོ་བརླག་ཆགས་འགྲོ་དགོས་ར། ད་ཁོ་ཚོ་འོ་དེ་ཅིག་དེ་ནས་ཚང་མ་གི་འདི་ཐོག་ལ་སྤྱི་འཐུས་རྣམ་པ་ཚང་མ་གི་དགོངས་པ་བཞེས་དགོས་འདུག་ད་འདི་ཡང་བསྐྱར་ཡང་བསྐྱར་འདི་འདྲ་ཁྱེར་བསྡད་པ་ན་ང་ཚོ་ཚང་མ་དཀའ་ངལ་རེད་མི་འདུག་པས། ལགས། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་རྒྱུན་གྲོན་གྱི་གནས་སྟངས་འདི་ཤོག་གྲངས་གསུམ་པ་འདི་གི་ནང་ལ་ད་ལྟ་ལྔ་པ་ཞིག་འདུག་བ། འགྲིམ་འགྲུལ་དང་ཕྱོགས་བསྐྱོད་གཟིགས་སྐོར་ཟེར། ད་འདི་དང་འབྲེལ་བ་བཏགས་པའི་ཐོག་ནས་ཞུ་ཡ་ལ་ཡ། སྔོན་མ་ངོ་སོང་དེ་ཉུང་བ་འདྲ་བོ་བྱེད་བྱ་འདུག་བ། འདི་ནང་ལ་ཡ། ཨ་ནི་ག་ཚོད་རེད། ད་བཀའ་འཁྲོལ་རྒྱབ་གཉེར་དང་ཚོད་དཔག་སོང་བའི་རྩིས་དེ་མང་བ་འདྲ་བོ་ཞིག་འདུག་སྔོན་མ་གི་ཉམས་མྱོང་ལ་བལྟས་ནས་མང་བ་བཏང་གི་ཡོད་པ་ཡིན་ན་ཡང་། ལས་རིམ་འདྲ་བོ་དང་ཅིག་མཛད་རིམ་འདྲ་བོ་མང་ར་ཞིག་འགྲོ་གི་ཡོད་ན་དེ་ཅིག་བཀའ་འདྲི་ཞུ་ཡ་བྱས། ཨ་ནི་ཕྱོགས་བསྐྱོད་དང་འབྲེལ་བའི་ཐོག་ནས་ཞུ་ཡ་ལ་ཡ། ད་དེ་ཞུ་ཁག་པོ་འདྲ་བོ་ཞིག་འདུག་སོ་སོ་སྤྱི་འཐུས་རེད་བ། ཡ་ལ་ཉན་ང་ཡ་སྤྱི་འཐུས་མིན་པ་ཡིན་ད་ང་ཞུ་བདེ་བོ་ཞེ་པོ་བྱེད་ས་ཡ། སྤྱི་ཚོགས་དྲ་རྒྱ་ནང་ལ་བཤད་པ་ཡིན་ནའི་རེད། མང་ཚོགས་དཀྱིལ་ལ་ཡ་བཤད་པ་ཡིན་ནའི་ལས་ག་རེ་བཤད་བཤད་འདྲ་བོ་ཆགས་འགྲོ་གི་འདུག་བ། འཚམས་གཟིགས་དེ་འདྲས་ད་ཕྱི་རྒྱལ་ཁག་ལ་ཕེབས་པའི་སྐབས་ལ་ཡ་སྤྱི་འཐུས་མང་པོ་ཅིག་མཉམ་དུ་ཕེབས་ཀྱི་འདུག་སྔོན་མ་2019ལོ་ལ་ཡ་ང་མ་གིར་སྦི་སི་བེན་ལ་བསྡད་པའི་སྐབས་ལ་སྤྱི་འཐུས་ཁག་བཞི་ཕེབས་སོང་། ད་ཁོ་ད་གིན་གྲོས་ཆོད་བཀའ་མོལ་གནང་བ་རེད། འདི་གཞི་བཟུང་ཕེབས་ཡོད་ཀྱི་རེད། ཡིན་མིན་ཡིན་ནའི་ལས་སྤྱི་འཐུས་བཞི་ཕེབས་ནས་གསུང་ཡ་བཀའ་མོལ་གཅིག་འདྲ་བོ་རེད་ཤག་མང་ཆེ་འདྲ་བོ་འབྱོར་བ། ཨ་ནི་མ་གིར་ལ་འདི་སྐབས་ལ་སྤྱི་འཐུས་འདི་བཀུར་འོས་སྐྱིད་འཛོམས་ལགས་རེད། དཔལ་ལྡན་ཚོགས་གཙོ་མཆོག་མཚན་སྨོས་པ་ཡིན་ན། ཁོ་རང་ཡང་ཕེབས་ཡས་ཀྱི་ལམ་ཁ་དེ་གྲོས་ཚོགས་ཀྱི་གྲོས་ཆོད་བ་ལ་མི་འདུག་ད་ཡང་ན་གྲོས་ཆོད་བཞག་ཡོང་དུས་ཕ་གིའི་ས་ཆ་ལ་ཡོད་བསྡད་པའི་སྤྱི་འཐུས་དེ་ལ་ཁྱབ་དགོས་ཀྱི་རེད་བ་བསམ་པ་ཅིག་དེ་འདྲ་ཡོང་གི་འདུག་དཔེར་ན་ཆ་བཞག་ན་འདི་སྐབས་ལ་ད་འདི་སྐབས་དཔེ་མཚོན་བཞག་ན་ཡག་གི་འདུག་ག་རེ་ཟེར་ན་ང་ད་ལྟ་བར་དུ་བསམ་ཤེས་བྱས་འགྲོ་ཡོད་མ་རེད། ཕར་སྐད་བཏང་རྒྱུ་ཚང་མ་མཛད་སྒོ་ལ་སྐད་བཏང་ཨ་ནི་བཀའ་སློབ་ལམ་སྟོན་བྱས་པ་མ་གཏོགས་གཅིག་གིས་ད་གིན་སྔོན་མ་ངས་ཞུས་པ་ནང་བཞིན་རེད། ང་ཚོའི་བཀའ་ཤག་ལ་དྲི་བ་བཏང་ཞུ་བྱེད་ཀྱི་རེད། ང་ཚོ་ལ་དྲི་བ་སུས་བཏང་གི་རེད་ཟེར་དུས་མང་ཚོགས་རེད་བ། ད་ང་ཚོ་དེ་མར་འགྲོ་ཡ་དེ་ཡག་པོ་ཅིག་ག་འདུག་ལབ་ན་མི་མང་གིས་ང་ཚོ་ལ་དྲི་བ་བཏང་ཡ་བྱུང་གི་འདུག་བ། ཁྱེད་རང་གྲོས་ཚོགས་ནང་སྐད་ཆ་དེ་འདྲས་ཅིག་བཤད་ཀྱི་འདུག་བ། དེ་ཡག་པོ་མི་འདུག་བ་ཟེར་འགྲོ་ཡ། དེ་འདྲས་ཅིག་བཤད་ནས་ཡག་པོ་ཞེ་པོ་ཅིག་འདུག་བ་ཟེར། ག་རེ་ཡིན་ནའི་ལས་དེ་ཡང་མང་ཚོགས་ལ་ང་ཚོ་ག་རེ་གི་ད་ང་ཚོ་ག་ཟེར་ནས་ཁྱེད་ཚོ་ཞིག་འདུག་བ། ང་ཚོ་ལ་ཡ་ཅིག་ཨིན་ཇི་ནང་ཞུས་པ་ན་accountability་དང་responsibility་ཟེར་དེ་རེད་བ། དཔལ་ལྡན་ཚོགས་གཙོ་དེ་འདྲས་ཀྱི་གོ་སྐབས་ཅིག་ཡོད་བསྡད་པ་ཡིན་དུས་མར་འཚམས་གཟིགས་འགྲོ་ཡ་དེ་དགོས་ཀྱི་འདུག་དེ་ང་ཐག་ཆོད་པོའི་ཐོག་ནས་ཞུ་གི་ཡིན། ད་འགྲོ་སྟངས་འགྲོ་ལུགས་དང་བཏང་སྟངས་བཏང་ལུགས་ཡོད་རེད་བ། དཔེར་ན་ད་གཞན་པ་ལ་བྱས་ན་ཕོག་འགྲོ་གི་རེད་བ། ང་རང་ཞུས་ཤོག་ཕོག་ནས་ཁྱད་མི་འདུག་བ། ཨོ་སི་ཀྲོ་ལི་ཡ་ལ་ཡ་སྤྱི་འཐུས་བཏང་གི་ཡོད་པ་ཡིན་ན་འཚམས་གཟིགས་བྱུང་ན་ཚོགས་གཙོ་དང་ཚོགས་གཞོན་མཉམ་དུ་ཨ་ནི་རྒྱུན་ལས་ཅིག་ཕེབས་པ་ཡིན་ན་ལས་མང་པོ་མི་དགོས་པ་བྱས། ཨ་ནི་ཕ་གིའི་ཕེབས་མཁན་དེ་ལ་མ་གིའི་འགྲེལ་བཤད་རྒྱག་པར་འགྲོ་དུས་ཚོགས་གཙོ་རེད་དང་ཚོགས་གཞོན་རེད་དང་ཟེར་བྱུང་གི་རེད་བ། འདི་མཉམ་དུ་རྒྱུན་ལས་ཅིག་ད་བཞི་ལྔ་ཕེབས་ཡོང་དུས་འགྲོ་སོང་ད་ཨ་ཅང་ཅང་ཡིན་པ་རེད་བ། ཨ་ནི་མ་གི་ལ་ག་རེ་ག་རེ་ཆགས་ཀྱི་ཡོད་གོ་ཡ་ཞེ་དྲག་ཚུད་ཀྱི་མི་འདུག་ཨ་ནི་མ་གི་རང་ལ་ཡོད་བསྡད་པའི་ད་ད་ལྟ་སྤྱི་འཐུས་ང་ཆགས་བསྡད་ཡོད་རེད་མ་གཏོགས་སྔོན་མ་ཡིན་ན་མ་གི་རང་ལ་ཡོད་རྒྱུའི་སྤྱི་འཐུས་ཞེ་དྲག་ཕེབས་ཡས་མི་འདུག་དེ་སྐབས་ལ་ནི་མ་གི་སིད་ནི་ལ་ཕེབས་པ་ཅིག་རྗེས་སུ་བྱས་ཙང་དེའི་སྒང་ལ་ཡ་དགོངས་པ་བཞེས་དགོས་དེ་གནད་འགག་ཆེན་པོ་ཅིག་ཆགས་ཀྱི་འདུག་ཅེས་ཞུ་ཡིན། དཔལ་ལྡན་ཚོགས་གཙོ་ཐུགས་རྗེ་གནང་། ད་ལྟ་འདི་ས་བགོས་ཕྱོགས་བཞིར་ཕེབས་ཡ་དེ་སྔོན་མ་ཡིན་ན་རྒྱ་བལ་འབྲུག་གསུམ་གཅིག་པུ་ནང་ལོགས་ཡོད་མ་གཏོགས་ཕྱི་རྒྱལ་གྱི་སྤྱི་འཐུས་རྣམ་པ་ཡོད་མ་རེད། ད་ལྟ་འདིའི་ཐོག་ནས་ད་ཕྱི་རྒྱལ་སྤྱི་འཐུས་རྣམ་པ་གིས་དེ་དགོས་ཀྱི་འདུག་ཟེར་ནས་ཚད་མང་པོ་ཞུ་བ་ཡིན་ཏེ། ཕྱི་རྒྱལ་སྤྱི་འཐུས་རྣམ་པ་དེ་ཕེབས་ཡ་ལམ་ཁ་ཅིག་བཟོས་ཡོད་རེད། འཛིན་སྐྱོང་བཀའ་ཤག་མཉམ་དུ་གོ་བསྡུར་བྱས་ནས། དེ་ས་བགོས་ཕྱོགས་བཞི་རང་རེད། ད་ཞུ་གཏུག་གི་ལས་འགུལ་དེ་ང་ཚོ་སྤྱི་འཐུས་གཉིས་གསུམ་གསུམ་བཞི་དེ་འདྲ་ཕེབས་ཡ་གི་དེ་ཁ་ཁ་རེད་ཟེར་ཞུ་ཡ་ཡིན། རྣམ་པ་ཚོ་དེ་དགོངས་པ་མངའ་དགོས་ཀྱི་འདུག་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་དམིགས་བསལ་དང་པོ་གི་ཞུ་རྩིས་མེད། ཡིན་ན་དཔལ་ལྡན་ཚོགས་གཙོ་མཆོག་གིས་གྲོས་ཆོད་ཅིག་དང་འབྲེལ་བའི་ཐོག་ནས་གསུངས་པ་རེད། ད་འདི་ང་འདྲ་བོ་ཅིག་ཡིན་པ་ན་2007ལོ་ལ་དྭགས་ནས་འགོ་བཙུགས་ནས་ཕྱིན་པ་ཡིན། སྐབས་དེ་དུས་ཀྱི་ལས་བསྡོམས་དང་ལས་རིམ་ལ་གཞི་བཞག་ནས་ད་ལྟའི་དཔལ་ལྡན་སྲིད་སྐྱོང་མཆོག་དཔང་པོ་བྱས་ན་འགྲིག་གི་རེད། གཞི་རྩ་དེ་ལ་བཞག་ནས་ད་ལྟ་རྣམ་པ་ཚོ་ཕེབས་བསྡད་ཡག་གི་ལམ་སྟོན་དེ་བཟོས་པ་རེད། ཁྱེད་རང་ཚོ་ཡག་པོ་ཞིག་བཟོས་འདུག་སོང་ནས། དེ་ནས་ནི་རིམ་པ་བཞིན་དུ་ཡོང་པ་ཡིན། སྐབས་17པ་དེ། སྐབས་17ནས་འགོ་བཙུགས་ནས་ང་རང་ཚོ་ནང་ཁུལ་ལ་ད་སུ་གཅིག་ལ་ལབ་ས་ཡོད་མ་རེད་བ། ད་ཅིག་ཕར་གཅིག་ལབ་ཚུར་གཅིག་ལབ། ད་དོན་དག་ང་ཚང་མ་ནོར་བསྡད་ཡིན་རྒྱུ་རེད་བ། དེ་ནས་ནས་བཟུང་སྟེ་དོན་དག་གནས་སྟངས་དེ་གོ་ཆོད་ལེ་ཅིག་མི་འདུག་ཨ་ནི་ཕྱིན་ཡང་མེད། ཁོ་འཚམས་གཟིགས་དེ་ཕྱིན་པ་ཡིན་མ་གཏོགས་ཀྱི་ཕྱོགས་བསྐྱོད་ལོ་གཉིས་ཀྱི་ས་ཁུལ་དེ་ལ་འགྲོ་རྒྱུ་མ་བྱུང་། ད་ཁ་སང་འགྲོ་སྟངས་དེ་ལ་བལྟས་པ་ཡིན་ན། ད་འདིའི་ཐོག་ལ་ང་ཁ་ཤས་ཅིག་ཞུ་ཡ་ཡོད་དེ་མཇུག་ལ་ཞུ་གི་ཡིན། གནད་དོན་འདི་དང་ཐད་ཀར་འབྲེལ་བ་ཆགས་མི་འདུག་ད་འདི་ཚོ་ལ་བལྟས་པ་ཡིན་ན། སྤྱི་འཐུས་ཅིག་ཁ་ཤས་ཅིག་འགྲོ་གི་ཡོད་པའི་བཟོ་འདྲ་བོ་ཅིག་མང་ཆེ་བ་ནི་ཕེབས་ཀྱི་ཡོད་མ་རེད། སྔོན་མ་ཡིན་ན་ང་འགྲོ་གི་ཡིན་ཁོ་འགྲོ་གི་ཡིན་ཟེར། ད་དྲང་པོ་དྲང་བཞག་ཞུས་པ་ཡིན་ན། སྤྱི་འཐུས་ནང་ལ་དེ་ཡོད་རེད་ད། ང་ས་ཆ་གཅིག་ལ་འགྲོ་མ་མྱོང་། དེ་ལ་འགྲོ་དགོས། ང་སྔོན་མ་གཞིས་ཆགས་དེ་ལ་རེད། ང་ལ་འོས་ཤོག་དེ་ནི་མང་རག་གི་རེད། ཁྱོད་ང་ལ་མཇལ་གི་ཡིན་པས་ལབ་ཡ་དེ་ཆེ་རེད། ང་ཚོ་སྤྱི་འཐུས་རྒྱུན་ལས་ཀྱི་སྔོན་མ་རྩ་བ་ཉིད་ནས་མཇལ་ཡ་མེད་ལབ་དུས་བཞུགས་མོལ་ཚོགས་འདུ་ནང་ལ་ན་ཚ་རེད། སྤྱི་འཐུས་རྒྱུན་ལས་མགོ་ལ་ཚ་བརྒྱབ་ནས་མཇལ་གྱི་ཡོད་ལས་བཟོས་རེད་ཡང་། དེ་སྔོན་སྤྱི་འཐུས་རྒྱུན་ལས་ཀྱི་རྒྱན་གར་བརྒྱབ་ནས་དེ་རང་འགྲོ་དགོས་རེད་ལབ་རེད། ཡང་སྤྱི་འཐུས་རྒྱུན་ལས་མགོ་མཇུག་ལོག་ཤར་བ་མི་མང་ཉུང་ཐུག་ཚར་བ་གོ། དེ་ཡིན་དུས་ད་ལྟ་རྣམ་པ་ཚོས་གཟིགས་དང་། ཁ་ཤས་མཐའ་མཚམས་ཁག་ལ་རྐྱང་རྐྱང་འགྲོ་གི་རེད། ཁ་ཤས་གཞིས་ཆགས་ཆེ་བ་ལ་རྐྱང་རྐྱང་འགྲོ་གི་རེད། དེ་ཚོ་ལྗིད་མོ་ཅོག་ཅོག་ལོག་ནས་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་སོ་སོ་དངོས་གནས་དེ་འགྲོ་མཁན་དཔེ་ཧ་ལས་ཡག་གི་ཉུང་ཉུང་རེད་དེ་ཡོད་རེད། དེ་གཅིག་རེད། ད་འདི་མཇུག་ལ་ག་རེ་བྱེད་མེད་དེ་ད་ལྟ་11་གྲོས་འཆར་དང་དེ་འདྲའི་ཐོག་ནས་ལབ་ཡོང་གི་རེད་བ། ད་དཔལ་ལྡན་ཚོགས་གཙོ་མཆོག་གིས་གྲོས་ཆོད་བཅས་ཀྱི་དོན་དག་གསུངས་པ་རེད། ད་དེ་སློང་འདོད་དང་གལ་མེད། ཡིན་ན་ཡིག་ཆ་ཨང་39་པ་དེ་གྲོས་ཆོད་རེད། གྲོས་ཚོགས་ར་བ་འདི་ནང་ལ་བཞག་བཞག་ཡོད་རེད། རྩིས་མེད་བཏང་ཡོད་མ་རེད། ད་ང་ཚོ་ཁ་ནས་ད་ང་རང་ཚོ་གསུང་མཁན་བྱས་ནས་མང་པོ་བཤད་ཡོད་རེད། ཡོད་རེད། དེ་ནང་བཞིན་གྱི་ལས་ཁུངས་ཁག་ཚང་མ་ནང་ལ་ཡོང་དུས་ག་རེ་ད་གྲྭ་པ་དེ་ཚོ་ལོགས་ཀ་ཡིན་གྱི་རེད་མོད། གཞན་པ་ཚང་མ་བོད་ཆས་གོན་ནས་ཡོང་དགོས་རེད་ལབ་ནས་གྲོས་ཚོགས་འདི་ནང་ལ་གྲོས་ཆོད་བཞག་སོང་ཨ། སྐབས་16་པའི་ནང་བཞག་ཡོད་རེད་བ། དེ་དེ་ལ་ཡོད་རེད། ལག་ལེན་བསྟར་ཡོད་མ་རེད། ད་ལྟ་བསྟར་ཐུབ་ཡོད་མ་རེད། སྔོན་མ་ད་ངས་དཔེ་དེ་འདྲ་བཞག་དུས་ནི་ཡང་ཚང་མ་འཁྲུག་འགྲོ་གི་འདུག་ད་ང་ཚོ་གི་དཔེ་བཞག་ས་ཡིན་ན་འདྲ། དོན་དག་སྔོན་མ་བཀའ་ཤག་སྐབས་11་པའི་སྐབས་སུ་13་པའི་སྐབས་སུ་བཀའ་བློན་ཁྲི་པ་གིས་ཨ་ནི་གྲོས་ཆོད་བཞག་ཚད་ཚང་མ་ལག་ལེན་བསྟར་དགོས་པའི་ངེས་པ་ཡོད་མ་རེད། ཁྲིམས་བཟོས་ཡོང་ན་ལག་ལེན་བསྟར་གི་རེད་ཟེར་ནས་དེ་བྱུང་ཡོད་དུས། དེ་རིང་འདི་གི་གནས་སྟངས་འདི་ལ་ཡང་གྲོས་ཚོགས་ར་བ་འདི་ནས་མང་མོས་སྤྱི་མོས་བྱས་ན། གྲོས་ཆོད་དེ་ལ་ཞེ་པོ་ཅིག་ཧ་ལས་ཨ་ཡོད་ན་དྲན་ནས་ཁོ་ལག་ལེན་བསྟར་མ་ཐུབ་པ་རང་ཆགས་ཀྱི་རེད་མ་རེད་པས་དྲན་ནས་བསམ་སྟངས་དེ་ཞུས་པ་ཡིན། ཨ་ནི་གཞན་པ་ཡང་དེ་དང་འབྲེལ་བའི་བརྒྱུད་རིམ་ལམ་ཁ་གཞན་པ་དང་གོ་སྐབས་གཞན་པ། ད་ལྟའི་ད་ཅི་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་པ་ནང་བཞིན་ཁོ་ང་ཚོ་ཐབས་ལམ་ཁ་མང་པོ་ཡོད་རེད་བ། ལམ་ཁ་གཞན་པ་ནས་ཞུ་ཡ་ཡིན་ཞུ་ཡ་ཡིན། སྤྱི་འཐུས་དབུ་དཀར་ཚོ་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཕྱག་རོགས་སྤྱི་འཐུས་ཁ་ཤས་ཅིག་གིས་ཚོགས་དྲུང་ལས་ཁུངས་ཀྱི་ད་ལྟ་ག་ལབ་དགོས་རེད། རྒྱུན་གྲོན་གྱི་ཟུར་ཙ་དང་པོ་གི་བར་ལ་ཞུས་པའི་འདི་ནང་ལ་ནི་ཅོག་ཆས་བསྣམས་ཕེབས་ཡ་དང་། འདི་ཡིས་ད་ལྟ་ང་ཚོ་ས་གནས་ས་བགོས་བཅར་ཡ་འདི་ནུས་པ་མེད་པ་དང་ཕན་ཐོགས་མེད་པ་ཅིག་གསུང་གི་འདུག་ང་རང་གི་བསམ་ཚུལ་བྱས་ན། འདི་ད་ལྟ་ཚོགས་གཙོ་གིས་སྐབས་13་གསུངས་སོང་སྟེ། འདི་སྐབས་14་ནང་ལ་གཏན་འབེབས་བྱས་པ་ཅིག་ཆགས་བསྡད་ཀྱི་འདུག་ཡོད་བསམ་གྱི་ཡོད། ང་རང་སྐབས་14་ནས་བཅར་དུས། ཨ་ནི་འདིའི་སྐབས་ཀྱི་བསམ་བློ་བཏང་སྟངས་འདི་ག་རེ་རེད་ཞུས་ན། ང་ཚོ་གྲོས་ཚོགས་ལ་ཐེངས་མ་གཉིས་བཅར་ཡ་མ་གཞི། ཨ་ནི་སྤྱི་འཐུས་ཡིན་དུས་མི་མང་གི་སྐུ་ཚབ་བྱས་མི་མང་གིས་ཡ་བདམས་ཀྱི་ཡོད་དུས། ཨ་ནི་མི་མང་ལ་མར་བཅར་བྱས། མི་མང་གི་བསམ་ཚུལ་རྟོགས་དགོས་ཡ་དོགས་འདྲི་འདི་ཚོ་ཡ། ད་སྤྱི་འཐུས་འདི་མི་མང་དང་གཞུང་བར་གྱི་ཟམ་པ་ཡིན་དུས། འདི་འདྲས་ཅིག་བཟོ་ཐུབ་ན་ཡག་པོ་འདུག་ལབ་ཚང་མས་ཀྱི་རྒྱབ་སྐྱོར་གནང་ནས་འགྲོ་བསྡད་ཡོད་རེད་བསམ་གྱི་འདུག་ད་ད་ལྟ་གི་གནས་སྟངས་སྒང་ལ། ག་དུས་ཡིན་ནའི་ཡག་སྡུག་གཉིས་ཆ་ཡོང་གི་འདུག་བ་ལ། ད་མི་མང་ཐོག་ནས་ཀྱི་བཀའ་མོལ་གནང་སྟངས་སོ་སོ་འདྲ་བོ་ཅིག་ནས་ས་གནས་ག་བ་ལ་བཞག་ཡོད་ནས་ད་ལྟ་བར་དུ་བཅར་ནས་འགྲོ་ཡིན། མི་མང་གི་ཁ་ཤས་ཀྱིས་ཤེས་ཡོན་མ་འདང་ནས་བཀའ་མོལ་གནང་གི་འདུག་ཁ་ཤས་ཀྱིས་གོ་ནོར་ཐེབས་ནས་སྐད་ཆ་བཤད་ཀྱི་འདུག་ཡིན་ནའི་སོ་སོ་ཕ་གིར་ཡོད་དུས་ཡང་འདི་གོ་སྐབས་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ར། འདི་ག་ཚོད་གོ་བ་ལོག་སྤྱོད་ལེན་ཡ་འདི་ཚོ་ལ་ཡང་ག་ལབ་དགོས་རེད། ཕར་གསལ་བཤད་བྱེད་ཡ་དང་། ཨ་ནི་ཡང་གྲུབ་འབྲས་ཐོན་གྱི་མི་འདུག་ལབ་ནས་ཁོ་རང་ཚོ་གི་གནད་དོན་ཞུ་ཡ་འདི་ཚོ་ང་ཚོ་གི་ཡ་འཛིན་སྐྱོང་ལ་ཡ་ཞུ་དུས། ད་ཚང་མ་ད་ལག་བསྟར་གནང་གི་མི་འདུག་ད་སེམས་འཚབ་ཡོང་གི་རེད་བ། ཚང་མ་ཡ་འཁྱེར་གྱི་མི་འདུག་ལབ་ནས། ཡིན་ནའི་ཁ་ཤས་ཁ་ཤས་ཅིག་གྲུབ་འབྲས་ཐོན་གྱི་འདུག་ཞུ་ཡ་ཡིན། འདི་ཡིན་དུས་འདི་མུ་མཐུད་ནས་བཞག་དགོས་རེད། འདི་དམངས་གཙོ་གི་ད་མང་གཙོ་གི་ལབ་ཀྱི་རེད། དམངས་གཙོ་ག་རེ་ཡིན་ནའི་འདི་གི་ལམ་སྲོལ་དང་ད་ང་ཚོའི་སྒྲིག་འཛུགས་ཀྱི་བར་འགྲོ་གི་ཡོད་དུས། འདི་ཡི་ཆ་ཤས་འདི་འདི་གི་ལས་འགན་འདི་ང་ཚོའི་ལས་འགན་ཅིག་རེད་བསམ་གྱི་འདུག་འདི་ཁ་ཤས་ཅིག་གིས་མི་མང་ས་གནས་ཁ་ཤས་ལ་མི་མང་གི་གནང་སྟངས་ཅིག་ལ་བཞག་ནས་ང་ཚོས་འདི་མེད་པ་བཟོ་ཡ་འདི་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་མ་རེད་བསམ་གྱི་འདུག་འདི་རྒྱབ་སྐྱོར་ཞུ་ཡ་ཡིན། ཐུགས་རྗེ་གནང་། ཕྱག་ཚོད་དང་པོ་དང་སྐར་མ་15་བར་དུ། ཕྱག་ཚོད་3་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་།